ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་བོད་མིའི་གཏམ་རྒྱུད་ནས་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཡིན། ཨ་ནི་ད་རིང་ང་ཚོ་འདི་ལ་ཡ་ལྷ་རོང་ཡོད། ཨ་ནི་ལྷ་རོང་ལགས་སྐུ་མཁྱེན་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལྷ་རོང་ཡིན། ང་བོད་པ་ཡིན། ལགས་ལགས། ད་འདི་ནས་ང་ཚོ་ད་ལྟ་དེ་དྲི་བ་དྲིས་ལན་འདི་རེད་བ། ཨ་ནི་ངེད་ཀྱི་དུམ་བུ་གཉིས་ལ་དབྱེ་བ་ཕྱེ་ཡོད་རེད་བ། ད་དུམ་བུ་དང་པོ་དེ་འདི་ཡིན། ད་ཅིག་ཁྱེད་རང་གི་སྐོར་ལ་ཡ་ངོ་སྤྲོད་རེ་ཞིག་བྱས། འདི་ནས་གཉིས་པ་དེ་ང་ཚོ་སྤྱི་ཡོངས་ཀྱི་ཁྱེད་རང་གི་ཕྱག་ལས་དང་དེ་ཚོའི་སྒང་ལ་ཡ་ཡིན་བ། ཨ་ནི་ད་ནང་བཞིན་ཡང་ང་ཚོ་དེ་དྲི་བ་དྲིས་ལན་འདི་རྦད་དེ་ག་ལབ་ཕོར་མལ་ཞུ་དེ་འདྲ་ཁྱེད་མེད། ད་ཀེ་ཤུ་ཨལ་རང་ཡིན་རེད་བ། འདིའི་ནང་ལོགས་ལ་ཡ་ཡང་ང་ཚོ་གི་པ་ར་དོ་བ་དབྱིན་ཇིའི་སྐད་དང་དབྱིན་ཇིའི་ཚིག་དང་དེ་འདྲ་བེད་སྤྱོད་བྱས་པ་ཡིན་པ་ཡིན་ན། ཨ་ནི་དགོངས་འགལ་མེད་པ་བྱེད་སྙིང་ནས་ཞུ་ཡ་ཡིན། ཡིན་མིན་ན་ང་རང་ཚོའི་ངོས་ནས་བོད་སྐད་གང་ཐུབ་ཐུབ་རྒྱབ་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ད་དེ་ནས་དང་པོ་ཉིད་ལ་འདི་རེད་ཤག་ལྷ་རོང་ལགས་ཁྱེད་རང་རེད་བ། སྐྱེས་ས་དེ་ག་པར་སྐྱེས་རེད། ང་ཕ་ཡུལ་བོད། སྐྱེས་ཡུལ་དེ་ཨ་མདོ་རྔ་བ་རེད། ཨ་མདོ་རྔ་བ། ཁྱེད་རང་བོད་ནས་ཚུར་ཕེབས་དུས་དགུང་ལོ་ག་ཚོད་རེད། དེ་དུས་ལོ་8་རེད། ལོ་8་རེད་ཟེར་བ། ཨོ་ཁེ། ད་ལོ་8་ཡིན་དུས་ཙམ་པ་ཡ། ཁྱེད་རང་གིས་ད་ད་ལྟ་འདུག་ཕར་ཕྱི་བལྟས་བལྟས་འགྲོ་དུས་ཙམ་པ་ཡ། ཨ་མདོ་རྔ་བ་ལབ་དུས་མིག་ལ་ག་རེ་ཤར་གྱི་ཡོད་ན། ང་དང་པོ་ངའི་མིང་འདི་ག་སྒྲུང་ཆུང་ཆུང་བཤད་པ་ར། རེད་རེད་རེད། དངོས་གནས་བྱས་ན་ངའི་ཕ་ཡུལ་མིང་འདི་མ་ལབ་སོང་། ད་ཡིན་ནའི་གལ་མི་འདུག་ངའི་མིང་འདི་དངོས་གནས་ལྷ་སྲུང་རེད། ལྷ་སྲུང་། ས་ར་བཏགས་སྲ་སྲུང་ང་སྲུང་། སྲུང་མ་ཡི་སྲུང་ཞུ། ཡིན་ནའི་ད་ལྟ་འདི་ལྷ་རོང་ཆགས་འདི་སྐད་གོ་བརྡ་མ་འཕྲོད་པའི་དཀའ་ངལ་གྱིས་ལྷ་རོང་བཏགས་རྒྱུ་རེད། ཁ་ཅིག་ང་ཚོ་ཨམ་སྐད་ནང་ལོགས་ལ་སྲུང་ལ་སྲུང་ལབ་གི་མ་རེད། ལབ་གི་མི་འདུག་ད་ང་རེད་ད། ང་ད་ལྟ་ཨམ་སྐད་ཡག་པོ་བྱས་མེད། ཆུང་དུས་སྐབས་ལ་ཨ་ནི་སྣེ་ལེན་ཁང་སླེབས་དུས། ཨ་ནི་ཕ་གིའི་ཁོ་ཐོ་རྒྱག་མཁན་དེའི་མིང་ག་རེ་ཡིན་ལབ་སྐད་ཆ་དྲིས་ཡིན་ཟེར་བ། ཨ་ནི་ངས་ད་ཆུང་ཆུང་དུས་ག་རེ་ལབ་པ་དེ་ལྷ་སྲུང་ལབ་རེད། ཕ་ཡུལ་ལ་ལྷ་སྲུང་ལྷ་སྲུང་། འདི་སྲུང་ལབ་དེ་བྲིས་ཤེས་ཡོད་ས་མ་རེད། ཡང་ཁོ་གོ་བརྡ་འཕྲོད་ཡོད་ས་མ་རེད། དེ་གི་ངའི་མིང་འདུག་ཞིག་ལྷ་སྲུང་། ལྷ་སྲུང་དེ་ལྷ་རོང་ལབ་རྒྱུ་ཨེ་དེ་འདྲ་ཞིག་རེད། ད་ད་ལྟ་དྲན་ཡ་འགྲོ་དེ་ང་ཚོ་ནང་དེ་ས་མ་འབྲོག་རེད། ས་མ་འབྲོག་ལབ་ན་ཞིང་པ་དང་འབྲོག་པ་གཉིས་ཀ་གི་ལས་ཀ་བྱེད་མཁན་ཅིག་ཡོད་ར། ང་ཆུང་ཆུང་དུས་དྲན་པ་གསོ་ཡ་དེ། ཨ་མ་ལགས་དང་པཱ་ལགས་མཉམ་དུ་ང་ཚོ་ནང་དེ་ནང་མི་ཕལ་ཆེར་10་ཙམ་འགྲོ་བཞིན་ཡོད་རེད། ང་ཚོ་བགོ་བཤའ་རྒྱག་གི་རེད། དབྱར་ཁ་སླེབས་ར་ང་ཚོ་ནང་དེ་བགོ་བཤའ་གསུམ་ལ་ཐེ་འགྲོ་གི་རེད། སྤོ་ལགས་དང་སྤུ་གུ་གཅིག་ང་ཚོ་ཞིང་ཁ་ལྟ་མཁན་ཞིག་རེད། དེ་ནས་ང་ཚོ་ས་ཆ་གཞན་པ་ཅིག་ལ་སྤོས་དགོས་རེད། ནང་མི་ཕྱེད་ཀ་དེ་ང་ཚོ་ག་རེ་བྱས་ལབ་ན། ད་རྨོ་ལགས་དང་ཡང་སྤུ་གུ་གཞན་པ་གཅིག་གཉིས། སོག་ད་སེམས་ཅན་གཡག་དང་འབྲི་དང་དེ་ཚོ་ལྟ་མཁན་རི་སྒང་ལ་དེ་ཚོ་རྩྭ་ཟ་ས་ཆུ་འཐུང་ས་འགྲོ་དགོས་རེད། དེ་ནས་ཨ་མ་ལགས་དང་པཱ་ལགས་བྱས་ང་ཚོ་སྤུ་གུ་ད་ང་ཚོ་ནང་ནས་སྤུ་གུ་ལྔ་ཡོད་རེད། རྒན་ཤོས་དེ་ང་རེད། ཨ་ནི་ང་ཨ་མ་ལགས་དང་དེ་པཱ་ལགས་ཁོང་ཚོ་མཉམ་དུ་འགྲོ་དགོས་རེད། དབྱར་རྩྭ་དགུན་འབུ་བརྐོ་བ་བྱས་ཙང་ས་མ་འབྲོག་གི་མི་ཚེ་བདེ་བོ་དེ་འདྲས་འགྲོ་གི། ད་དགུན་ཁ་གཅིག་པཱ་ལགས་མཉམ་དུ་འཛོམས་ཡ་འགྲོ་ཞོར། འོ་དེ་ང་ད་ལྟ་བསམ་བློ་དྲན་པ་གསོ་ཡ་འགྲོ་དེ། ས་མ་འབྲོག་གི་འཚོ་བ་མང་ཆེ་ཏོག་ཙམ་དྲན་པ་གསོ། ཨ་ནི་ང་ལུག་རྫི་དེ་འདྲའི་ཆུང་ཆུང་ཡོད་དུས། ད་ལུག་རྫི་དེ་འདྲའི་ཆུང་ཆུང་ཡོད་དུས་འགྲོ་མྱོང་། ང་ཚོ་ཨ་མ་ལགས་ཀྱིས་རྩམ་པ་དེ་ཚོ་དུ་ཞིག་ད་ཨིན་ཇི་ཐོག་ནས་ཞུས་ན་པེག་བྱས། ཨ་ནི་སྐེད་པ་ལ་དཀྲིས། ད་མཚམས་མཚམས་ཨ་མ་ལགས་ཀྱིས་དཔེ་བྱམས་པོ་བྱས་ན་རྩམ་པ་ནང་ལོགས་ལ་མར་དང་དེ་བྱེ་མ་ག་རེ་མཉམ་དུ་ཡོད། ད་འོ་དེ་དཀྲིས། ཨ་ནི་ང་ཚོ་གྲོང་པ་ཁྱིམ་མཚེས་ཅོ་ཅོ་གཞན་པ་མཉམ་དུ་ཇོ་ལགས་གཞན་པ་མཉམ་དུ་ཁོང་ཚོ་མཉམ་དུ་བཏང་ཞེས་ལུག་འཚོ་བ་དེ་འདྲ། འོ་དེ་ནས་དྲན་པ་གསོས། ང་མཐའ་མ་གི་བོད་ནས་ཚུར་ཡོང་དུས་ཙམ་པ་ལ། ང་དྲན་པ་གསོས་དུས་བོད་ནས་ཚུར་ཡོང་དུས་ཙམ་པ་ལ་ད་མཐའ་མ་ང་རང་གི་ཞོགས་ཀས་སླེབས་དུས་ཙམ་པ་ཕལ་ཆེར་ཆུ་ཚོད་5་6་པ་རུ་ཡིན་ཟེར། ཐོ་རངས་ལ་ར་ཐོ་རངས་འགྲོ་ཅིང་ཟེར། དེ་དུས་ང་ད་ངེད་ཀྱི་མཐའ་མ་ང་རང་གི་ཡུལ་ལྗོངས་ཀྱི་ད་ང་ཚོའི་ཕ་ཡུལ་གྱི་ཡུལ་ལྗོངས་ཀྱི་བཀོད་པ་བྱས་ར་དེ་ལྟ་དུས་ཙམ་པ་ད་འདི་ང་དྲན་པ་དཔེ་ཡག་པོ་གསོས། ད་འདི་ང་རང་སེམས་ནང་ལ་ད་འདི་ཕལ་ཆེར་མཐའ་མ་ཡིན་གྱི་རེད་བསམ་ཡ་དེ་དེ་དུས་ཆུང་ཆུང་འདི་བསམ་ཡ་བསམ་ཤག་འོ་འདིར་ཏིས་ནག་ཁུང་འགྲོ་བྱས་ཨ་ནི་ཕ་ཡུལ་གྱི་གྲོང་པ་ཁྱིམ་མཚེས་ཏིས་ལྟ་ཡ་ར་ད་འོ་འདི་ཏིས་དྲན་པ་གསོས། ད་འདི་ལབ་དུས་ཙམ་པ་ཁྱེད་རང་ད་ལྟ་བོད་ནས་ཚུར་ཡོང་ཡག་གི་ད་ཐག་གཅོད་དེ་མ་ན་སུས་བྱས་རེད། འོ་ད་དེ་ཐག་གཅོད་དེ་ཕལ་ཆེར་པཱ་ལགས་དང་ཨ་མ་ལགས་མཉམ་དུ་གནང་ཡིན་ཟེར། ཡིན་ནའི་ད་དེ་ཏོག་ཙམ་ཅིག་སྒྲུང་འདུག་ང་ཆུང་ཆུང་ནས་ང་ཚོ་གྲོང་པ་ད་ཆུང་ཆུང་གི་ནང་ལུག་འཚོ་མཉམ་དུ་འགྲོ་གི་ར། ང་ཚོ་གྲོང་པ་གི་ལུག་འཚོ་འགྲོ་དུས་ཚང་མ་ཚང་མ་མཉམ་དུ་འགྲོ་གི་ར། ད་ལུག་འཚོ་མཁན་ནི་ཆུང་ཤོས་ང་གྲངས་འགྲོ་རེད། ང་ཚོ་ལོ་རེ་ནས་ལོ་རེ་ལུག་འཚོ་མཁན་གྱི་སྤུ་གུ་ཉུང་ཉུང་ཉུང་འགྲོ་གི་འདུག་ཨ་ནི་ངས་བསམ་སོང་། ད་ཁོང་ཚོ་ག་པར་འགྲོ་གི་ཡིན་ན་བསམ་སོང་། ཨ་ནི་ཁོང་ཚོ་སློབ་གྲྭ་འགྲོ་གི་འདུག་ཨ། སློབ་གྲྭ་འགྲོ་བྱས་ཨ་ནི་ཁོང་ཚོ་ཚུར་སློབ་གྲྭ་མཚམས་མཚམས་གུང་སེང་དེ་འདྲ་ཁོང་ཚོ་གྲོང་གསེབ་ལ་ཚུར་སླེབས་དུས་ཙམ་པ་ལ་ག་དུས་ཡིན་ན་ཁོང་ཚོ་དེ་ཞིག་རྒྱ་སྐད་ཤེས་མཁན་འགྲོ་དང་དེ་འདྲ་ངོམ་སོ་ཞེ་པོ་སྟོན་གི་རེད། ང་སློབ་གྲྭ་འགྲོ་སྙིང་དཔེ་བྲོ་ས། ཨ་ནི་ངས་ག་དུས་ཡིན་ན་པཱ་ལགས་ལ་ཏོག་ཙམ་དཔེ་ལེགས་ཨོ་ཤེས་ཀྱི་ཡོད། ད་ང་སློབ་གྲྭ་བཏང་རོགས་བྱེད་ད་ལབ་ནས་མི་དེ་པཱ་ལགས། ངའི་པཱ་ལགས་ཆུང་ཆུང་ཏོག་ཙམ་ཐ་མག་འཐེན་གྱི་ཡོད་རེད། ཐ་མག་གི་ད་ལྟ་དེ་པེ་ཀེ་ཊི་ཅིག་ཡོད་རེད། ཤོག་སྒམ་དེ་སྒང་ལ་རྒྱ་ཡིག་གི་འདུག་བཟོ་ག་ལ། ང་ཚོ་ད་ཐབ་དེ་འདྲ་བསྡད་ཀྱི་རེད་བ། ཨ་ནི་ཟུར་ནས་ཐབ་དེ་གི་འདི་གི་ཐ་མག་གི་དེ་པེ་ཀེ་ཊི་སྒམ་ཆུང་འདི་ང་ལ་ཡི་གེ་དེ་ཚོ་ག་བཙག་གཏོར་རེ་རྒྱག་བྱས་ཞེ་པོ་ཅིག་ད་སློབ་གྲྭ་བཏང་ནས་ཞེ་པོ་ཅིག་བྱས་ཡིན་མདོག་མདོག་རེ་ཡོད། ཨ་ནི་གཞུག་གུ་དེ་ལ་ད་ཁོ་རང་ཚོ་ང་ཚོའི་ཨ་ཞང་ཅིག་ལྷ་ས་ལ་ཡོད་རེད། ཁོ་རང་དེ་ཅིག་མཐོང་རྒྱ་ཐོས་རྒྱ་དཔེ་ཡག་པོ་རེད། ཨ་ནི་ཁོ་རང་གིས་ད་ལྷ་རོང་ཕལ་ཆེར་སློབ་གྲྭ་བཏང་ན་རྒྱ་གར་ལ་བཏང་ལབ་དེ་འདྲའི་གི་ཐག་གཅོད་ཅིག་བྱུང་ཡོད་ཙང་ང་ཕྱིས་སུ་ཧ་གོ་རྒྱུ་རེད། དེ་དུས་ང་ཧ་ཡང་གོ་གི་མེད། ཨ་ནི་ཨ་མ་ལགས་ཀྱིས་དང་པོ་ཞལ་བཞེས་གནང་ཡིན་ས་རེད་ཡིན་རྗེས། ཨ་ནི་ད་པཱ་ལགས་དེ་བསམ་བློ་རྒྱ་ཆེན་པོ་བཏང་གི་ར། ནང་གི་ད་བུ་རྒན་ཤོས་དེ་སློབ་གྲྭ་དུ་བཏང་བ་ཡིན་པ་ན་ད་ནང་ལ་ཐུགས་ཕན་གསོས་ཀྱི་རེད་ཕལ་ཆེར་བསམ་ཡིན་ས་རེད། དེ་བྱས་ཙང་ཨ་ནི་གཞུག་གུ་ཡང་ཨ་མ་ལགས་ཀྱིས་ད་འགྲོ་རོགས་ག་དུས་ཡང་ཨ་མ་ལགས་སྙིང་རྗེ་ད་བུ་བཏང་ནུས་ས་མ་རེད་བསམ་ཡིན་ས་རེད་སྙིང་རྗེ། ད་ཕ་མ་ར་དཔེ་དེ་གནང་གི་རེད་བ། ཨ་ནི་ཐག་གཅོད་རོགས་ཕལ་ཆེར་འདུག་བྱས་བྱས་ཨ་ནི་ང་བཏང་རེད། ཡིན་ནའི་ང་རྒྱ་གར་བཏང་གི་ཡོད་ང་ཁྱོན་ནས་ཧ་གོ་མེད། ང་ཏོག་ཙམ་རྒྱ་གར་ལ་ཡོང་ཡ་དེ་ང་རང་གི་བསམ་བློ་ནང་ལ་ཡོད་རྒྱུ་རྒྱ་གར་དེ་རྦད་ལོགས་ཀ་རེད་ད། ངས་ཆུང་ཆུང་ཡོད་དུས་ང་ཚོའི་ད་ང་དྲན་པ་གསོས་དུས་ང་ཡར་མ་ཡོང་སྔོན་ནས་ཟླ་བ་ཁ་ཤས་སྔོན་ལ་ང་ཚོ་ཕ་ཡུལ་ལ་ཊི་ཝི་ལས་གཞོན་ནུ་གཟུགས་མཐོང་བརྙན་འཕྲིན་ཡོད་རེད་བ། དེ་ལས་ད་གཞོན་ནུ་འགོ་བཙུགས་རེད་ད། གཟུགས་མཐོང་བརྙན་འཕྲིན་ནང་ལོགས་ལ་རེམ་བོ་ཡོད། རེམ་བོ། ད་ལྟ་ཁོ་གི་མིང་དངོས་གནས་དེ་ག་རེ་སི་ཊེ་ལིན་ག་རེ་དེ་ཨེགས་པེན་ཌེ་བལ་ནང་ལ་ཡོད་རེད་ཞོ། ཁོ་དཔེ་རྫིག་པོ་ཅིག་ཁོ་གི་རེམ་བོ་ལས་ལྟད་མོ་དེ་ཡོད་ཡོད་དར་དེ་བ་དེ་དུས། ད་ངེད་ཀྱིས་བསམ་ས་ད་རྒྱ་གར་ལ་ན་བ་དེ་ཡིན་ཤག་ཙི་ཡིན་པ། ཨ་ནི་ཨ་མ་ལགས་ཀྱིས་ད་སྙིང་རྗེ་ཆུང་ཆུང་དུས་ད་བུ་ཆུང་ཆུང་རྙོག་དྲ་བཤད་འགྲོ་གི་མ་རེད་བསམ་ནས་ད་ཕར་འགྲོ་ན་དཀའ་ངལ་ཅི་ཡང་ཡོད་མ་རེད། ད་ཡིག་སྦྱང་བསྡད་གཅིག་པ་རེད་དེ་ནས་གསུངས་སོང་། ཨ་ནི་ཨ་མ་ལགས་དྲན་ན་ཁ་པར་ཡོད་རེད། ཁ་པར་ཚུར་བཏང་ཤོག་ལབ་ས་སྙིང་རྗེ། ཨ་ནི་ང་དེ་ཨ་ནི་ད་ང་ལས་སླ་པོ་འདུག་བ་བསམ་སོང་། ད་ངས་ནི་ཏོག་ཙམ་སློབ་སྦྱོང་བྱས་འདོད་པ་རུ་ཞིག་ཡོད། ཨ་ནི་དེ་ཡིན་དུས་ཚང་མ་ལ་ད་རྒྱ་གར་ལ་བསྡད་ན་དཔེ་ས་ཆ་སྐྱིད་པོ་བྱས། ད་འདི་དེ་ཨ་རི་ནང་བཞིན་ང་དེ་དུས་ཧོ་ལི་ཝུཌ་ལྟད་མོ་རེད་ད། ཨ་ནི་ཨ་རི་ནང་བཞིན་ཚོར་ས་ཨ་རི་འགྲོ་རེད་བསམ། ཨ་ནི་སློབ་གྲྭ་གི་ཕྱི་ལོགས་དོ་ལ་ཨ་ནི་གཅིག་སྒོ་སྲུང་བ་སི་ཀུ་རི་ཊི་གཱཌ་ཡོད་རྒྱུ། ང་ཡི་གེ་གཅིག་པ་སྦྱངས་ནས་རེད་བསམ་ས། ཁ་ལག་ཚང་མ་སྐྱ་ཀ་ལས་བེད་ཁོ་རེ་དཔེ་སྐྱིད་པོ་རེད་བསམ་སོང་། འདི་ང་རྗེས་ལ་ཏོག་ཙམ་ནོར་བྱས་བེད་ནོར་ད་བེད་90་ལོ་རྒྱུ་རེད་ད། འོ་དེ་འདྲས་བྱས་བྱས་ཨ་ནི་པཱ་ལགས་མ་ཐག་གཅོད་བྱས་བྱས་ཨ་ནི་སློབ་གྲྭ་ཚུར་བཏང་ཡ་དེ་དེ་འདྲ་འདྲ་ཞིག་བཏང་རེད་ད། ད་འདི་ལབ་དུས་ཙམ་པ་ད་ལྟ་བོད་ནས་ཚུར་ཡོང་བའི་སྐབས་སུ་ཁྱེད་རང་ལ་དཀའ་ངལ་ག་འདྲ་འཕྲད་ཡོད་ན། ཚུར་ཡོང་དུས་ང་ཡོང་སྟངས་དེ་ད་ལྟ་ང་ཚོ་བོད་ནས་ཡོང་གཞན་པ་ཡོང་རྒྱུ་དེ་ཚོ་དཔེ་ད་རི་མང་པོ་བསྐོར་ཟླ་བ་མང་པོ་འགྲོ་དེ་དེ་འདྲས་བྱུང་ཡོད་མ་རེད། ཡིན་དུས་ཏོག་ཙམ་ཉེན་ཁ་ལྗིད་པོ་སླེབས་སོང་། ང་དྲན་པ་གསོས་ལ། ང་ཚོ་ཕལ་ཆེར་འགྲམ་ནས་ཡོང་ཡོད་ས་རེད། ལོ་གསར་གྱི་སྐྱེལ་མཚམས་སུ་ཐོག་ལ་ལོ་གསར་ཚར་སུ་ཐོག་ལ་ཕལ་ཆེར་ང་ཚོའི་པཱ་ལགས་མེད་ཀྱི་ང་ཚོ་དངུལ་དེ་འདྲ་སྤྲད་བྱས་མི་དེ་འདྲའི་སྐྱེལ་མཁན་དེ་འདྲ་འདུག་འོ་དེ་འདྲའི་ཅོ་ཅོ་ཞིག་དང་ཨ་ཅག་ཞིག་འདུག་ཁོ་གཉིས་ཀྱིས་ཁྲིད་སོང་། ངའི་དྲན་པ་གསོས་ལ་ཕལ་ཆེར་ལོ་གསར་ཚེས་པ་4་པ་5་པ་དང་ཡིན་ས། ལོ་གསར་ཚར་སུ་ཐོག་ལ་ལོ་གསར་དེ་འགྲམ་ལ་བཏང་། ཨ་ནི་ཁོང་ཚོ་དགོང་དག་ལ་ཐོན་འགྲོ་ཡ་རེད་ཟེར། ཨ་ནི་དགོང་དག་དཔེ་དགོང་དག་ལ་ཐོན་ནི་ང་དེ་དུས་རྔན་པ་མང་པོ་བྱོས་ཡོད། དེ་དུས་ཁྱེད་ར་མ་ཟ་དྲན་པ་དཔེ་འོ་སོ་རྔན་པ་དེ་རྔམ་ཞིག་ཨ་ནི་དགོང་དག་ཏུ་ཁོང་ཚོ་ཁ་དཔེ་རྒྱ་མི་གི་དམག་ཁང་ཞིག་འདུག་དམག་ཁང་འདི་གི་རྒྱབ་ལོགས་ཀྱི་ད་ལྟ་ལྕགས་ར་ཅོ་ར་དམག་ཁང་མཐའ་སྲུང་ཚུར་ལ་དམག་མི་མང་པོ་སྦྱོང་བརྡར་སྐད་རྒྱབ་འདི་འདྲ་བྱས་ཏེ་འདི་ལྕགས་ར་འདི་གཏུབ། ཨ་ནི་ཁོང་ཚོ་འདི་བྲོས་སོང་། ང་དྲན་པ་གསོས། ཨ་ནི་ང་ཚོ་མཚན་ལ་ཕལ་ཆེར་བྲོས་པ་ཡོད། མཚན་བྲོས་ཉི་མའི་གུང་ལ་གཉིད་ཉལ་ཨ་འདྲ་བྱས་བྱས། ཨ་ནི་དུས་སུ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཕལ་ཆེར་ནེ་པཱལ་ལ་ཕལ་ཆེར་བལ་ཡུལ་འབྱོར་བ་འདྲ། བལ་ཡུལ་འབྱོར་སོང་། དེ་དུས་ང་ཚོ་ཁྲིད་མཁན་གཞན་པ་འབྱོར་ལམ་ཁ་ཕྱེད་ཀ་ནས་ཁོ་ཁྲིད་ས། ཨ་ནི་སླེབས་པ་དང་ཁ་ལག་ཏུ་ཡག་པོ་ཅིག་འཕྲོད་མ་སོང་། དང་པོ་ངེད་ལ་དེ་སྤྲད་ཡིན་ཟེར། ག་རེ་ཟེར་ཁོང་ཚོ་གི་འདྲེ་དངོས་འགྲོ་ཞིག་འདུག་འོ་དེ་སྤྲད་ཡིན་ཟེར། ཨ་ནི་ང་ཁ་ལག་དེ་བྲོ་བ་ཅིག་བྱུང་མ་སོང་། ཨ་ནི་ཡང་གཞན་པ་པཱ་ལག་འགྲོ་ཅིག་ཡིན་ཟེར། ཕལ་ཆེར་སབ་ཇི་དེ་འདྲ་འདུག་ས་ར་ཁག་ཏི་འགྲོ་དེ་ཚོ་ཡོད་ཚོར། ཨ་ནི་གདོང་པ་ཚང་མ་དམར་པོ་ཡོད་ར། དེ་དུས་འགྲམ་པ་ཚང་མ་དེ་དམར་པོ་ཡོད་དུས་ཚང་མ་ལ་ཁོང་ཚོས་ཀྱིས་ད་ཨིན་ཇི་སྐད་ཆ་ནི་ཌིས་གའིས་ད་རྫུན་མ་བཟོས་ཡིན་པ་དེ་མི་ནེ་པཱལ་རང་བལ་ཡུལ་རང་དེ་ཉིད་ཀྱི་མི་རེ་བཟོས་ཡིན་ཟེར་ར། ཅོ་ཅོ་དེ་གི་གདོང་པ་ཚང་མ་ལ་པའུ་ཌར་ཡོད་ཆུ་ས་དཀར་པོ་དཀར་པོ་བཟོས་ཤག་ཨ་ནི་བཱས་ནས་ཁྲིད་ཨ་ནི་བྱས་ཨ་ནི་ལ་ཐ་མ་དེ་སྣེ་ལེན་ང་ལ་འདུག་སྐྱེས། གཞན་པ་ད་དཀའ་ངལ་དམིགས་བསལ་གྱིས་སྤྲད་མ་སོང་ཞེ་པོ་ཞུ། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་ཁྱེད་རང་གི་ཚུར་ཡོང་དུས་ཙམ་པ་ཡ་ཁྱེད་རང་ཁྲིད་མཁན་སུ་རེད། ད་ཤར་པ་ད་བོད་པ་མི་ཁྲིད་མཁན་གཅིག་ལ་ད་པེ་ཤ་སྤྲད་ལེ་རོ། ནང་མི་དེ་འདྲ་ཁྱེད་མཉམ་དུ་ཡོད་ན། ཡོད་མ་རེད། ང་ཚུར་ཡོང་དུས་ཚང་མ་ལ་ང་རང་གཅིག་པོ་བཏང་རེད། ཕལ་ཆེར་མ་རེད། ད་ང་ཚོའི་ནང་ཁོ་རང་ནང་ལོགས་ནས་ཕལ་ཆེར་ང་ཚོའི་ནང་གི་ལོ་རྒྱུས་སྐོར་ལ་ནི་ད་ང་ཚོའི་ནང་ཁོ་རང་ཇེ་ནེ་རེ་ཤན་ཁོ་རང་ནང་ལོགས་ནས་ཕལ་ཆེར་སློབ་གྲྭ་འགྲོ་མཁན་དང་པོ་ང་རེད། སློབ་གྲྭ་འགྲོ་མཁན་དང་པོ་དེ་ང་རེད། ང་རང་དཔེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ངའི་ཨ་མ་ལགས་དཔེ་བཀའ་དྲིན་ཆེན་པོ་ཡོད། ད་སྙིང་རྗེ་ཨ་མ་ལགས་དང་པཱ་ལགས་ཡིན་ཏེ། ག་རེ་ཟེར་ན་ཕ་མ་གིས་སོ་སོའི་སྤུ་གུ་ཐག་རིང་པོ་བཏང་ཡ་དེ་ད་དཔེ་ཁག་པོ་རེད་བ། དམིགས་བསལ་གྱི་ལོ་རྒྱུས་ངའི་ཨ་མ་ལགས་ལ་ག་དུས་ནས་ཞུ་གི་ཡོད། ཨ་མ་ལགས་སྙིང་རྗེ་ཨ་མ་ལགས་མོ་རང་ག་དུས་ནས་ང་སློབ་སྦྱོང་མེད། ང་ཡི་གེ་འབྲི་ཀློག་ཤེས་ཀྱི་མེད་ལབ་ནོ། ད་ཅིག་སོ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 ་ཉག་ཆ་ནས་ག་དུས་ནས་ཅིག་ཞུ་བསྡད་ཀྱི་ཡོད་རེད། ངའི་ཨ་མ་ལགས་ག་དུས་ནས་ཞུ་གི་ཡོད། ཨ་མ་ལགས་ཁྱེད་རང་ཚོ་དཔེ་ སོ་ནམ་པའི་ཞིང་ནས་བྱས་དེ་གས་དེ་རྨོས་ག་འདྲ་རྒྱག་དགོས་རེད། ཨ་ནི་དེ་ཞིང་ཁ་བཏབ་པ་ལ་ག་རེ་དགོས་རེད། དེ་གས་དེ་ཆ་ཚང་ཅིག་ཨ་ནི་ཟ་མ་འགྲོ་གི་མི་ཚེ་ག་འདྲ་རེད། འབྲོག་པ་གི་མི་ཚེ་ག་འདྲ་སྐྱིད་ཀྱི་རེད། དེ་གས་དེ་ཆ་ཚང་ཅིག་ང་ཚོ་ཀློག་དེབ་ནང་ལོགས་ལ་བྲིས། ང་ཚོ་ཞུས་ནས་སྦྱང་དགོས་ལོས་ཡོད། ཨ་མ་ཁྱེད་རང་ཚོ་ཞེ་པོ་ཅིག་སློབ་སྦྱོང་མེད་ཟེར་ནས་དེ་འདྲའི་ཁ་ཉག་ཆགས་ཀྱི་ཡོད་མ་རེད། ག་དུས་ནས་ཞུ་གི་ཡོད། དེ་ག་ད་ལྟ་མ་མི་ཚེ་ནང་ལ་སོ་སོ་ཕྱིར་དྲན་ཅིག་ལོག་ར་དངོས་གནས་དྲང་གནས་ད་ངའི་ཨ་ཕ་ཨ་མ་གིས་དངོས་གནས་ད་ཅིག་བློས་གཏོང་ཆེན་པོ་ཅིག་བྱས་ཡོད་བསམ། ད་ང་ག་དུས་ཡིན་ན་དེ་ཨ་མ་ཁྱེད་རང་ཚོ་སློབ་གྲྭ་འགྲོ་ཡ་བྱུང་མེད་པ་ཡིན་པ་ནས་ང་ཚོ་ནང་གི་ད་ཅིག་བུ་དང་པོ་ཅིག་མི་དང་པོ་ཅིག་ནང་མི་དང་པོ་ཅིག་སློབ་གྲྭ་བཏང་ཡ་དེ་དངོས་གནས་ཁོ་ར་གཟི་བརྗིད་རེད་ལབ་ཀྱི་ཡོད། ག་དུས་ན་ཨ་མ་ཁྱེད་རང་ག་དུས་ཡིན་པ་ནས་དེ་ལབ་ཀྱི་ཡོད། ག་དུས་ན་འོ་དེ་ང་བཀའ་དྲིན་དེ་སེམས་ལ་བཅངས་བསྡད་ཀྱི་ཡོད། དེ་འདྲ། ད་འདི་ལ་དུས་ཙམ་པ་ཡ་ད་ལྟ་ང་ཚོ་ཅིག་རྒྱ་གར་ལ་བཏང་ཡ་ཁོ་ར་ཉེན་ཁ་ཆེན་པོ་ཞིག་བརྩི་དགོས་རོ། དཔེ་ཆ་བཞག་ན་ད་འདིའི་བར་ལ་ཡ་གང་ཅིའི་ཐད་ནས་མི་གྲོངས་ཀྱི་ཡོད་རེད། ད་ག་ནང་བཞིན་ད་རྒྱ་མིའི་དམག་མི་འཇུས་བྱས་ཡང་རྫོང་ཁ་ལ་འཛུལ་བའི་གནས་ཚུལ་ཡོད་རེད། ད་ད་ག་ནང་བཞིན་འདི་དང་ཐོག་མ་ནས་ཅིག་ཟླ་བ་ཟླ་བ་གི་སྐད་ཆ་རོ། ད་འདི་ལ་དུས་ཁྱེད་རང་གི་ཕ་མ་གིས་ཁྱེད་རང་བཏང་དུས་ཙམ་པ་ཡ་ཁྱེད་རང་གསོན་པོ་ལ་རྒྱ་གར་ལ་འབྱོར་གི་རེད་བསམ་པའི་གདེང་ཚོད་དེ་སླེབས་ཡོད་ན་ཁོང་ཚོ་ལ། དེ་ང་ཧ་གོ་མ་བྱུང་སྙིང་རྗེ། ང་དེ་འདྲ་ཞོག་ནས་ང་སླེབས་དུས་ང་རང་གཅིག་པོ་རེད། ང་ད་ལྟའི་ང་རང་གཅིག་པོ་ཡིན། རྒྱ་གར་ནང་ལ་དེ་ཨ་ཁུ་ཨ་ཞང་དེ་འདྲ་རྩ་བ་ཉིད་ནས་མེད། དེ་འདྲའི་སློབ་གྲྭ་ནས་སློབ་གྲྭ་གང་ཚ་རེད་སོ་སོ་གཅིག་པོ་ཞིག་དེ་ཉིན་ད་ལྟ་བར་དུ་ཅིག་ད་བེད་གོམས། ཕལ་ཆེར་ངའི་ཨ་མ་ལགས་ཀྱིས་ཨ་མ་ལགས་དང་པཱ་ལགས་ཁོང་ཚོས་ང་དེ་སྔོན་འགྲོ་སློབ་གྲྭ་འགྲོ་མོ་ཊི་སི་རི་འགྲོ་བྱས། ཟེར་ན་གཉིས་པ་སླེབས་དུས་ཙམ་པ་གཞི་ནས་ང་རྒྱ་གར་ལ་འབྱོར་ཡོད་ཧ་གོ་ཡིན་ཟེར། དེ་དུས་ང་ལ་ཡི་གེ་ཞིག་སླེབས། ཨ་ནི་ང་དུས་མ་སུ་རི་སློབ་གྲྭ་ཕྱིན་པ་ར་དེ་དུས་མ་སུ་རི་ལ་ཕལ་ཆེར་ཨ་མདོ་རྔ་བ་གི་སྤུ་གུ་ཅིག་ཡོད་ས་རེད། ཁོང་ཚོ་ལག་པར་ཡི་གེ་ཅིག་སླེབས་ཤག་ཁོང་ཚོ་ཨ་མ་དེ་འདྲ་ཁོང་ཚོ་ཐུག་ག་སླེབས་ཡོད་ས་ར། དེ་དུས་ཐེངས་མ་དང་པོ་ད་ལོ་གཅིག་གཉིས་རྗེས་ལ་གཞི་ནས་ཧ་གོ་ཡིན་ཟེར། ད་ང་ཨ་ནི་ཁོ་རང་ཚོ་ཡིན་ནི་ཁོང་ཚོ་ཏོག་ཙམ་ཐེ་ཚོམ་ཟ་ཡོད་འགྲོ་འདུག་ག་ཅི་ན་ན་ངའི་མིང་འདི་བརྗེ་པོ་རྒྱག་བཞག་ཡོད་ར། ཨ་ནི་ཡང་པར་གྱི་ཕལ་ཆེར་རྗེས་ལ་ངོ་བརྡ་ཆོད་མེད་འགྲོ་འགྲོ་བསམ་གྱི་འདུག་དེ་དུས་ཡི་གེ་འདི་ད་ཡི་གེ་འདི་དུས་ཁྲིད་ཤེས་མེད། དེ་དུས་ཁྱིམ་ཚང་ཇོ་ལགས་ཅིག་ཨ་ནི་ཁྱེད་རང་ལ་ཡི་གེ་འདི་འདྲ་འདི་འདྲ་བཏང་ཤག་ཡི་གེ་ནང་ལ་འདི་འདྲ་འདི་འདྲ་འདུག་ཨ་ནི་ང་ལ་སྐད་ཆ་ག་རེ་བཤད་ཡོད། ཁོ་རང་ཚོ་ཉིན་གྱི་ཁྱིམ་ཚང་ཇོ་ལགས་ཚོ་ཡི་གེ་ཁྲིད་བྱས་ཕར་བཏང་ས། ཨ་ནི་ཕལ་ཆེར་ཁོ་རང་ཚོ་དེ་དུས་ཙམ་ལ་ད་འོ་ལྷ་རོང་རྒྱ་གར་ལ་འབྱོར་ཤག་བསམ་པའི་བསམ་བློ་འདྲ་ཞིག་ཕལ་ཆེར་འབྱོར་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ལས་དུས་ད་ལྟ་ཁྱེད་རང་ལ་ཡི་གེ་འདི་འབྱོར་རོ། ཡི་གེ་འདི་ན་ནང་དོན་ག་རེ་བྲིས། འོ་ད་ཡག་པོ་ཞེ་དྲག་དྲན་གསོས་མི་འདུག་ཕལ་ཆེར་ད་ག་རེ་ནི་འཚམས་འདྲི་འདྲ་ཞུས་ཡིན་ན་ག་རེ་འདི་དུས་ཆུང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 ་རེད། ཡི་གེ་འདི་ངས་ཤོག་གུ་ཡག་པོ་ཅིག་སྟབས་ཅིག་རྒྱག་ཅིག་ཉར་ཏེ་ཤོག་གུ་དེ་ལ་དེ་ཆུང་དུས་བོད་ནས་ཡོང་དུས་ཙམ་པ་ལ་པཱ་ལགས་ཀྱི་བེག་ཟེར་བ་འདི་ཅིག་ཡོད་རེད། ད་འདི་ནང་ལ་ངས་གཟེར་ཆུང་ཆུང་དེ་ནས་ག་དུས་ནས་བདག་ཞིག་ཤོག་གུ་དེ་དེ་བརླག་ཞིག་ད་འདི་ཁུག་འདྲ་བྲིས་བཞག་ད་འདུག་ནང་དོན་དྲན་པ་ཡག་པོ་གསོས་མི་འདུག་ད་འདི་མ་ཡིན་པའི་ད་ནང་ང་ཚོ་བོད་ནས་སླེབས་རྒྱུ་ཡིན་དུས་ཙམ་པ་ཡ་ཅིག་ཉི་མ་དུ་བ་ལ་ད་ཡི་གེ་བསྐུར་བའི་སྐབས་སུ་འགྲོ་བ། བརྙན་པ་དེ་འདྲ་བསྐུར་གི་འདུག་ཁྱེད་རང་བརྙན་པ་དེ་འདྲ་ཅིག་འབྱོར་མྱོང་ཡོད། བརྙན་པ་དེ་འདྲ་འབྱོར་མ་མྱོང་། ཡིན་ནའི་ང་འཛིན་གྲྭ་ལྔ་པ་རཱཇ་པུར་སློབ་གྲྭ་མར་འགྲོ་ཚར་ནས་འཛིན་གྲྭ་ལྔ་པ་ག་དུས་ཙམ་པ་ལ་ཨ་ནི་ཕལ་ཆེར་ང་ལ་ལན་འདྲ་ཞིག་འབྱོར་ཤག་ཕ་ཡུལ་གཅིག་པ་དེ་འདྲ་ཕ་ཡུལ་གཅིག་པ་དེ་འདྲ་མི་སྐུ་ཞབས་དེ་འདྲ་ཙམ་ལ་ཁོ་ཨ་ནི་ལྷ་རོང་འདྲ་ཁོ་རང་ག་རེ་དགོས་འདུག་ཨ་ནི་ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་མི་དེ་འདྲ་རྒྱ་གར་སླེབས་དགོས་ས་ར། ང་ག་རེ་དགོས་རེད་ལབ། ང་ཆུང་ཆུང་དུས་པར་དཔེ་དགའ་བོ་ཡོད་པར། ལོ་གཅིག་ནི་ང་ལ་ཨ་མ་ནང་མི་དང་དེ་ཚོ་གི་པར་ཅིག་ཡར་བཏང་རོགས་བྱེད་ལབ་པ། ང་ཆུང་ཆུང་གི་དུས་པར་ཆས་ཡོད་ས་མ་རེད། ཨ་ནི་ང་ཆུང་ཆུང་གི་དུས་པར་ཡོད་ན་ཆུང་ཆུང་གི་དུས་པར་བཏང་རོགས་བྱེད་ལབ། སྙིང་རྗེ་ཨ་མ་རང་རང་སྙིང་རྗེ། པར་50་60་མཉམ་དུ་ཨལ་བམ་ནང་ལ་བསྐུར་ར། ཁོ་ཚོ་དཔེ་བསྐུར་ཤག་སྙིང་རྗེ། ནང་མི་གཅིག་པོ་མ་ཡིན་པ་སྤུན་ཀྱག་དེ་ཚོ་ཡའི་པར་ཚང་མ་བསྐུར་ནས་ཡར་བསྐུར་ཤག་དེ་ང་དྲན་པ་གསོས་འདུག་གཞན་པ་དེ་འདྲའི་བརྙན་པ་དེ་འདྲའི་དེ་དྲན་པ་གསོ་གི་མི་འདུག་གང་ཅི་ལབ་ན་ང་བོད་ནས་མཚམས་མཚམས་སྤུན་ཀྱག་གིས་བརྙན་པ་བསྐུར་ཡོང་གི་རེད། ཤ་སྐམ་པོ་དེ་དགའ་བོ་ཞེ་པོ་ཡོད། དེ་ཡང་ངས་ཁྱེད་རང་ལ་དེ་འདྲ་བྱུང་ཡོད་ན་བསམ་སོང་། ད་འདི་ལབ་དུས་ཙམ་པ་ད་ལྟ་ཁྱེད་རང་བོད་ལ་སླེབས་མ་སུ་རི་སློབ་གྲྭར་ཕྱིན་པ་རེད་བ། མ་སུ་རི་སློབ་གྲྭའི་གི་འགྲོ་སྟངས་དང་ཡང་འདིའི་ནང་ལོགས་འཚོ་བ་ག་འདྲ་འདྲ་བྱུང་ཡོད་ན། སྤྱི་ཡོངས་ཀྱི་སློབ་གྲྭ་དེ་ད་ང་རང་སློབ་གྲྭ་ནང་ལོགས་འགྱོད་པ་སྐྱེ་དགོས་རྩ་བ་ཉིད་ནས་མེད། སློབ་གྲྭ་མི་ཚེ་དེ་དངོས་གནས་དོན་སྙིང་ལྡན་པ་རེད། ང་སློབ་གྲྭ་ནས་ག་དུས་ཡིན་ན་ཆུང་ཆུང་ནས། I always wanted to be an all-rounder ལབ་ཡ་ཅིག་ཡོད་རེད་ད། སློབ་ཕྲུག་ད་རྩེ་ཕུད་མ་བྱུང་ནས་ད་ཚང་མ་ཅིག་ཤེས་ནས་ཚང་མ་ཚང་བསྡད་ཡོད་རེད། ག་དུས་ཡིན་ན་བྱེད་སྙིང་བྲོ་གི་ཡོད། ཆུང་ཆུང་རྩེད་མོ་ཡིན་ན་རེད། གཞས་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ག་ཚོད་ཀྱི་ད་ཅིག་འགན་འཁྱེར་ཡིན་ན་ག་དུས་ཡིན་ན་རེད་བ། འདི་གི་ད་ཡག་པོ་ཞེ་པོ་ཅིག་ད་བྱུང་ཡོད་ཀྱི་མ་རེད། དེ་ཡིན་ན་ཚང་མ་ཏོག་ཙམ་ཏོག་ཙམ་ཞིག་བྱུང་བསམ་གྱི་འདུག་མི་ཚེ་ནང་འགྱོད་པ་ཞེ་དྲག་སློབ་གྲྭ་མི་ཚེ་ལ་འགྱོད་པ་སྐྱེ་རྩ་བ་ཉིད་ནས་མེད། ཨ་ནི་ད་ང་ཆུང་དུས་འོ་དུས་ཏོག་ཙམ་ཞིག་ད་ལྟ་ཚང་མ་བསམ་བློ་བཏང་དུས་ཙམ་པ་ལ། ད་ངས་ད་ལྟ་ཡོད་རེད་ཁྱེད་ཞུ་གི་མེད་ད། ཕལ་ཆེར་བོད་ནས་རྒྱུ་མང་པོ་ཅིག་ལ་ད་ཁོར་ཡུག་སྐོར་ཉི་མ་དེ་འདྲས་རེད་བ། ཨ་ནི་ང་ཆུང་ཆུང་གི་དུས་སེམས་ཁམས་ཀྱི་ཐོག་ནས་དེ་དཀའ་ངལ་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་ད་ད་ལྟ་མ་ལྟ་ར་དངོས་གནས་སེམས་ཁམས་ཀྱི་དཀའ་ངལ་འཕྲད་ཡོད། ད་དེང་སང་གི་ ཅིག་ཌི་པི་རེ་ཤན་ལབ་རོ་དང་སེམས་ཁམས་དེ་ཚོ་པ་འགྲེལ་བཤད་རྒྱག་ན་ད་ང་ཚོ་མ་ཆུང་ཆུང་ཡོད་དུས་དེ་ཚོ་ནང་ལོགས་ལ་འགྲོ་ཡར་ཐོན་གང་ཚ་བྱས་ཚར་ཡོད་ས་རེད། དང་པོ་སླེབས་དུས་ཚང་མ་ལ་སྐད་ཀྱི་གོ་བརྡ་ཅིག་འཕྲོད་མ་སོང་། དྲང་པོ་བྱས་ང་དེ་ཨམ་སྐད་མ་ནི་ཤེས་ཀྱི་ཡོད་མ་རེད། དང་པོ་ཡིན་དུས་ཚང་མ་ལ། ཨ་ནི་མ་སུ་རི་ཁྱིམ་ཚང་དགུ་པ་རེད། ང་ཁྱིམ་ཚང་དགུ་པ། ད་མ་སུ་རི་སློབ་གྲྭ་ཚང་མ་ལ་དམིགས་བསལ་བཀྲ་ཤིས་བདེ་ལེགས་ད། མ་སུ་རི་ཁྱིམ་ཚང་དགུ་པ་རེད། སླེབས་པའི་ཉིན་མོ་དེ་བར་ངས་ཞུས་སོང་། ང་དང་པོ་ངས་ཡོང་དུས་ཚང་མ་ལ་མ་སུ་རི་རྒྱ་གར་སླེབས་དུས་ཚང་མ་ལ་དཔེ་ཕྱི་རྒྱལ་ནང་བཞིན་ཡོད་རེད་བསམ་ཡོད་ར། ང་ད་ལྟ་རྒྱ་གར་ནང་ལ་སླེབས་པ་དང་ངས་ཅོ་ཅོ་ཅིག་ལ་སྐད་ཆ་དྲིས་པ་ད་ང་ཚོ་རྒྱ་གར་ག་དུས་སླེབས་ཀྱི་རེད་ལབ་པ། དཔེ་རྒྱ་གར་སླེབས་ཚར་རེད་ཟེར། ཨ་ནི་བག་ལེབ་དེ་ཚོ་དཔེ་འདི་ནང་ལ་ཅིག་དམ་པ་རུ་ཅིག་གང་ཞུས་དང་ང་ཚོ་ད་འདི་ཅིག་མཐོང་སོང་། ཨ་ནི་མི་ཤ་ནག་པོ་ནག་པོ་དེ་འདྲ་སྙིང་རྗེ་ཆུ་ནང་ལོགས་ལ་སྣ་ཁུག་བཀག་ཅིག་མཆོང་ནས་ཞིག་ད་རྒྱ་གར་སླེབས་ཚར་རེད་ཟེར། ང་དེ་སེམས་པ་རུ་སྐྱོ་འགྱོད་པ་རུ་དེ་སྐྱེས་ཟེར། ད་རྒྱ་གར་དེ་དེ་འདྲའི་རུ་རེད་ཟེར་བསམ་སོང་། ཨ་ནི་སླེབས་ཉིན་མོ་དེ་མ་སུ་རི་ལ་སླེབས་ཉིན་མོ་དེ་ཁོ་རང་ཁྱིམ་ཚང་ལ་སྡོད་སོང་དུས་ཙམ་པ་ལ་ཁྱིམ་གློག་ཤི་བཞག་བེད་ཁོ་ཆར་པ་དེ་ཚོ་རྒྱག་ཁྱིམ་ཚང་ནང་དེ་ཚོ་སྙིང་རྗེ་སྤུ་གུ་མང་པོ་བྱས། ཨ་ནི་ཉི་མ་བི་རི་ཊིཤ་བསྡད་ས་དེ་འདྲའི་ཁང་པ་དེ་འདྲ་ཡིན་ས་རེད། ཁྱིམ་ཚང་དགུ་པ་དེ་རྙིང་པ་དེ་འདྲ་ཡིན་ས་རེད། དཔེ་མང་པོ་བྱས་བྱས་དཔེ་ཞེད་སྣང་ཚ་པོ་རེད་ཏོག་ཙམ་དུ། ཨ་ནི་དང་པོ་དོ་ལ་སྐད་གོ་བརྡ་བྱེད་མ་ཐུབ་ནས་མཚམས་མཚམས་ཨ་མ་ལགས་ཀྱིས་ཐུར་མ་སྐད་ཤོད་ལབ་ར་ཐ་ལིང་སྐད་ལབ་དེ་འདྲ་ཡོད། ཨ་ནི་དེ་འདྲ་གི་སྐད་ཀྱི་དཀའ་ངལ་དཔེ་མང་པོ་འཕྲད་སོང་ར། ཨ་ནི་ད་དེ་ནས་དཀའ་ངལ་གཅིག་དེ། གནམ་གཤིས་དང་ཁ་ལག་གི་དཀའ་ངལ་དཔེ་མང་པོ་འཕྲད་སོང་། གནམ་གཤིས་ཀྱི་དཔེ་རྣག་ཁྲག་མང་པོ་ཐོན་ཡ་ད་རྣག་ཁྲག་དེ་ང་ཞུ་རཱཇ་པུར་མ་སློབ་གྲྭ་རེད་མང་པོ་ཞིག་ཐོན་སོང་། གནམ་གཤིས་ཚ་གྲང་གི་ཅིག་གཉིད་ཤོར་གི་མི་འདུག་དགོང་དག་མཚན་མཚན་གང་གཉིད་མ་ཤོར། ཨ་ནི་འཛིན་གྲྭ་ནས་འཛིན་གྲྭ་ལ་དཔེ་ཡི་གེ་ཚོ་སྦྱང་མ་ཐུབ་ནས་ག་དུས་འཛིན་གྲྭ་ནས་གཉིད་ཤོར་ཡ་དེ་འདྲ་ཡོད། ཨ་ནི་གཟུགས་པོ་ལ་ཅི་ཀིན་པོག་སི་ཐོན་ཡ་དེ་ཚོ་དཔེ་ང་ཚོ་མ་སུ་རི་སློབ་གྲྭ་དཔེ་སྤུ་གུ་ཚང་མ་ཅི་ཀིན་པོག་སི་ཐོན་ལ་ཚང་མ་སྐམ་ཤེས་ད་དེ་ཚོ་དཔེ་དྲན་པ་གསོས། ད་དེ་ནས་དཀའ་ངལ་ཆེ་ཤོས་རུ་ཆུང་ཆུང་དུས་ཏོག་ཙམ་ཅིག་བརྙས་བཅོས་རེ་མང་པོ་བཏང་སོང་། དངོས་གནས་བཏང་སོང་། ད་ལྟ་བརྙས་བཅོས་དཔེ་མང་པོ་བཏང་། བརྙས་བཅོས་མང་པོ་བཟོས་མྱོང་ཡོད་དྲང་པོ་བཤད། ད་འདི་ད་ལྟ་ཡོད་རེད། ངས་ཅིག་ཞུ་གི་མེད། ད་ཡིན་ཅེ་ཡང་ཕལ་ཆེར་ང་ཚོ་བེ་སི་ག་དུས་ཡ་འཛིན་གྲྭ་12་ཐོན་ཚུན་ཙམ་མ་ལ་ད་དེ་བེད་མེད་པ་རུ་ཆགས་པ་རུ་རེད། ད་ཏོག་ཙམ་ཏོག་ཙམ་ད་ག་དུས་ནས་ཡོང་མདོག་ཁ་པོ་རེད་དེ། ཡིན་མ་ང་ཚོ་དང་ཤོས་སླེབས་དུས་ཙམ་མ་ལ་སྐད་ཆ་བཤད་སྟངས་མ་འགྲིག་ན་ཇོ་ལགས་རྒན་པ་དེ་འདྲས་ཀྱིས་དཔེ་རྡུང་གི། དྲན་པ་གསོ་ཡ་ཅིག་ལ། ང་ཚོ་ཉལ་ཁྲི་ཐོག་ཚད་གསུམ་བྱེད་རྒྱུ་དེ་འདྲ་ཡོད། དེ་ལ་ཁི་རི་ཀེཊ་བོལ་དངོས་གནས་འབྱོར། དེ་རྡོག་རྡོག་རྡོ་བྱེད་རྒྱུ་རེད་ཤག་ཁི་རི་ཀེཊ་བོལ་དངོས་གནས་འབྱོར། ཀོ་སྐོ་བོལ་དེ་མ་རེད་ད། དེ་ཧེར་ཞུས་ནས་ཡ་གང་པོ་དེ་སྐྱེལ། སྐྱེལ། ཧེར་ཞུས་ནས་དེ་འདྲས་སྐྱེལ། ད་དེ་དཔེ་བརྙས་བཅོས་རེད་ད། ཨ་ནི་ཉི་མ་གཅིག་ཡང་ང་ཇོ་ལགས་ཅིག་ལ་སྐད་ཆ་དང་མ་འགྲིག་ནས་ང་དེ་དཔེ་ཞེ་པོ་ཅིག་རྫོགས་སོང་། ཉི་མ་གཅིག་རྫོགས་སོང་། ཡང་ང་ཚོ་ཧ་ཏི་པོན་ཅིག་ལ་ཡང་ང་ཚོ་ཕུཊ་བོལ་རྩེ་ག་འགྲོ། ང་ཕུཊ་བོལ་ཅིག་རྩེ་ཤེས་མེད་དུས་དོན་སྙིང་རྗེ། ཨ་ནི་ཨ་མ་ལགས་ལ་དགོངས་པ་ཞུ་འགྲོ་ཟེར་མ་ཕུཊ་བོལ་རྩེ་ག་འགྲོ་ཡ་རེད་ཟེར། ཨ་ནི་མ་འགྲོ་མཁན་སུ་སུ་འདུག་ལབ་ཟེར། མ་འགྲོ་མཁན་ང་ཡོད། སྤུ་གུ་གཞན་པ་ཅིག་ཡོད། ང་ཞེ་པོ་རྡུང་སོང་། ཁྱོད་ག་ཅིག་ནས་འགྲོ་ཡ་མེད་ལབ་ཟེར། ང་དེ་ཕར་འགྲོ་ནས་བེད་སྤྱོད་མེད་ན་ང་རང་དེ་ངས་འགྲོ་གི་མེད་ལབ་དགོས་ར། ང་ཞེ་པོ་ཅིག་རྡུང་སོང་སྙིང་རྗེ། ཡང་ཁྱིམ་ཚང་ཇོ་ལགས་གཞན་པ་སྤུ་གུ་ཡག་པོ་དེ་འདྲ་ཡོད་སྙིང་རྗེ། གད་མོ་ཤིང་འབྲུག་རེད་ན་དུག་ཅིག་ཡ་དུག་ཅིག་རྡོག་རྡོག་བཟོས། ཨ་ནི་ཕུཊ་བོལ་ལབ་བྱེད་ས་སྙིང་རྗེ། ཨ་འདྲ་བྱེད་མཁན་འདྲ་ཡོད། བྱས་ཙང་ཆུང་ཆུང་གི་དུས་བརྙས་བཅོས་བཏང་ཡ་དེ་གི་དཔེ། འདི་བྱས་ཨ་ནི་ལབ་ནས་ལབ་ས་ཡོད་མ་རེད། ཆུང་ཆུང་གི་དུས། ག་རེ་བྱས་ལབ་ན་ཇོ་ལགས་རྒན་པ་དེ་འདྲ་བརྙས་བཅོས་བཏང་གི་ཡོད་དང་བརྙས་བཅོས་བཏང་གི་ཡོད་ན། ཁྱིམ་ཚང་པཱ་ལགས་མར་ལབ་ན། མི་ཚེ་ཤི་ས་དེ་ཡང་ཁོང་ཚོ་མཉམ་དུ་རང་ཅག་བསྡད་དགོས་རེད་བ། དེ་གི་དཀའ་ངལ་འཕྲད་སོང་། ཞུ་ནས་ཞུ་ས་མི་འདུག་སྤུན་ཀྱག་སྤུན་ཀྱག་དེ་འདྲ་ཡོད་མ་རེད། ཡང་སྤུན་ཀྱག་ཇོ་ལགས་རྒན་པ་དེ་འདྲ་ཡོད་ན་ཡང་ངའི་སྤུན་ཀྱག་ཕྱོགས་ནས་ཁ་ཅིག་བརྙས་བཅོས་བཏང་ཡིན་ལབ་ནས་ཡང་ཅིག་ག་དུས་ནས་རྒྱབ་རྩ་ལ་ཡང་འགྲོ་ཞོར་ར། དེ་རེད། དོན་དག་མེད་ས་ཡང་སྙིང་རྗེ་ཆུང་ཆུང་ཡོད་དུས་ཉེན་བརྡ་དེ་འདྲ་མང་པོ་རག་ཤག་དཔེར་ན་ང་ཆུང་ཆུང་ཡོད་དུས། བོད་ནས་ཆུང་ཆུང་ཡར་སླེབས་དུས་ཉལ་ཁྲི་ནས་གཅིན་པ་ཡར་བཏང་གི་ཡོད། ཨ་ནི་ཁྱིམ་ཚང་ཨ་མ་ལགས་ཀྱིས་ཉལ་ཁྲི་ནས་གཅིན་པ་ག་ཚོད་བཏང་གི་ཡོད་ན་ནི་ཟ་ཐུབ་དཔེ་མང་པོ་ཤར་མྱོང་། དེ་ཉེས་ཅན་གཅིན་པ་བཏང་ཡ་དེ་སྤུ་གུ་ཆུང་ཆུང་ཉེས་ཅན་གཅིན་པ་བཏང་ཡ་དེ་འདིར་ཉེས་ཅན་བཏང་ཡ་དེ་འདིར་ཁོ་ནེ་ཅུ་རལ་རེད་བ། རང་བཞིན་རེད་བ། དེ་ནི་འདི་གི་དཔེ་དཀའ་ངལ་མང་པོ་མྱངས་ཡོད། གཉིད་ལམ་ནང་དུ་ལ་ད་ཆབ་གསང་འགྲོ་རྒྱུ་འགྲོ་ཚོགས་ལས་ཀྱི་དེ་ཡིན་ནི་ག་དུས་ནས་འདི་ན་བེད་ཨ་ནི་སབ་ཏྲ་འགྲོ་ཁྲིད། ཨ་ནི་དགོང་དག་དགོང་དག་ད་སང་ཉིན་ཞོགས་ཨ་མ་ལགས་ལ་ཉེན་བརྡ་བཏང་གི་རེད་བསམ་ར་ཞེད་སྣང་གིས། ཨ་ནི་ལྕགས་ཐར་དེ་གཞན་དུ་འགྲོ་བའི་སྐབས་ལ་ཇོ་ལགས་རྒན་པ་དེ་ལྕགས་ཐར་སྒང་ལ་ཕར་གཡུག་ཇོ་ལགས་རྒན་པ་ལྕགས་ཐར་གཙང་མ་དེ་ཚུར་གཡུག་དེ་འདྲས་བྱེད་ཀྱི་ཡ། དེ་འདྲས་ཀྱི་ཨ་འདྲས་འདྲས་ཕྱིན་ཡོད། ད་དཀའ་ངལ་མང་པོ་འཕྲད་ཤག་རེད། ཡིན་ནའི་དེ་ཚོ་ད་ད་ལྟ་བསམ་བློ་ཡག་པོ་བཏང་ར་ཆུང་ཆུང་གི་ཆུང་བྱིས་པའི་དུས་ཀྱི་མི་ཚེ་འདི་ཏོག་ཙམ་རབ་ཞེ་པོ་ཅིག་ཡོང་དུས་ཙམ་པ་ལ། ད་ལྟ་ཡང་དཀའ་ངལ་འདི་རུ་ཞེ་པོ་འཕྲད་ན་ཡང་དཀའ་ངལ་ཚོར་གི་མི་འདུག་དྲང་པོ་ཞུས་ན་དཀའ་ངལ་ཅིག་ཚོར་གི་མི་འདུག་བྱས་ཙང་ད་འདི་རྐྱེན་ངན་གྲོགས་ལ་ཤར་བ་ཡིན་པ་ཡིན་ནའི་འདྲ། ཨ་ནི་ཆུང་ཆུང་གི་དུས་ད་ཅིག་བཙན་བྱོལ་བའི་མི་ཚེ་ད་འགྲོ་སྟངས་དེ་འདྲ་འགྲོ་ཞིག་རེད་ཀྱི་རེད་བསམ་གི་འདུག་ཡ། རེད། ད་ད་ལྟ་ཁྱེད་རང་གིས་ལབ་ནང་བཞིན་རེད། ཅིག་ཆུང་དུས་ད་ཕ་མ་མེད་པའི་སྐབས་སུ་ར་ཨ་ནི་ཅིག་ད་སློབ་གྲྭ་སྤྱི་ཡོངས་ཀྱི་ད་ཡག་པོ་རེད། དེ་ལས་ད་གང་གཟབ་གཟབ་བྱས་ཡོད། དེ་ལས་ཡིན་པ་ཡིན་ནའི་ལས་ད་སློབ་གྲྭའི་ནང་ལོགས་ལ་ད་ཅིག་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད་བ། དང་ཞིག་ང་རས་ད་དེ་འདྲ་ཁྱེད་རང་གི་ལས་ཐུགས་ཤེས་ཡོད་འདུག་ད་ང་རས་ཉི་མ་དྲན་པ་གསོས་ཡོད་དོ། ཚང་མ་ལ་དཀའ་ངལ་ཡོད་རེད། ཏན་ཏན་ཡིན་གྱི་རེད་བ། ཡིན་ནའི་དཀའ་ངལ་ཤེས་ས་ཅིག་དང་སེམས་ཁམས་ཀྱི་ཐོག་ནས་སློབ་སྦྱོང་བྱས་ཏེ་དམིགས་བསལ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཡིན་ནའི་ད་ཡང་སོ་སོ་ལུས་ངག་ཡིད་གསུམ་དེ་ཐང་པོ་ཡོད་པ་བྱས་ཡང་དེ་ག་དེ་སོ་སོ་ཡག་པོ་ཡོད་ཀྱི་གནས་སྟངས་ཡག་པོ་ཡོད་རྒྱུ་དེ་དཔལ་འབྱོར་གྱི་ཐོག་ནས་ནས་རེད། སོ་སོ་ནང་མིའི་ཐོག་ནས་དུ་བ་ལ་ཡོད་པ་བྱས། སོ་སོའི་སློབ་སྦྱོང་ཡག་པོ་གོ་སྐབས་ཡག་པོ་དེ་འདྲ་རག་རྒྱུ་དེ་འདྲ་ཡིན་པ་ཡིན་ན། ཡང་སྤྱི་པའི་འགན་དེ་ག་དུས་ནས་དྲན་པ་བརྗེད་ཡོད་མ་རེད་བསམ། དངོས་གནས་ནི་ད། ཅིག་མཐུན་རྐྱེན་ཞན་པའི་གི་ལྟོ་གོས་ཞན་པའི་ཁྱིམ་ཚང་ནས་འཇོན་ཐང་ཅན་གྱི་བུ་ཕྲུག་ཐོན་ནས་དེ་འདྲ་ལབ་ཡ་ཡོད་རེད། ཡིན་ནའི་དེ་ལྟོ་གོས་ཞན་པ་ཙམ་ཡིན་ས་མ་རེད། ཁ་ཅིག་སོ་སོ་མང་པོ་ཆུང་ཆུང་གི་དུས་མྱངས་བསྡད་དུས་ཚང་མ་ལ། བདེ་སྐྱིད་དེ་ཡར་སླེབས་དུས་ཚང་མ་ལ། འདི་སྤྱི་ཚོགས་ནང་ལ་འགྱུར་བ་ཅིག་བཟང་པོ་ཅིག་ལ་འགྱུར་བ་བཏང་ཡ་བསམ་བློ་བཏང་ཡ་གི་བསམ་བློ་དེ་སླེབས་ཀྱི་ཡོད་ས་རེད་ད། དེ་གི་ཡང་ཅིག་སོ་སོ་སྔོན་ནས་བསོད་ནམས་ཡག་པོ་བསགས་བྱས་ཅིག་ཁྱིམ་ཚང་ཡིན་ན་རེད། མཐུན་རྐྱེན་ཡིན་ན་གང་འདྲ་ཡག་པོ་རྒྱུ་ཡིན་པ་ཡིན་ན། སྤྱི་པའི་དོན་དག་དེ་ག་དུས་ནས་རྩ་བ་ཉིད་བློས་བཏང་ཡ་ཡོང་བསམ། ཁྱེད་རང་གནས་སྟངས་ཡག་པོ་ཡོད་པ་ཡིན་ན་ཡང་། ཁྱེད་རང་གི་པཱ་ལགས་མ་དང་སྤོ་ལགས་མ་ལགས་དེ་ཚོ་དཀའ་ལས་མང་པོ་ཞིག་རྒྱབ་ཀྱི་ཡོང་ཡོད་ར། ཁྱེད་རང་གི་མི་རབས་རྗེས་མ་སྤུ་གུ་སྤུ་གུ་དེ་ཚོ་ཡང་ཅིག་ད་ལྟ་བོད་པའི་གནས་སྟངས་རོ་ཆ་བཞག་ན་ད་ལྟ་ལྷག་བསྡད་ཡོད་ར། དེ་གི་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད་བསམ། ལགས་ལགས། ད་དེ་ནས་ད་ལྟ་འདི་རེད་ཤག་ཅིག་ཁྱེད་རང་མཐོ་སློབ་ལ་ག་འདྲས་བྱོན་ན། མཐོ་སློབ་ལ། ད་ང་དེ་སློབ་གྲྭ་དུ་ཐོམ་བྱས་ན་སང་ཡོད་མ་རེད། ད་ང་དྲན་པ་གསོ་ཡ་ལ་ང་2014་ལོ་ང་དེ་སློབ་གྲྭ་དེ་ཐོན་རེད། མ་སུ་རི་སློབ་གྲྭ། དེ་དུས་སློབ་གྲྭ་མ་ཐོན་སྔོན་ལ་སྤུ་གུ་ནམ་རྒྱུན་སྤུ་གུ་ཡིན་ན་མང་ཆེ་གུང་སེང་འགྲོ། སྤུ་གུ་མང་པོ་ཅིག་དཔེར་ན་ཕ་ཡུལ་གུང་སེང་འགྲོ་ན་ཕ་ཡུལ་སྤུ་གུ་དེ་ཚོ་དཔེ་དེ་གྲུང་པོ་རུ་མཐོང་གི་ཡོད་ངེས་ཡ། ཁོང་ཚོ་ཅིག་འགྲོ་སྟངས་མང་པོ་ཤེས་ཀྱི་ཡོད། ཨ་ནི་ཡང་ལྷོ་ཕྱོགས་དུ་གུང་སེང་འགྲོ་མཁན་ཡིན་ན་ཁོང་ཚོ་དགོན་པ་དང་དེ་འདྲ་ཨ་ཞང་ལ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ད་སྙིང་རྗེ། ཁོང་ཚོ་དཔེ་ཡག་པོ་ལྟ་དུ་བོད་ཡིག་དེ་ཚོ་ཡག་པོ་སྦྱང་། ཨ་ནི་རྡ་རམ་ས་ལ་དེ་ཚོ་འགྲོ་མཁན་རྡ་རམ་ས་ལ་ཧ་གོ། ཨ་ནི་ཚང་མ་གུང་སེང་སླེབས་ར། ངའི་སློབ་གྲྭ་མི་ཚེ་གང་ག་ལོ་ཅིག་སློབ་གྲྭ་རང་བསྡད་དེ་རེད། ད་ང་ནམ་རྒྱུན་ཕ་ཡུལ་གཅིག་པོ་འགྲོ་དང་དེ་འདྲ་གུང་སེང་འགྲོ་ས་ཡོད་མ་ར། ཨ་ནི་ཕ་ཡུལ་ལ་སློབ་གྲྭ་ཡིན་གུང་སེང་བསྡད་དུས་ཚང་མ་སློབ་གྲྭ་དཔེ་ཡག་པོ་ལྟ་གི་རེད། ཅིག་ལག་རྩལ་སྦྱང་ཡག་འགྲོ་དང་དེ་ཚོ་དཔེ་ཡག་པོ་ཡོད་རེད་སློབ་གྲྭ་ལ། དེ་དུས་ཚང་མ་ལ་མཐོ་སློབ་མ་འགྲོ་སྔོན་ལ་ང་མཐོ་སློབ་གྲ་སྒྲིག་བྱེད་སྟངས་བྱོས་ར། ས་ཆ་མང་པོ་ཅིག་འགྲོ་ཡ་མི་འདུག་ཚང་མ་ལ། ས་ཆ་མང་པོ་ཅིག་ང་རྒྱུས་མངའ་མི་འདུག་ང་མི་ཚེ་ནང་ལོགས་ལ་རྡ་རམ་ས་ལ་བོད་ནས་ཡོང་བའི་རྗེས་ཀྱི་རྡ་རམ་ས་ལ་སླེབས་པ་ཐེངས་མ་དང་པོ་དེ་འཛིན་གྲྭ་11་སྐབས་དེ། འཛིན་གྲྭ་11་སྐབས་དུས་ཚང་མ་ལ་དེ་ནས་འཛིན་གྲྭ་TPPRC བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་དེ་འདྲ་ཁོང་ཚོས་ཟབ་སྦྱོང་ཞིག་བྱེད་པ་འཛིན་གྲྭ་10་ཐོན་ཚར་བྱས་པ་ལ། འོ་དེ་གི་ད་ང་རྡ་རམ་ས་ལ་ཐེངས་མ་དང་པོ་ཐོན་ཡ་རེད། གཞན་ང་རྡ་རམ་ས་ལ་བར་ངེས་ནས་སླེབས་མ་མྱོང་། ཨ་ནི་ལྡི་ལི་ལ་ཕལ་ཆེར་སླེབས་མེད་བསམ་ན་འགྲིག་གི་ཡོད། ཁ་ཆུང་ཆུང་སླེབས་ཙམ་དྲན་པ་བར་སོང་མ་ར། ལྡི་ལི་སྔོན་མ་སྣེ་ལེན་ང་འགྲོ་ཡ་འགྲོ་ཡོད་གྱུར་ཏེ། ལྡི་ལི་ལ་ང་ཚོ་སློབ་གྲྭ་གི་འཛིན་གྲྭ་11་སྐབས་ལ་དེ་འདྲའི་ལྟ་སྐོར་ཁྲིད་ཡ་འབྱོར། Educational Tour། འོ་དེ་དུས་ཀྱི་དུས་ཤུལ་ཐེངས་མ་དང་པོ་ཕྱིན་པ་རེད། འདི་ཚང་མ་ལ་མཐོང་རྒྱ་ཐོས་རྒྱ་རྩ་བ་ཉིད་ནས་མེད། རྡ་རམ་ས་ངས་དེ་ནས་ཞུ་བ་ནང་བཞིན། ད་ངས་མཉམ་དུ་འདི་སྒྲུང་འདི་ཞུ་ན་བསམ་སོང་། ང་རྡ་རམ་ས་ཐེངས་མ་དང་པོ་སླེབས་དུས་ཚང་མ་ལ་བོད་ནས་ཡོང་དུས་ཚང་མ་ལ་2002་ལོ་དེ་རེད། ད་ང་འདི་སྐུ་མདུན་མཇལ་རྒྱུ་དེ་གི་ང་དེ་ངས་སྒྲུང་ཅིག་ཞུ་ན་བསམ་སོང་། ང་ཚོ་ཆུང་ཆུང་གི་དུས་ཚང་མ་མཉམ་དུ་ཚང་མ་ལ་རྒྱལ་བ་རིན་པོ་ཆེ་བོད་ནས་གསར་དུ་བྱོན་པའི་བོད་པ་ཚོ་ལ་ག་དུས་ནས་མཇལ་ཁ་གནང་གི་འདུག་དེ་ཚང་མ་ལ་ཨ་ནི་ད་ད་ལྟ་བསམ་བློ་ཡག་པོ་བཏང་ན་དེ་རེད་ཟེར། ད་ལྟ་དེ་ནས་ད་ལྟ་དེ་སྐུ་མདུན་གྱི་ད་ལྟ་དེ་གཟིམ་ཁང་ད་སྐུ་གི་ཡིག་ཚང་དེ་ནས་ཡར་འགྲོ་ཡ་ཤོག་དེ་ནས་ཡར་ཤོག་ཨ་ནི་ང་ཚོ་མཇལ་ཁ་གནང་ས། ཨ་ནི་ང་ཚོ་ཚང་མ་ལ་འདུག་ཚང་མ་རུག་རུག་བཟོས་ནས་བོད་ནས་ནས་ཀྱི་ཚང་མ་མཉམ་དུ་བསྐོང་ས། དེ་དུས་བསྐོང་དུས་ཚང་མ་དུས་དེ་ནས་ལ་ང་འདི་ལ་ཡོད་རེད། ད་ག་རང་ལ་ཡོད་རེད། ཨ་ནི་རིན་པོ་ཆེ་འདུག་ཕེབས་ཕེབས་ར། ད་དེ་ལོ་རྒས་ར། ད་ངས་བསམ་དུས་རིན་པོ་ཆེ་དཔེ་དེ་དུས་ཚང་མ་ལ་དེ་དུས་ཚང་མ་དགུང་ལོ་ཆུང་ཆུང་དུས་ཚང་མ་ལ་དཔེ་དེ་དུ་ཨ་ནི་གཞོན་ཚོད་བདེ་པོ་བྱས་ཅིག་ཨ་ནི་དུས་དཔེ་ཨེག་ཊིབ་བྱས་དཔེ་ཕེབས་གནང་ས། སྒོར་ནས་དུས་ཨེན་ཊི་དུས་ཡར་འཛུལ་གནང་ད་བསམ། དེ་རིན་པོ་བླ་མ་དེ་སྔོན་མ་ང་ཚོ་བོད་ཕ་ཡུལ་གྱི་ནང་ལོགས་ལ་མཆོད་ཁང་ནང་ལོགས་ལ་སྐུ་པར་ཅིག་དེ་དཔེ་འདྲ་པོ་འདུག་བསམ་སོང་ཡ། ཨ་ནི་ང་སྐུ་མདུན་རྒྱལ་བ་རིན་པོ་ཆེ་ཡིན་པ་དང་ཁོང་གི་མཛད་འཕྲིན་དང་དེ་འདྲ་རྩ་བ་ཉིད་ནས་ཧ་གོ་མེད་ཡ་ཆུང་ཆུང་། ཨ་འདི་འདྲ་བྱས་ཙང་ཨ་ནི་དེ་ནི་མི་ཚང་མ་ཞེ་པོ་ཅིག་ངུ་དེ་ད་ང་དེ་སྐད་གོ་མི་འདུག་ངས་རིན་པོ་ཆེ་དབུས་གཙང་གི་གསུང་སྐད་སྐྱོན་གནང་གི་འདུག་བཀའ་སློབ་གནང་སོང་བ། ད་མི་མང་པོ་ཞེ་པོ་ཅིག་ངུ་དེ་ང་ཚོ་དེ་ལ་གྲྭ་པ་དང་མི་རྒན་པ་མང་པོ་ཞེ་པོ་ཅིག་ངུ། ད་དེ་ངའི་ངུ་ཡས་ཀྱི་ད་ཅིག་ལས་བྱ་རེད་བསམ་ཙང་ང་རང་ཡང་རྫུན་མ་རྫུན་མ་ངུ་འདི་བྱ་བྱེད་པ་དེ་ཚོ་ང་ཚོ་དམིགས་བསལ་གྱི་དཔེ་མཇལ་ཁ་ཡག་པོ་གནང་ས། འོ་དེ་འདྲ་བྱེད་དུས་ཙམ་པ་ལ་ང་སྐུ་མདུན་དང་པོ་མཐོང་ཡ་དེ་ཚོར་སྣང་དེ་ང་དཔེ་དྲན་པ་ཡག་པོ་དེ་དེ་བག་ཆགས་བོད་ནང་ལོགས་ལ་སྐུ་པར་ཆུང་ཆུང་ཅིག་ང་ཚོ་མཆོད་ཁང་ནང་གཅིག་ཡོད་རེད། དེ་ང་བག་ཆགས་དཔེ་ཡག་པོ་བཞག་ཤག་དེ་ངས་ཞུ་ན་བསམ་སོང་། ཨ་ནི་མཐོ་སློབ་ལ་འགྲོ་ཡ་དེ་ནམ་རྒྱུན་སྤུ་གུ་གུང་སེང་འགྲོ་མཁན་བྱས་ན་སྦེང་ལོར་ག་འདྲས་ཡོད། ཅེ་ནའི་ག་འདྲས་ཡོད། ལྡི་ལི་ག་འདྲས་ཡོད་ཧ་གོ་འགྲོ་རེད། མཐོ་སློབ་ཏུ་ང་ད་ཁ་ཐུག་དེའི་ཞེད་སྣང་དེ་སྐྱེས་སོང་། ཕལ་ཆེར་འགྲོ་མྱོང་ཡོད་མ་རེད། དང་པོ་ཊེན་ནང་ཡང་འགྲོ་མ་མྱོང་། དྲང་པོ་ཞུ། མཐོ་སློབ་ཐེངས་མ་དང་པོ་འགྲོ་དུས་ཙམ་པ་ཞུས་ནས་ཊེན་ནང་འགྲོ། ཨ་ནི་མའི་སུར་དེ་ཁ་ཐུག་གནམ་གཤིས་ཡག་ཞིག་དང་ཅིག་ཅིག་མཐོ་སློབ་ཡག་ག་འགྲོ་ཅིག་ག་འདྲ་ཡོད་རེད་བསམ་སོང་། ཨ་ནི་ཁ་དང་པོ་ཉིད་ལ་ང་རང་ག་རེ་བྱས་མེད་དེ་ཐག་གཅོད་བྱས་ཤིང་། ཁྲིམས་ཀྱི་སློབ་སྦྱོང་བྱས་ཏེ་ངས་དང་པོ་ཉིད་ལ་བསམ་བློ་འཁོར། ཨ་ནི་དེ་རྗེས་ལ་དགེ་རྒན་དང་དེ་འདྲ་སྐད་ཆ་མང་པོ་ཞིག་དྲིས་ཡིན་པ། འཛིན་གྲྭ་12་ཐོན་ཚར་ནས་རི་ཛལ་མ་ལོན་སྔོན་ལ། གྲུབ་འབྲས་དེ་མ་ལོན་སྔོན་ལ་ཁོང་ཚོ་འདི་དཀྱིལ་མ་ལ་མཐོ་སློབ་ལྟ་ག་འགྲོ་ཡ་བྱོས། ཁོང་ཚོ་ཚང་མ་ང་ཚོ་རོགས་པ་ཚང་མ་ཕྱིན་སོང་། ང་དེ་དུས་སློབ་གྲྭ་ལ་རང་འཇགས་བསྡད་ནས། དེ་དུས་ང་ཕྱི་ལོགས་འགྲོ་ཡ་དངུལ་ཡང་མེད། ག་ས་ཕྱི་ལོགས་དུ་འགྲོ་ཡ་ཤེས་ཀྱི་མེད། དངུལ་ཡང་མེད། ཨ་ནི་མཐོ་སློབ་ཁོ་རང་རང་བསྡད་བྱས། ག་རེ་ཟེར། སློབ་གྲྭ་རང་བསྡད་བྱས་སྤུ་གུ་ལ་ཡིད་ལབ་ལབ། ཨ་ནི་དགེ་རྒན་ལགས་དང་དེ་འདྲའི་སྐད་ཆ་དྲིས། ང་རང་ག་རེ་བྱེད་པའི་ཐག་གཅོད། ཐབས་སྡུག་མ་སུ་རི་ལ་ས་ཆ་དང་གནམ་གཤིས་ཚང་མ་དཔེ་ཡག་པོ་ལ་ས། ད་རང་འགྲོ་ཡ་ཐག་གཅོད་བྱས་བཞིན་ཡིན་པ། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི། སོ་སོའི་རྗེས་ལ་གཞུག་གུ་སློབ་གྲྭ་གི་གྲུབ་འབྲས་དེ་ད་ཡང་མཐོ་སློབ་ཀྱི་ད་ལྟ་སློབ་ཡོན་དེ་རག་མ་རག་ཡང་དཀའ་ངལ་ཞིག་འཕྲད་ཡོད་ཡིན་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཏག་ཏག་བྱུང་། ཨ་ནི་ང་ཚོས་དེ་སྐབས་ལ་ད་དགའ་ལྡན་ཕོ་བྲང་གི་བྱ་དགའ་ལ་དེ་དཔེ་སྐད་གྲགས་ཆེན་པོ་བརྩིས་བསྡད་པ་རེད། དེའི་ལོ་དེ་གི་སྐབས་ཀྱི་ཨ་ནི་ད་སྒྱུ་རྩལ་སྡེ་ཚན་ནས་ད་དགའ་ལྡན་ཕོ་བྲང་བྱ་དགའ་རོགས་དེ་འདྲ་ཐོབ། བརྒྱ་ཆ་དེ་90་ནང་ལོགས་ལ་རག་འདི་བྱས་ས་དེ་གི་དཔེ་དགའ་སོང་ང་རང་ཡང་། ཨ་ནི་དེ་བྱས་བྱས་ཨ་ནི་ཅིག་མཐོ་སློབ་ལ་འགྲོ་ཡ་གི་དེ་ཞིག་དཔའ་བོ་རེད། ད་ཅིག་སེམས་ཤུགས་རེ་ཡག་པོ་སླེབས་སོང་། ཨ་ནི་དེ་ནས་བྱས་བྱས་ཨ་ནི་ང་མཱི་སོར་གྱི་མཐོ་སློབ་འགྲོ། ད་འདི་ལབ་དུས་ཙམ་པ་ད་ལྟ་ཁྱེད་རང་གིས་སློབ་གྲྭ་བཞག་རྗེས་ད་མར་འགྲོ་ཀོ་ལེཇ་ལ་འགྲོ་ར། ད་མཐོ་སློབ་ལ་འགྲོ་དུས་དེ་དུས་པ་གི་ནང་སྒོར་མོ་ག་ཚོད་འཁྱེར་ཡོད་ན། པོ་ཀེ་ཊི་མ་ནི་ངས་ང་ཚོ་སློབ་གྲྭ་ལ་ཟླ་བ་རེ་རེ་ལ་གུང་སེང་མ་འགྲོ་ཉིན་དངུལ་ཞིག་གནང་གི་ཡོད་རེད། ད་དེ་ངས་ག་ཚོད་ཡིན་ན་ཞེ་དྲག་ཞེ་དྲག་ཕྲན་བུ་ཚོ་སྒོར་མོ་1000་ལས་ཉུང་བ་ཡོད་ཀྱི་རེད། དེ་དེ་ཞིག་ངས་བསགས་བཞག་ཡོད། དེ་ནས་ང་འཛིན་གྲྭ་12་བརྒྱ་ཆ་མཐོ་ཤོས་ད་དེ་དགའ་ལྡན་ཕོ་བྲང་དེ་ནང་ལ་ཚུད་དུས་ཙམ་པ་སློབ་གྲྭ་ནང་ལ་བརྒྱ་ཆ་90་ནས་ང་ཚོ་བེ་ཆི་ནང་ལ་སྤུ་གུ་གཉིས་མི་འདུག་མ་གཅིག་ང་ཚོ་འཛིན་གྲྭ་གཞན་པ་བུ་མོ་ཅིག་ཡོད་རེད། ཨ་ནི་དེ་ཚོ་ང་ཚོ་བེ་ཆི་ནང་དེ་དུས་ཙམ་པ་ལ་ཨ་ནི་ང་ཚོ་སློབ་གྲྭ་ཁོ་རང་ནས་སྒོར་མོ་10000་གནང་ས། དེ་ཚོ་ཞོགས་པའི་འདུ་འཛོམས་ལ་དེ་འདྲ་ཞིག་དེ་དངུལ་དེ་དེ་ཞིག་ཁྱེར་ཡོད། དེ་ནས་ཁྱིམ་ཚང་ཨ་མ་ལགས་ཀྱིས་ཕལ་ཆེར་དཔེ་ཡག་པོ་བྱས་ཤག་གྲུབ་འབྲས་དཔེ་ཡག་པོ་ཐོན་ཤག་ནས་དངུལ་ཅིག་ཅིག་གནང་སོང་། གཞན་པ་ང་དངུལ་ག་ཚོད་ཅིག་ཡོད་ང་དྲན་པ་གསོས་མི་འདུག་དྲན་པ་ཆེ་གསོས་མི་འདུག་ཨ་ནི་ང་ཚོ་ཡག་ཤོས་ཅིག་ག་རེ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་གི་མཐོ་སློབ་འགྲོ་དུས་ཙམ་པ་ལ་སྙིང་རྗེ་ལམ་གྲོན་དང་ཆ་ཚང་ཅིག་ཡོད་རེད། སྒོར་མོ་5000་རེ་3000་རེ་ཁོ་ས་ཆ་ལ་དཔག་པའི་ཅིག་ཡོད་རེད། དེ་ང་དྲན་པ་ཡག་པོ་གསོས་མི་འདུག་དེ་གའི་ཆ་ཚང་ཅིག་དེ་གའི་བེད་སྤྱོད་བཏང་བྱས་ཨ་ནི་ང་མཐོ་སློབ་ལ་འདུག་སེ་ཕྱིན་པ་རེད། ཨ་ནི་མཐོ་སློབ་ཕྱིན་དུས་ཙམ་པ་ལ་མཱི་སུར་ལ་ནང་ལ་ང་ཚོ་གི་སྒང་བེ་ཅིག་ཆེ་བྱོས་བྱམས་པ་ལས་བུ་བྱོས་རེད་ནི་ཁོ་ང་འབྲེལ་བ་བྱས་ཡིན་པ། ཨ་ནི་ཁོ་ཕ་གི་ལ་མཐོ་སློབ་འགྲོ་དུས་ཙམ་མ་སུ་རི་ཁོ་གཅིག་པ་ཡིན་ཟེར། ད་ང་འབྲེལ་བ་བྱེད་ས་ཁོ་རང་ཡིན་ཅེ། ཨ་ནི་ཁོ་སླེབས་པ་དང་ཉིན་ཅེ་ཁོ་གི་རོགས་པ་ཡག་པོ་བྱས་ས། ཨ་ནི་ཁོ་རང་ནང་ལ་བསྡད་ཡ་དང་སློབ་མཐོ་སློབ་ཚེ་ཨ་ནི་ནང་མ་ཚེ་ཉིན་དཀྱིལ་མ་ལ་ཁོ་རང་ནང་ལ་བསྡད་ས་བསྡད་རེད། དེ་ང་དྲན་པ་ཡག་པོ་གསོས་འདུག་ལགས་ལགས། ད་དེ་ནས་ད་ལྟ་བར་དུ་ད་དེ་སླེབས་རོགས་ཁྱེད་རང་ཅིག་མཐོ་སློབ་བྱས་ད་ད་ལྟ་བར་དུ་ད་གཞན་པ་ཅིག་གཏོང་ལ་དུ་བུ་འཇོན་པོ་ཞིག་འདུག་ད་དེ་འདྲས་ཀྱི་ཅིག་སེམས་ནང་ལ་ཡོད་ར་ད། སོ་འདི་ལབ་དུས་ཁྱེད་རང་གིས་ད་ལྟ་མི་ཚེ་ཕྱི་བལྟས་བརྒྱབ་ནས་ལྟ་ཡོང་དུས་ཙམ་པ་ད་བོད་བཞག་ནས་སླེབས་རེད། ཕ་མ་སྤུན་ཀྱག་བཞག་ནས་སླེབས་རེད། ད་ནང་བཞིན་ད་སློབ་གྲྭའི་སྐབས་སུ་འཚོ་བ་དཀའ་ངལ་མང་པོ་བྱུང་ཡོད་རེད། སོ་ད་ལྟ་ཁྱེད་རང་སོ་སོ་སོ་སྤོབས་པ་སྐྱེ་གི་ཡོད་ན། ད་ལྟ་བར་དུ་ང་རང་ག་རེ་བྱས་པ་འདི་ལ་འགྱོད་པ་མེད། ད་སྤོབས་པ་ལབ་ན་ང་རང་འགྱོད་པ་སྐྱེ་གི་མི་འདུག་གང་ཡིན་ན། མི་ཚེ་ནང་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ་ཡིན་ན་སོ་སོ་གིས་ང་ཚོའི་དེ་ད་ལྟ་དེ་གསུང་ཡ་ཞིག་འདུག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་ཕན་ཟེར། འདི་ག་དུས་ན་ང་བསམ་བློ་བཏང་གི་ཡོད། ཨ་ནི་འདས་པའི་གནས་ཚུལ་དེ་ཚོ་སྐྱིད་པོ་ཡང་བྱུང་སོང་། དགའ་པོ་ཡང་བྱུང་སོང་། སྐྱོ་པོ་ཡང་བྱུང་སོང་། མཚམས་མཚམས་ངུ་མྱོང་ཡང་ཡོད། མཚམས་མཚམས་སྡུག་པོ་ཡང་མང་པོ་འཁོར་མྱོང་ཡོད། ཡིན་ནའི་སོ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 ་ཅིག་གིབ་ཨབ་བྱས་མ་བྱས་ནས་ཡ་ཡ་ལེ་ལ་ད་ལྟ་མ་ལྟ་ར་འགྱོད་པ་ཅིག་སྐྱེ་གི་མི་འདུག་དམིགས་བསལ་གྱི་སློབ་གྲྭ་དུས་ཚོད་ནང་ལ་ཆ་བཞག་ན་ཅིག་སོ་སོ་སྦྱང་བ་སྦྱང་ཅིག་སློབ་སྦྱོང་གཅིག་པ་ཙམ་མ་ཡིན་པ་ཅིག་གི་ད་བོད་ཆོལ་ཁ་གསུམ་ནས་སྤུ་གུ་མང་པོ་ཅིག་ཡོང་དུས་རེད། རྒྱ་གར་གཞིས་ཆགས་སྐྱེས་ཀྱི་སྤུ་གུ་མང་པོ་ཚང་མ་མཉམ་དུ་ཅིག་སོ་སོ་མི་ཚེ་སྐྱེལ་ཡ་ར་འཛིན་གྲྭ་གཅིག་ནང་སློབ་སྦྱོང་བྱེད་ཡ་ར་སློབ་གྲྭའི་ནང་ལོགས་ལ་ཅིག་སློབ་སྦྱོང་ཙམ་མ་ཡིན་པ་ཅིག་སོ་སོ་གི་ཅིག་རྩལ་ག་རེ་སྦྱང་ཡ་ཡིན་ན་ཅིག་ཁྱིམ་ཚང་སྤུ་གུ་མཉམ་དུ་བསྡད་སྟངས་ཡིན་མིན་ནས་བྱས་ཚང་མ་བྱས་དཔེ་མི་སྲིད་ང་བསོད་ནམས་ཆེན་པོ་ཡིན་བསམ་གི་འདུག་ཨ་ནི་སློབ་གྲྭའི་དུས་ཚོད་ནས་འཛིན་གྲྭ་8་པ་ནས་ཅིག་12་བར་དུ་རྒན་བདག་བྱས་དེ་འདྲའི་གོ་སྐབས་རག་འདི་བྱས་མ་དཔེ་མི་སྲིད་སོ་སོ་ལ་ད་ཅིག་འགན་འཁྱེར་མང་པོ་ཞེ་པོ་ཅིག་སྦྱང་ཡ་རེད། རྒན་བདག་བྱེད་དུས་ཙམ་པ་ལས་སླ་ཁྱོན་ནས་ཡོད་མ་སྤུ་གུ་རེད་བ། འཛིན་གྲྭ་8་པ་ནས་དཔེར་ན་ང་འཛིན་གྲྭ་རཱཇ་པུ་རི་ནས་འཛིན་གྲྭ་10་པ་བར་དུ་ཡོད་རེད། འཛིན་གྲྭ་8་པ་ནས་ད་འཛིན་གྲྭ་8་པ་ནས་རྒན་བདག་བྱེད་དགོས་དུས་ཙམ་པ་ལ་སྒང་ལ་དགུ་པ་10་པ་བསྡད་ཡོད་རེད། སོ་སོ་རྒན་པ་དེ་འདྲ་ཡོད་རེད། དེ་ཚོ་ཡང་ལྟ་བྱེད་དགོས་རེད། ཨ་ནི་སོ་སོ་ཡང་ཊིན་ཨེཇ་ཞིག་ནང་འགྲོ་བསྡད་ཡོད་རེད། ཨ་ནི་དེ་དུས་ཙམ་པ་ལ་སེམས་ཁམས་མང་པོ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་འགན་ཅིག་འཁྱེར་དགོས་རེད། སྤུ་གུ་གཅིག་པ་རེད། གླ་ཆ་དེ་ནས་ནས་ཡོད་མ་རེད། དཔེ་འགན་འཁྱེར་སློབ་སྦྱོང་བྱེད་དགོས་དུས་ཙམ་པ་མང་པོ་ཞིག་ཅིག་གདོང་ལེན་བྱེད་དགོས། ད་དེ་གཞུག་གུ་ཡང་ཕན་ཤག་དེ་ཡང་ཕན། ཨ་ནི་མཐོ་སློབ་དུ་བ་ལེན་པའི་ནས་སློབ་ཕྲུག་ཚོགས་པ་དང་དེ་འདྲའི་གི་འགན་འཁྱེར་ཅིག་ག་དུས་ནས་ ང་མི་ཚེ་ནང་ལོགས་ལ་ང་ག་དུས་ཡིན་ན་འགོ་ཁྲིད་བྱས་དེ་སྐྱིད་པོ་ད་མི་འདུག་ད། ཡིན་ནའི་བྱེད་ཤོར་འགྲོ་དེ་འགོ་ཁྲིད་ད་ཡིན་ད་ལབ་མ་རེད་དེ། ཡིན་ནའི་ཅིག་འགན་འཁྱེར་ཡ་ཅོ་ར་དེ་ང་འདི་འདྲའི་ཞེ་པོ་འགོ་ཁྲིད་བྱས་དེ་སྐྱིད་པོ་ཅིག་ཞེ་དྲག་ཡོད་མ་དྲང་པོ་བྱས་ན། ཡིན་ནའི་སེ་ཊིས་ཕེག་ཤན་དེ་དཔེ་ཡོད་རེད། ད་ཅིག་འགྱོད་པ་མ་སྐྱེ་རོགས་ཅིག་བྱེད་ཡིན་མ་བསམ་བསམ་རོགས་ཞུ་ར། འོ་དེ་གི་ད་ད་ལྟ་བསམ་བློ་འོ་དེ་འདྲ་རེ་འཁོར་གི་འདུག་ད་ཅིག་དུས་ཚོད་དེ་འཕྲོ་བརླག་བཏང་མི་འདུག་བསམ་བསམ་རེ་འཁོར་གི་འདུག་ད་འདི་ཨོ་ཁེ། ད་དང་པོ་ལེ་ཚན་འདིའི་ཕྱེད་ཀ་འདི་ཡིན་རོ། ད་འདི་ནང་ལོགས་ཅིག་ང་ཚོ་ལྷ་རོང་ལགས་ལབ་ན་སུ་རེད་ཟེར་བ། ད་འདི་གས་འདི་ད་ངོ་སྤྲོད་ཚང་མ་བྱུང་བ་བྱས། ད་འདི་ནས་ད་ལྟ་ལེ་ཚན་གཉིས་པ་འདི་དང་འདི་རེད་ཤག་དྲི་བ་དང་པོ་འདི་རེད་བ། ཅིག་ཁྱེད་རང་ལ་བོད་པ་ལབ་དུས་ག་རེ་ཚོར་གི་ཡོད་ན། བོད་པ་ལབ་དེ་ང་བསོད་ནམས་ཆེན་པོ་རུ་ཚོར་གི་འདུག་བསོད་ནམས་ཆེན་པོ་རུ། ད་འདི་ལབ་དུས་ཙམ་པ་ད་ང་ཚོ་བོད་པ་ཡིན་པ་གང་ཞིག་ལ་ད་ད་ལྟ་ང་ཚོ་བཙན་བྱོལ་ཡོད་རོ། འདི་ལབ་དུས་ཡང་ཁྱེད་རང་ལ་སྐྱབས་བཅོལ་བ་ལབ་དུས་ག་རེ་ཚོར་གི་ཡོད་ན། སྐྱབས་བཅོལ་བ་ཟེར་དེ་ག་དུས་ཡིན་ན་ངེས་གཏན་མེད་པའི་མི་ཚེ་རུ་ཚོར་གི་འདུག་ཨན་སར་ཊན་ཊི་ཞུ་ར། དེ་གཅིག་རེད་ཤག་ཡིན་ནའི་འོ་དེ་ཨན་སར་ཊན་ཊི་དེ་ང་ཚོ་རྐྱེན་ངན་གྲོགས་སུ་ཤར་བ་ཅིག་སྐུ་མདུན་ནས་ག་དུས་ནས་གསུང་གི་འདུག་ང་ཚོ་ད་59 ང་ཚོ་ད་ད་རྒྱ་མི་གིས་དེ་འདྲ་བྱས་བྱས་ང་ཚོ་བཙན་བྱོལ་ནང་སླེབས་མེད་པ་ན་ད་དུང་ང་རང་ཚོ་བོད་པ་དེ་ཨའི་སོ་ལེ་ཊི་ཞེ་པོ་བསྡད་བྱས་ལུང་པ་ཡར་རྒྱས་ཕྱིན་གྱི་ད་དེ་མཐོང་ཡོད་མ་རེད་ལབ་དེ་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་ར། སྐུ་མདུན་གྱི་མཛད་པ་འཕྲིན་ལས་པ་བཙན་བྱོལ་ལ་ཕེབས་བྱས་ཨ་ནི་མང་པོ་ཅིག་འཛམ་གླིང་མི་མང་གིས་མཁྱེན་ཡ་འདུག་ད་བོད་པའི་ཆོས་དང་རིག་གཞུང་དེ་ག་ཅིག་ཧ་གོ་རེད་བ། དེ་སོང་ཙང་ང་རང་ཡིན་ནའི་བཙན་བྱོལ་བ་ཆགས་དེ་ང་སྒེར་གཅིག་གི་མི་ཚེ་ནང་ཆ་བཞག་ན་ང་དཔེ་བསོད་ནམས་ཆེན་པོ་རེད། ད་རྐྱེན་ངན་གྲོགས་སུ་ཤར་བ་ཅིག་ལ་བརྩི་གི། ད་སྤྱིར་བཏང་ད་སོ་སོ་ནང་མི་དང་ཚང་མ་མཉམ་དུ་བསྡད་ཡ་མ་བྱུང་ཡ་དང་དུ་ཚང་མ་དཔེ་སེམས་པ་སྐྱོ་ར། མིའི་ལུང་པ་ཅིག་ནང་བསྡད་གཞན་དབང་སྟབས་བསྟུན་བྱས་ནས་བསྡད་དགོས་དེ་ག་དུས་ཡིན་པ་ཡིན་ནའི་ཁང་གླ་འགྲོ་ཞིག་སྤྲད། ད་ག་དུས་མར་སྟོན་གི་ཡོད་ན་ག་དུས་དེ་སྡུག་པོ་བཏང་གི་ཡོད་ན་བསམ་བསམ་འགྲོ་ཞིག་ཡོད་རེད་བ། ཡིན་པས་ནི་དེ་གི་ཡག་ཤོས་ཅིག་ག་རེ་འདུག་ཟེར་བ་ཡིན་པ་ན། ང་ཚོ་བཙན་བྱོལ་བ་ཡིན་དུས་ཙམ་པ་ལ་ང་ཚོའི་མི་ཚེ་འདི་ཡག་པོ་བྱས་པ་ཡིན་པ་ན་ང་ཚོའི་མི་ཚེ་འདི་ལ་དཔེ་འགན་ཡོད་རྒྱུ་གི་མི་ཚེ་དོན་སྙིང་ལྡན་པ་ཆགས་ཡ་གི་མི་ཚེ་ཞིག་ཆགས་ཡ་འདུག་ད། དེ་ནི་གཉིས་ནས་རང་དབང་ལུང་པ་ན་ཡོད་རྒྱུ་རང་བཙན་ལུང་པ་ཡོད་རྒྱུ་གི་མི་ཞིག་ཡིན་པ་ན། སོ་སོ་གི་མདུན་ལམ་དེ་ཏག་ཏག་བཟོས། ནང་མི་ཏག་ཏག་བཟོས། ཨ་ནི་ནང་འགྲོ་ཅིག་སེམས་ད་འདི་ཁོང་ཚོ་ཆེ་ཤོས་བརྩི་ར། ང་ཚོ་ལ་དམིགས་བསལ་གྱི་ལས་འགན་འགྲོ་ཅིག་ཡོད། ང་ཚོ་མི་རིགས་གཅིག་གི་འཐབ་རྩོད་བྱེད་ཀྱི་ཡོད་བསམ་ཡ་ཅོ་ར། ང་དེ་སླེབས་ནས་ང་རང་གཅིག་པོ་རྐང་པ་སྒང་ལངས་མེད། མི་རིགས་གཅིག་གི་འཐབ་རྩོད་བྱེད་ཀྱི་ཡོད། ད་ང་ཚོ་དམིགས་བསལ་ད་ལྟ་ད་ང་ཚོ་ལོ་རྒྱུས་ནང་ཉག་ཕྲ་བའི་དུས་ཚོད་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་གི་ལོ་རྒྱུས་ཁོ་རང་ནང་ལོགས་ལ་གཅིག་གི་ག་རེ་ཟེར་དགོས་རེད། སྙན་ཐོ་གསར་བ་ཅིག་ལོ་རྒྱུས་གསར་བ་ཅིག་སྐྱིད་པའི་ཉི་མ་ཤར་ཡ་གི་དེ་འདྲ་ཅིག་སོ་སོ་མི་ཚེ་ནང་པར་པོས་ཅིག་ཡོད་དུས་ཙམ་པ་ལ་རང་བཞིན་གྱི་མི་ཚེ་དེ་དཔེ་ཨིན་ཇིའི་ཐོག་ཞུས་ན་ཨེག་སའིཊ་མེན་ཊི་དང་པར་པོས་ཕུལ་དཔེ་ཚོར་བ་དེ་སླེབས་ཀྱི་འདུག་དོན་སྙིང་ལྡན་པ་ཅིག་ཆགས་ཡ་གི། དེ་གི་ཆེད་དུ་ཙམ་ཡང་བཙན་བྱོལ་བ་དེ་མི་ཚེ་དེ་ངེས་གཏན་མེད་པའི་མི་ཚེ་ཅིག་ད་རེད། ག་དུས་ཡིན་པ་ན་ཡིན་པས་ནས་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ཡང་དེ་རྐྱེན་ངན་གྲོགས་སུ་ཤར་བ་བརྩིས་པ་ཡིན་པ་ན་ཡང་དེ་པར་པོས་ཕུལ་རུ་མཐོང་གི་འདུག་ག་དུས་ཡིན་ན། ད་འདི་ལབ་དུས་ཙམ་པ་ཡོད་རེད་བ། ད་ད་ལྟ་ཁྱེད་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཨེག་ཊིབ་ཞུགས་ཡོད་རེད་བ། ད་ཅིག་རྩ་དོན་སྒང་ལ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན་པ་ཡིན་ནའི་རེད། སོ་འདི་ལབ་དུས་ཁྱེད་རང་དང་པོ་དང་ཐོག་མ་ནས་ཅིག་ང་བོད་དོན་དོན་དག་ཅིག་བྱེད་དགོས་འདུག་ད་ང་ཚོ་སྤྱི་ཚོགས་དོན་དག་ཅིག་བྱེད་དགོས་འདུག་དེའི་བསམ་བློ་དེ་ག་ནས་སླེབས་ཡོད་ན། ཨོ་ད་དེའི་བསམ་བློ་དེ་ཕལ་ཆེར་སློབ་གྲྭ་ནས་སླེབས་མིན་འགྲོ་བསམ་གྱི་འདུག་སློབ་གྲྭ་དེ་སླེབས་མིན་འགྲོ་བསམ་གྱི་འདུག་ད་ང་དེ་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་ལབ་ན་ཕལ་ཆེར་ང་གཅིག་པོ་མ་རེད། བོད་ནས་ནི་གི་མང་ཆེ་དེ་རེད་བསམ་གྱི་འདུག་ང་ཚོ་ནང་ནས་ངའི་ནང་མི་གི་དཔེར་ན་ང་རོ་ཆ་བཞག་ན་སློབ་གྲྭ་དེ་རྒྱ་གར་ལ་བཏང་དུས་ཙམ་པ་ལ་ཕལ་ཆེར་ངའི་ཨ་ཕ་ཨ་མ་གིས་ད་ལྷ་རོང་རྒྱ་གར་ལ་བཏང་བྱས་སློབ་སྦྱོང་བྱས་བོད་མི་རིགས་དང་ཅིག་དེ་གི་དོན་དག་ལ་ལས་ཀ་བྱེད་ཀྱི་རེད་བསམ་ནས་ངའི་བསམ་བློ་དེ་ཕལ་ཆེར་མེད་པ་དེ་ཡིན་གྱི་མ་རེད་དེ། ཡིན་ནའི་དེ་འདྲ་ཆེན་པོ་ཡོད་རེད་བསམ་གྱི་མི་འདུག་ཤུགས་ཆེ་འགྲོ་དེ་ད་སྙིང་རྗེ། ནང་དེ་ལ་ད་ཁོས་ཅིག་བྱེད་ཀྱི་རེད། ནང་དེ་མ་ཟེར་བྱས་ཨ་ནི་ཁོ་སློབ་སྦྱོང་ཡག་པོ་བྱས་བོད་ལ་ཚུར་ལོག་དཔལ་འབྱོར་ཡག་པོ་བྱས་ས་ནང་མི་ཁྲ་ཁྲ་ལ་བྱས་ཕ་མ་ཡིན་ཞབས་ཕྱི་ཡག་པོ་ཞུ་ཐུབ་ཀྱི་རེད་བསམ་བསམ་དེ་འདྲས་བཏང་ཡོད་ཀྱི་རེད་དྲན་གྱི་འདུག་ད་དེ་ང་ཚོ་ཆུང་ཆུང་ཡོད་དུས་ང་ཚོ་ཧ་གོ་མ་རེད། ག་རེ་བྱས་ག་རེ་བྱས་སློབ་སྦྱོང་བྱེད་ག་འགྲོ་མིན་ཧ་གོ་མ་རེད། མི་རྒྱ་གར་ལ་ཡོང་ཡས་དེ་བོད་པ་ཚང་མ་ལ་ལོགས་ཀ་ལོགས་ཀ་ཡོད་ཀྱི་རེད་བསམ་པའི་རྒྱུ་མཚན་རེད་བ། ད་རྒྱ་གར་ལ་སླེབས་ཚར་ནས་འཚར་ལོངས་བྱུང་བའི་སྐབས་ལ་ད་སྐུ་མདུན་གྱིས་བཀའ་སློབ་མང་པོ་ཞིག་གནང་གི་ཡོད་རེད། ཕ་གི་ལ་ཕ་ཚབ་མ་ཚབ་དང་དགེ་རྒན་དང་དེ་ཚོ་ཚང་མ་གིས་ད་ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་རེད། སློབ་སྦྱོང་བྱེད་དགོས་རེད། འདི་བྱེད་དགོས་རེད། གཉིས་བྱེད་དགོས་རེད་གསུངས་དུས་ཚང་མ་ལ་རང་བཞིན་གྱིས་བསམ་བློ་ནང་ལོགས་ལ་བོད་ཟེར་དང་ཅིག་རྒྱལ་ཁབ་དང་ཅིག་བྱས་དེ་ག་དུས་ནས་དེ་སླེབས་ཤག་ད་ང་རང་གི་བསམ་བློ་ནང་འོ་དེ་སླེབས་ཤག་དེ་ནས་ཕྱོགས་གཅིག་ནས་དེ་ད་ལྟ་གི་ཅིག་བོད་ལ་ཅིག་ང་རང་ནམ་རྒྱུན་ད་ནུས་པ་ཞེ་པོ་ཅིག་ཡོད་པ་རེད། ད་ཁྱེད་དྲན་གྱི་མེད། དེ་ཡིན་ནའི་གང་ཡོང་ཅི་ཡོང་བྱེད་རང་བཞིན་གྱིས་བྱེད་ཤོར་ཡ་དེ་ ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན་ང་ཨིན་ཇི་སྐད་དུ་མ་སོང་ན་gratitude། སོ་སོ་ག་ལབ་དགོས་རེད། དྲིན་ལན་ལོག་འཇལ་མེད་པ་ཞིག་རེད་བ། ང་རང་ལ་སློབ་སྦྱོང་རག་ཡ་དང་ང་རང་ལ་ཅིག་མི་ཚེ་ད་ལྟ་ཅིག་ཤེས་ཀྱི་ཡོད་པ་དང་ཅིག་ག་རེ་ཅིག་ཡོད་པ་ཡིན་པ་ཡིན་ན་ཕ་མ་གིས་དེ་ཚོ་བཏང་གནང་བ་རེད། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་བྱམས་སྐྱོང་དང་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་རེད། བཙན་བྱོལ་བའི་སློབ་གྲྭ་ཅིག་གི་བོད་མི་སྒྲིག་འཛུགས་འོག་ལ་འདུག་སེ་འཚར་ལོངས་བྱུང་གི་ཡིན་བསམ་གྱི་ཡོད་ཡ། ག་དུས་ཡིན་ན་ག་རེ་ཡིན་པ་དེ་མི་དེ་ཨ་ནི། དེ་ཁོང་ཚོ་གིས་ང་ཚོ་ལ་སློབ་སྦྱོང་སྤྲད་དགོས་ཡ་དེ་རྒྱུ་མཚན་འདི་བོད་སྤྱི་པའི་དོན་དག་ལ་ཅིག་ཕན་ཡ་ཆེད་དུ་རེད་བསམ་ནས་བསམ་གྱི་ཡོད་ག་དུས་ན། ཨ་ནི་རང་མགོ་ཐོན་ཡ་དེ་ནང་མི་ཚོ་བཟོ་ཡ་དེ་གལ་ཆེན་པོ་རེད་དེ། ད་ཆུང་ཆུང་ནས་སློབ་སྦྱོང་སྤྲད་ཡ་དང་ང་ཚོ་བཙན་བྱོལ་བ་བྱས་ཡ་དང་དཔེ་འགྲོ་སོང་བཅས་སོ་འཁྲུ་སོ་མའི་གནས་ཅིག་གང་ཅི་ཧ་པའི་གནས་ཅིག་ཚང་མ་འགྲོ་སོང་བཏང་ཅིག་ཡིན་གྱི་སློབ་སྦྱོང་སྤྲད་ཡ་དང་ད་མཐོ་སློབ་བར་དུ་ཚང་མ་བཟོ་ཡ་དེ་ད་ཅིག་བོད་མི་རིགས་ལ་ཅིག་ཕན་ན་བསམ་པའི་བསམ་བློ་རེ་ཡིན་གྱི་རེད་བསམ་གྱི་འདུག་དེ་ག་དུས་ན་ང་བཀའ་དྲིན་བསམ་ཤེས་ལ་དྲིན་ལན་ལོག་འཇལ་བྱས་མི་འདུག་བསམ་པའི་བསམ་བློ་དེ་ག་དུས་ནས་ཡོང་གི་ཡོད་ཡ། འདི་གིས་ང་ད་ཅིག་བོད་རྩ་བའི་དོན་དག་ལ་སྤྱི་པའི་དོན་དག་ལ་དེ་ཚོ་ལ་ང་རང་གི་སོ་སོ་གི་profession རེད། ད་སློབ་སྦྱོང་དང་ཤེས་ཡོན་དང་རྣམ་དཔྱོད་ལ་དཔག་པའི་ག་དུས་ནས་བྱས་དེ་རྒྱུ་མཚན་དེ་འདྲ་འགྲོ་བྱེད་ཡིན་གྱི་བསམ་གྱི་འདུག་ད་ཡིན་ནའི་དཀའ་ངལ་ཆེ་ཤོས་དེ་ད་ང་མཐོ་སློབ་དུ་སླེབས་ར་ཨ་ནི་ང་ནང་མི་གི་ཚོ་ད་ཆུང་ཆུང་གི་དུས་ཞེ་དྲག་ཞེ་དྲག་འབྲེལ་བ་བྱེད་ཀྱི་མ་རེད། ད་ནང་མི་གི་འབྲེལ་བ་བྱས་ཏེ་གཞོན་ནུ་འགོ་བཙུགས་འདུག་ཚང་མ་ལ། དགེ་རྒན་ཕ་མ་དང་བཙན་བྱོལ་ནང་གི་བསམ་བློ་ཀུན་སློང་འདི་དང་ངའི་ནང་མི་གིས་ང་ལ་ལྷ་རོང་ལ་དེ་འདྲ་དེ་འདྲ་བྱས་ན་བསམ་ཡ་གཉིས་བྱོས་ར། དེ་གཉིས་འགལ་འདུ་རྒྱག་ཡོང་གི་འདུག་ཨ་ནི་དཔེ་མཚམས་མཚམས་ནང་མི་འདི་དཔེ་bless བྱས་ཨ་ནི་མཚམས་མཚམས་དཀའ་ངལ་འཕྲད་མཁན་དཀའ་ངལ་སྤྲད་མཁན་ད་མ་རེད་དེ་ཡིན་ནའི་འདི་ཚ་ད་དེ་ཚ་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཡོང་དུས་ཙམ་པ་ལ་དཔེ་བྱེད་ཁག་པོ་ཞིག་ཡོང་གི་འདུག་ནང་མི་མཚམས་མཚམས་མར་ཤོག་ཟེར། ད་མཚམས་མཚམས་མ་རེད། ད་དེ་འདྲའི་ག་ཚ་ད་ཨ་མ་ང་ཚོ་མར་ག་དུས་ཡིན་ན་ཤོག་ལབ་ཡ་དེ་རེད། སོ་སོ་ཡིན་ན་སློབ་སྦྱོང་བྱས་དང་བསམ་བློ་ཁོ་རང་ཆུང་ཆུང་ནས་གྲ་སྒྲིག་བྱས་ཏེ་གཅིག་བོད་དོན་དག་གཅིག་བྱེད་དགོས། མི་རིགས་དོན་དག་གཅིག་བྱེད་དགོས་བསམ་ནས་སླེབས་དེ་ར། ད་དེ་གཉིས་འགལ་འདུ་རྒྱག་ར། ད་འདི་ཐག་གཅོད་བྱེད་དཔེ་ཁག་པོ་འདུག་བྱེད་ཤེས་ཀྱི་མི་འདུག་ཨ་ནི་ད་ལྟའི་རྒྱུ་མཚན་འགྲོ་ཚེ་བསྡད་ཡོད་ང་ད་ལྟའི་ཡིན་ཅེ་ངས་བོད་ནས་ཀྱི་མང་ཆེ་བ་འདི་དཀའ་ངལ་འདི་ཏན་ཏན་ཡོད་རེད་བསམ་གྱི་འདུག་ཡ། ལགས་ལགས། ད་འདི་ནས་འདི་རེད་ཤག་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་གིན་ཁྱེད་རང་གིས་རོབ་ཙམ་ཅིག་ཞུ་ཡ་ད་ཞུས་སོང་དེ་ལས་ད་ང་ཚོ་བཙན་བྱོལ་གྱི་བུ་ཅིག་ཡིན་པའི་ཆ་ནས་ད་ད་ལྟ་ང་ཚོ་བའི་བཀའ་སློབ་རེད། ད་ག་ནང་བཞིན་ད་དེ་མ་ད་མི་མང་པོ་ཅིག་གིས་ང་ཚོ་སྡིངས་ཆའི་སྒང་ལ་བཤད་ཡོང་དུས་ནས་འདི་བཤད་ཡོང་གི་རེད། ད་ང་ཚོ་བོད་ནང་གི་བོད་མིའི་སྐུ་ཚབ་རེད། ད་འདི་བཤད་ཀྱི་ཡོད་རེད་ཚང་མས། ད་འདི་ལབ་དུས་ང་ཚོ་ལ་འགན་ག་ཚོད་ཅིག་ཡོད་རེད། ད་འདི་འདིར་ད་ཡང་ཅིག་ཆབ་སྲིད་པ་གཅིག་པོ་མ་རེད། གཞུང་གི་ལས་བྱེད་གཅིག་པོ་མ་རེད། ཁྱོན་ཡོངས་ཀྱི་བོད་མི་ཡོད་ད་བཙན་བྱོལ་ནང་ཡོད་ཚོ་ཡོད་རྒྱུ་ཚང་མ་ལོ་ལ་ང་རང་ཚོ་ལ་འགན་ག་ཚོད་ཅིག་ཡོད། འགན་དཔེ་ཆེན་པོ་རེད་བསམ་གྱི་འདུག་མི་རིགས་གཅིག་གི་འགན་ཡོད་ར། ནི་འགན་དེ་ཆེ་ཆུང་ལ་མ་ལྟོས་པར་བ་མི་ཚང་མ་བོད་པའི་གི་སྤྱི་པའི་རྩ་དོན་རེད། མི་རིགས་གཅིག་གི་ད་དེ་བོད་སྤྱི་པའི་རྩ་དོན་ལབ་དུས་ཙམ་པ་it's not just about human rights འགྲོ་བ་མིའི་ཐོབ་ཐང་གཅིག་ཙམ་དང་ཇུས་གཞི་བྱེ་བྲག་གཅིག་ཙམ་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་དེ་མི་རིགས་གཅིག་གནས་དང་མ་གནས་སྐད་ཆ་བཤད་དགོས་ར། དམིགས་བསལ་གྱི་ང་ཚོའི་གི་ང་རང་ཚོ་ལ་ད་གཅེས་ནོར་འགྲོ་དེ་ཆོས་དང་རིག་གཞུང་ང་ཚོའི་མི་རིགས་ཙམ་གྱི་མ་རེད། ད་ང་ཚོའི་ཆོས་དང་རིག་གཞུང་དེ་འཛམ་གླིང་གི་ཕྱིའི་གི་བདེ་སྐྱིད་དང་འབྲེལ་བ་ཡོད་ར། འོ་དེ་གི་བོད་པའི་གི་ད་ཅིག་རང་དབང་འཐབ་རྩོད་དེ་བོད་པ་ཙམ་མ་ཡིན་པར་འཛམ་གླིང་སྤྱི་ལ་འབྲེལ་བ་ཡོད་པའི་གི་ངེད་ཀྱི་གནད་དོན་ཅིག་རེད་བསམ་གྱི་འདུག་ར། དེ་ཕྱིན་སོང་མ་འདིའི་གི་འདི་ནང་ལོགས་ལ་ད་བོད་པའི་གནད་དོན་སེལ་ཡ་ཡིན་ན་རེད། སྤྱི་པའི་རྩ་དོན་བཤད། རྒྱལ་ཁབ་ཅིག་ཐོག་ནས་བཤད་པ་ཡིན་པ་ན་རང་དབང་བསྐྱར་གསོ་བྱས་དེ་རེད། མི་རིགས་ཐོག་ནས་ཡིན་པ་ཡིན་ན་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་མི་ཉམས་རྒྱུན་འཛིན་ད་ཉམས་པ་སླར་གསོ་ནས་མི་ཉམས་རྒྱུན་འཛིན་བྱས་ཆོག་ད་རེད་བ། འདི་ནང་ལོགས་ལ་ད་འགན་འཁྱེར་དེ་ཡིན་གཅིག་མིན་གཅིག་ཁྱོད་རང་སྲིད་སྐྱོང་ཆགས་དགོས་ཡ་དང་ཁྱོད་རང་ཅིག་སྤྱི་འཐུས་ཆགས་དགོས་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་འགོ་ཁྲིད་ལས་དེ་ཁྲིད་ཡས་རེད་མ་གཏོགས་དེ་ལ་ཅིག་གོ་གནས་ཀྱི་སྐད་ཆ་གལ་ཁུ་ཁུ་ཅིག་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་སློབ་གྲྭ་ནང་ཡིན་ད་མ་དགེ་རྒན་ཕ་མ་ཚོ་གི་དཔེ་ང་རང་མི་ཚེ་ནང་ལོགས་ལ་དགེ་རྒན་ཕ་མ་ཚོ་ད་ད་ལྟ་རཱཇ་པུར་དང་དེ་མ་སུ་རི་ལས་བྱེད་དེ་ཚོ་དཔེ་བཀའ་དྲིན་ཆེན་པོ་སྙིང་རྗེ་ཕ་ཚ་མ་ཚ་སོ་སོ་ཕ་མ་ནང་བཞིན་བྱས་བྱས་ད་ང་ནམ་གྱི་ང་དེ་དགེ་སློབ་གསུམ་པ་ལ་ཅིག་ཚན་རིག་བསླབ་འཇུག་ཅིག་རྒན་ལགས་དེ་ད་ང་རང་སྤུ་གུ་ནང་བཞིན་བྱམས་སྐྱོང་བྱེད་ཨ་ནི་དེ་ནས་མ་རྒན་ལྷ་དབང་དངོས་གྲུབ་ཟེར་དགེ་རྒན་མང་པོ་ཅིག་ང་དཔེ་བྱམས་སྐྱོང་བྱེད་ཀྱི་ཡོད། དེ་འདྲ་སྤུ་གུ་མང་པོ་ལ་དེ་འདྲ་བྱེད་དུས་ཚང་མ་ལ་དགེ་རྒན་ཡིན་ན་དགེ་རྒན་གྱིས་སོ་སོའི་ཕྱག་ལས་གནང་ཡ་ཅིག་ཡོད་རེད། ཨ་ནི་དགེ་འདུན་པ་ཡིན་ན་དགེ་འདུན་པ་ཕྱག་ལས་གནང་ཡ་ཅིག་ཡོད་རེད། དེ་སྲིད་སྐྱོང་ཡིན་ན་སྲིད་སྐྱོང་བཀའ་བློན་ཡིན་ན་བཀའ་བློན་ཁྱེད་རང་ཡིན་ན་ད་ལྟ་དེ་བོད་མིའི་གཏམ་རྒྱུད་ཀྱི་བྱས་རྗེས་ཁྱེད་རང་གི་སོ་སོ་གི་འཇོན་ཚོད་བག་ཚོད་ཀྱི་དེ་འདྲ་འགན་ཅིག་འཁྱེར་བསྡད་ཡོད་ར། ཨ་ནི་ཅིག་སྔོན་མ་ཨ་རིའི་ནང་ལོགས་ལ་སྔོན་མ་ང་ཚོ་སྤུ་གུ་ཅིག་ད་ངས་སྒྲུང་ཆ་ཚང་ཞིག་ཤེས་ཀྱི་མི་འདུག་ཨ་རིའི་ད་ལྟ་ཟླ་བའི་གྲོང་ཁྱེར་ནང་ལོགས་ལ་འགྲོ་ཡ་གི་ཁོང་ཚོ་གི་འདི་ཅིག་ཡོད་རེད་ས། འཆར་གཞི་ཅིག་སྔོན་མ་ཡོད་རེད་ས། ཨ་ནི་ཁོང་ཚོ་གི་ཨ་རི་གི་སྲིད་འཛིན་ཅིག་སླེབས་ཡོང་དུས་ཙམ་པ་ལ་ཁོང་ཚོ་ད་ལྟ་ན་ས་ལབ་འདུག་ད་ལྟ་དེ་ཁོང་ཚོ་དེ་ཚོགས་པ་དེ་སླེབས་དུས་ཙམ་པ་ལ་དེ་ནང་ལོགས་ལ་ཁོང་ཚོ་གད་ཕྱགས་མཁན་ཅིག་ཡོད་ས་རེད་བ། ད་གད་ཕྱགས་གཙང་མ་བཟོ་མཁན། ཁོ་ལ་ཁྱེད་རང་དེ་ག་རེ་བྱེད་ཀྱི་ལབ་དུས་ཙམ་པ་ལ་ང་ཟླ་བའི་གྲོང་ཁྱེར་ནང་ལོགས་ལ་འགྲོ་ཡ་གི་ང་ཚོ་འཆར་གཞི་བྱེད་དུས་ལབ་རེད་ཟེར། ད་དེ་ལབ་དུས་ཙམ་པ་ལ། གཞན་ངོ་ཟླ་བ་གྲོང་ཁྱེར་ནང་མི་གཅིག་གཉིས་མ་འགྲོ་གི་མ་རེད། ད་ཡིན་ནའི་དེའི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད། ཁོ་རང་འདི་ནང་རོལ་ཅིག་ཡོད་རེད། འདི་བྱས་ཙམ་པ་ལ་ང་ཚོ་བོད་པ་གི་སྤྱི་པའི་རྩ་དོན་ནང་ལ་ཡིན་པའི་མི་ཚང་མ་ལ་འགན་ཡོད་རེད་གསུངས། མི་ཚང་མ་ལ་འགན་འཁུར་ཏེ་སོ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 ་པགས་པའི་འགན་འཁྱེར་བསྡད་ད་རེད་བ། དེ་སོ་སོ་འཇོན་ཚོད་དཔག་ཚོད་ལས་ཀ་བྱེད་ད་དེ་དགེ་རྒན་ཡིན་ན་དགེ་རྒན། ཕ་མ་ཡིན་ན་ཕ་མ། སྤུ་གུ་ཡིན་ན་སྤུ་གུ། སློབ་ཕྲུག་ཡིན་ན་སློབ་ཕྲུག་ད་དེ་འདྲ་བྱས་ཤིག་འགན་འཁྱེར་དང་ཏན་ཏན་འགན་ཅིག་སྤྱི་པའི་རྩ་དོན་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་གིས་ད་ལྟ་སྐད་ཆ་དྲིས་གནང་སོང་། འགན་ལྗིད་ལོས་ག་ཚོད་ཚོད་ལབ་ཀྱི་འདུག་དེ་མ་ཐག་ས་ལ་སོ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 ་རྐང་པ་ལངས་ཡ་བྱས། ནང་མི་ལ་ཕན་ཡག་ཤོས་བྱས། ཨ་ནི་དེའི་སྒང་ལ་ང་ཚོ་བོད་ཚབ་བྱེད་ཀྱི་ལས་དེ་དངོས་གནས་རེད་ད། ཁ་ཤས་ན་བོད་ནང་ལོགས་ལ་མི་མང་པོ་ཅིག་སྐད་ཆ་བཤད་ཐུབ་ཀྱི་མ་རེད། ཅིག་རང་དབང་ཡོད་མི་འདུག་ཚང་མ་ལ། དེ་ལ་ང་ཚོ་ཅིག་སོ་སོ་ག་རེ་འཇོན་ཐུབ་ཀྱི་ཡོད། དཔེར་ན་ད་ལྟ་ད་ང་གཉིས་ད་ལྟ་དང་བླངས་བོད་དོན་ཞུ་གཏུག་རུ་ཁག་ནང་ཡོད་ར། ཝི་ཊེག་འདི་ཚོ་ཡིན་པ་ན་ག་དུས་ནས་ཅིག་སྙིང་རྗེ་ང་ཚོ་ལས་ཀ་བྱས་ཚང་མ་དང་བླངས་རེད་དེ་མཁས་པོ་ཅིག་ཡོད་མ་རེད་དེ། ཡིན་ནའི་བོད་ནང་ལ་ཆེད་དུ་ཅིག་བྱེད་ཀྱི་ཡོད་བསམ་པའི་བསམ་བློ་འདྲ་ཞིག་འཁྱེར་ཅིག་བྱེད་དུས་ཙམ་པ་རང་བཞིན་གྱིས་སོ་སོ་ལ་ཅིག་བདེ་བ་རུ་རང་བཞིན་རག་ཡོང་གི་འདུག་འདི་གི་དཔེ་གལ་ཆེན་པོ་རེད་བསམ་ན། ང་རང་ཡིན་པ་ཡིན་ནའི་ང་ཚོ་སྤྱིར་བཏང་ང་ཚོའི་ཕ་ཡུལ་དེ་རྔ་བ་འདྲ་ཚང་མ་ཆབ་སྲིད་ཀྱི་ཐོག་ནས་དཔེ་ཨིན་ཇིའི་ཐོག་ནས་ཞུས་ན་སེན་སི་ཊིབ་དཔེ་རེད། ཅིག་ག་དུས་ཡིན་ན་ཅིག་རང་ལུས་མེར་སྲེག་མང་པོ་ཅིག་སྐྱོན་གནང་ཡོད་རེད། དཔའ་བོ་མང་པོ་ཅིག་ཐོན་ཡོད་རེད། ཕ་གི་ནང་ལོགས་ལ་དེ་ཚང་མ་ལ་ཨ་ནི་ཅིག་དཀའ་ངལ་ཅིག་འདུག་དྲང་པོ་བཤད་ན་སོ་སོ་འདི་ནས་མ་ཅིག་ལས་ཀ་ཅིག་བྱེད་དུས་ཚང་མ་ལ་བོད་ནང་ལ་ཡང་ངའི་ཕ་མ་དང་སྤུན་ཀྱག་དང་དེ་ཚོ་ལ་དཀའ་ངལ་ཅིག་ག་དུས་ནས་འཕྲད་ཡོང་གི་རེད་བསམ་གྱི་འདུག་ར། འདི་གི་ཡིན་པས་ནས་ད་འདི་གལ་ཆེན་པོ་ཅིག་རེད། ཨ་ནི་འགན་ཆེན་པོ་དཔེ་རེད་བསམ་གྱི་འདུག་མི་ཚང་མ་འདི་ནང་ལ་རོལ་པི་ལེ་བྱས་ཡོད་རེད་བསམ་གྱི་འདུག་ཡ། ལགས་ལགས། ད་འདི་ནས་ད་ལྟ་འདི་རེད་ཤག་ཁྱེད་རང་གིས་འདུག་སེ་བལྟས་ཡོང་དུས་ཙམ་པ་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཨོ་ད་འདི་འགྱུར་བ་ཕྱིན་ན་ཡག་པོ་ཡོང་ས་རེད། ད་འདི་མི་ལེགས་པའི་ཆ་དེ་འདྲས་འདུག་དེ་འདྲས་ག་འདྲས་ཅིག་ཚོར་བ་ཡོད་ན། ད་འདི་དྲི་བ་དཔེ་ཡག་པོ་བཏང་གནང་སོང་། ད་ང་དེ་བསམ་བློ་ཁ་ཤས་ཅིག་ད་ཁ་ཤས་ད་ལྟ་འཁོར་གི་མི་འདུག་ད་འཁོར་བ་དེ་རེད་ཞུ་བཞག་པ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཅིག་ང་རང་གི་མཐོང་ཡག་འདི། ང་རང་ཚོ་བོད་པ་བོད་པ་ལ་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གི། སྤྱིར་བཏང་ང་ཚོ་ནང་པ་རེད། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཅིག་བྱང་ཆུབ་སེམས་སྒོམ་ཡ་དང་གཞན་གཅེས་འཛིན་གྱི་བསམ་བློ་དེ་འདྲ་བཏང་དགོས་རེད་གསུང་གི་ཡོད་རེད་བ། ཡིན་ནའི་མཚམས་མཚམས་ང་རང་ཚོའི་མི་ལ་ཏོག་ཙམ་རྐང་པ་འཐེན་པའི་བཟོ་འདྲ་ཅིག་ཨ་ནི་ཅིག་མི་ངོ་ཤེས་ལ་མ་ཤེས་ལ་ལམ་སང་ཅིག་མི་དེ་ལ་འགྲེལ་བཤད་བྱེད་ཡ་རེད། ཨ་ནི་ལས་ཀ་དེ་ལ་སེམས་ཤུགས་སྤར་ཡ་ཚབ་ལ་ལམ་སང་ཅིག་སྐྱོན་དཀྲུག་བསྡད་མཁན་འདུག་དེ་འདྲས་ཀྱི་ང་ཚོ་ཏོག་ཙམ་མཚམས་ནང་བ་དེ་འཐུས་ཤོར་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཅིག་མི་གི་ལས་ཀ་གི་གནད་དོན་དང་རྒྱུ་མཚན་ལ་མ་བྱས་ལམ་སང་མི་དེ་གི་རྒྱབ་ལྗོངས་དང་ཨ་ནི་ལམ་སང་ཅིག་རྐང་པ་འཐེན་ཡ་དང་སྐྱོན་བརྗོད་བྱེད་ཡ་དེ་བྱོས་ར། དེ་ད་དེ་ཏོག་ཙམ་ང་ཚོ་ད་མི་ལེགས་པའི་ཆ་འདྲ་ཞིག་ང་དེ་འདྲ་མཐོང་གི་འདུག་ར། ཨ་ནི་དམིགས་བསལ་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཐོག་ནས་མ་འདྲ་ཡོང་གི་རེད། རྒྱབ་ལྗོངས་མ་འདྲ་ཡོང་གི་རེད། ཡོང་བའི་སྐབས་ལ་འདི་ཁོ་ནོར་འཁྲུལ་དེ་འདྲ་རེད་བསམ་གྱི་མི་འདུག་མཚམས་མཚམས་ང་ཚོ་འདི་འདྲ་བྱེད་ཀྱི་འདུག་དཔེར་ན་མི་དེ་འདྲས་གཅིག་གིས་ཅིག་ཁོ་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ཁོ་བསམ་བློ་ལོགས་ཀ་ཡོད་པ་ཡིན་ན། ཁོ་ཆབ་སྲིད་ཀྱི་ཐོག་ནས་ཁོ་བསམ་བློ་མ་འདྲ་ཆགས་རེད་མི་འདུག་ཁོ་མ་འདྲ་ཆགས་དགོས་དེ་གི་རྒྱུ་མཚན་ལ་བལྟས་ནས་ཁོ་མི་དེ་ནག་པོ་བཟོ་དགོས་རྒྱུ་མཚན་གང་ཡང་མི་འདུག་འདི་གི་བཙན་བྱོལ་སྤྱི་ཚོགས་ནང་ལ་དེ་ཤུགས་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ཏོག་ཙམ་ང་ཚོ་ཨ་ནི་མི་གི་ཅིག་ཀུན་སྤྱོད་གཅིག་ལ་བལྟས་ནས་མི་སྐོར་འགྲེལ་བཤད་རྒྱག་ཡ་དང་དེ་འདྲས་ཡག་པོ་ཡོད་ཀྱི་རེད་བསམ་གྱི་མི་འདུག་འདི་ང་ཚོ་འདི་གཅིག་པ་མ་རེད། ཅིག་ད་མི་སུ་ལ་ཡིན་པ་ནས་ཅིག་འདི་བྱས་ཆོག་ར། ཨ་ནི་ང་ཚོ་ང་རང་ལ་རེ་བ་ཅིག་ག་རེ་ཡོད་ལབ་ན་བོད་པ་ཚང་མ་ལོ་ཏོག་ཙམ་ག་རེ་ཟེར་དགོས་རེད། ཕར་ཚུར་གཅིག་གིས་གཅིག་ངོ་ཤེས་བྱུང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དམིགས་བསལ་གྱི་དེང་སང་ཆབ་སྲིད་འཁྲུག་པོ་ཞེ་པོ་ཅིག་འདུག་འདི་ང་ལ་ང་ཚོ་འདི་ཧ་གོ་དཔེ་གལ་ཆེན་པོ་རེད། ང་ཚོ་འདི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གི་དཀྲུག་མཁན་མང་པོ་ཅིག་ཡོད་རེད། དམིགས་བསལ་གྱི་དྲ་རྒྱ་ཐོག་ནས་རེད། དམིགས་བསལ་གྱི་བོད་པ་ཁོ་རང་ནང་ལོགས་ལ་རྒྱ་མི་གི་གསང་ཉུལ་འདི་འདྲ་བཏང་བྱས་རྐང་བཙུགས་ནས་དཀྲུག་མཁན་འདི་འདྲ་མང་པོ་ཡོད་རེད། ཨ་ནི་འདི་ཏོག་ཙམ་ཧ་གོ་བྱས་ཡིན་གཅིག་འཁྲུག་དགོས་ཡ་ཡོད་མ་རེད། ཨ་ནི་ཅིག་ཆོལ་ཁ་དང་འདི་འདྲའི་ལུང་ཚན་གྱི་འཐེན་འཁྱེར་འདི་འདྲ་བྱས་ཀྱི་འདི་ཚོ་ང་ཚོ་བྱེད་དགོས་ཡ་ཡོད་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་དང་པོ་ཆོལ་ཁ་ཁོ་རང་སོག་པོ་གིས་བཟོ་རྒྱུ་རེད། དེ་ནས་དཔེར་ན་ང་ཚོའི་ནང་འགྲོ་ཆ་བཞག་ན་ང་ཚོའི་ནང་ང་ཨ་མདོ་རྔ་བ་ནས་རེད་དེ། ང་ཚོ་སྤུན་ཀྱག་དེ་འདྲ་ཁམས་ནང་ལ་ཡོད། དབུས་གཙང་ནང་ལ་ཡོད། ད་བཙན་བྱོལ་སྤྱི་ཚོགས་སླེབས་དུས་ཙམ་པ་དེ་བས་ཀྱང་ཆོལ་ཁ་ལ་ཡ་དེ་ཚོ་འབྲེལ་བ་གལ་ཤུགས་ཆེན་པོ་ཆགས་ཀྱི་རེད། ཤུགས་ཆེན་པོ་ཆགས་ཀྱི་རེད་བསམ། ང་ཚོ་ད་བོད་ནང་མཚོན་ཡ་ཆེད་དུ་འདུག་བ་ལ་འདི་བྱེད་རེད་མི་འདུག་ཁྱོ་ག་ཨ་མདོ་ནས་ཡིན་ཉིན་ཡང་སྐྱེ་དམན་དེ་བཟའ་ཟླ་དེ་ཁམས་ནས་ཡིན་ནི་དབུས་གཙང་ནས་ཡིན་དེ་ཉིན་ནང་མི་དབར་མང་པོ་ཅིག་མཉམ་བསྲེས་བྱེད་བསྡད་ཡོད་རེད། ཆོལ་ཁ་གསུམ་འདི་གི་ཆུང་ཆུང་ང་ཚོ་སློབ་གྲྭ་ཚོར་དུས་ཙམ་པ་ལ་ ད་དེ་ཚོར་བ་རུ་སླེབས་མ་མྱོང་པས། ཧ་ཡང་གཅིག་ནང་ལོགས་ལ་ཁྱིམ་ཚང་སྤུ་གུ་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་ག་བ་ནས་སྐྱེས་ཡོད་ན་ཚང་མ་མཉམ་དུ་འཚར་ལོངས་བྱུང་རྒྱུ་རེད། དེ་གི་ཅིག་ད་ཉེ་བའི་ལོ་ཤས་ནང་ལོགས་ལ་དེ་འདྲས་ཅིག་རྐང་བཙུགས་ནས་མི་འདི་འབྲུག་ཤིང་རྒྱག་མཁན་གྱི་རྒྱ་དེ་འདྲས་བྱུང་མཁན་བྱུང་ཡོང་གི་རེད་མ་གཏོགས་གཞན་པ་ད་དེ་འདྲས་བྱེད་དགོས་དམངས་ཀྱིས་དེ་འདྲས་བྱེད་དགོས་རྩ་བ་རེད་བསམ་གྱི་མི་འདུག་ཡ། ད་དེ་ནས་ད་ལྟ་ཁྱེད་རང་གི་ད་ལྟ་ལས་གཞི་ཆེ་ཤོས་དེ་འདི་རེད་དོ་ཁོ་རེ། དམངས་གཙོ་དང་གྲོས་གླེང་། རོ། ད་འདི་ལ་དུས་དམངས་གཙོ་དང་གྲོས་གླེང་གི་རྒྱབ་ལྗོངས་དང་ཅིག་དེའི་སྐོར་ལ་རོབ་ཙམ་ཅིག་འགྲེལ་བཤད་སྐྱོན་རོགས་བྱེད་དང་། ཨོ་རོབ་ཙམ་ཞུ་ན། དམངས་གཙོ་དང་བགྲོ་གླེང་ལབ་དེ་ཚོགས་པ་མ་རེད། དམངས་གཙོ་དང་བགྲོ་གླེང་ལབ་དེ་དང་པོ་ང་ཚོ་2019་ལ་ཕལ་ཆེར་ཁྱེད་རང་མཁྱེན་གྱི་ཡོད་ན་ང་ཚོ་དེ་སྔོན་བཀའ་ཤག་50་གཞོན་སྐྱེས་ཚོགས་ཆེན་གཉིས་བསྐོངས་པ་རེད། ང་ཚོ་50་གཞོན་སྐྱེས་ཚོགས་ཆེན་སྐབས་སུ་ཐུག་རྒྱུ་རེད་སྤུ་གུ་ཚོ། འདི་ནང་ལོགས་ནས་གཞོན་སྐྱེས་ཀྱི་ཚོགས་འདུ་ནང་ལོགས་ལ་བརྗོད་གཞི་མང་པོ་ཡོད་ནས་གཅིག་འདི་ག་ལབ་ན་བོད་མིའི་སྒྲིག་འཛུགས་སྲ་བརྟན་ག་འདྲས་ཆགས་དགོས་རེད་ལབ་ཡ་ཞོར་ལ། འདི་གང་ལ་རེད། འདི་གང་ཡིན་དུས་ཚང་མ་ལ་ཨ་ནི་ང་ཚོ་གཞུག་གུ་དེ་ལ་ང་ཚོ་དྲ་རྒྱ་བཟོ་ཡ་དང་བརྗོད་གཞི་མང་པོ་དེ་འདྲའི་ཐོག་ལ་ང་ཚོ་ནམ་རྒྱུན་བགྲོ་གླེང་བྱེད་དགོས་རེད། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ཨ་ནི་ང་ཚོ་གཅིག་གི་གྲོས་ཚོགས་ཀྱི་སྒྲོམ་གཞི་རེད། དམངས་གཙོ་གི་འགྲོ་སྟངས་རེད། དེ་ཚོ་ཐོག་ལ་ང་ཚོ་གྲོས་བསྡུར་བྱེད་དགོས་ཚུལ་བསམ་པ་ང་ཚོ་འདི་ནི་མ་ཉམས་ཞིབ་ཅིག་བྱས། འདི་ཉམས་ཞིབ་འདི་བྱས་ནས་ང་ཚོ་ད་ཅིག་སོ་སོའི་བོད་པའི་གི་དམངས་གཙོ་དང་འདི་འདྲའི་སྒང་ལ་ཆབ་སྲིད་དེ་ཚོ་དོ་སྣང་ཡོད་མཁན་ང་ཚོ་སྡེ་ཚན་ཞིག་ཆགས། འདི་གཞུག་གུ་ང་ཚོ་ད་བཀའ་ཤག་བརྗེ་པོ་རྒྱག་དུས་ཚང་མ་ལ་ཨ་ནི་50་དེ་ད་ཁོ་ག་ཟེར་དགོས་རེད། ད་ཅིག་མེད་པ་ཡིན་དུས་ཚང་མ་ལ་ཨ་ནི་རང་བཞིན་གྱིས་ང་ཚོའི་50་མིང་དེ་ཁྱེར་ནས་ལན་པོ་ཞིག་བརྒྱབ་ཡོད་མ་རེད། སྤུ་གུ་མང་པོ་ཡོད་རེད་བ། ང་ཚོ་དོ་སྣང་ཡིན་མཁན་ཚང་མ་རུག་རུག་ཞིག་རང་ཅག་མུ་མཐུད་ནས་སྔོན་མ་ང་ཚོ་སྙན་ཐོ་ཞིག་ཆེན་པོ་ཞིག་བཏོན་ཡོད་རེད། ཅིག་རྒྱ་གར་བལ་ཡུལ་འབྲུག་གསུམ་མི་འབོར་མང་པོ་ཞིག་ལ་འགྱུར་ལྡོག་ཕྱིན་སོང་། འདི་གི་ཡང་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ཚོ་ནང་ལ་ག་འདྲས་བྱུང་ན་མི་མང་གི་བསམ་ཚུལ་རང་འདོད་ཞིག་འདི་ང་ཚོ་50་གི་གཞོན་སྐྱེས་ཀྱི་དེ་བྱེད་རྒྱུ་རེད། འདི་ནི་མ་མུ་མཐུད་ནས་ད་ལྟ་བཀའ་ཤག་བརྗེ་པོ་རྒྱག་ཡིན་དུས་ཚང་མ་ལ་ཨ་ནི་ང་ཚོ་ད་སོ་སོ་རུ་ཁག་དོ་སྣང་མུ་མཐུད་ནས་དོ་སྣང་ཡོད་མཁན་ཚང་མ་མུ་མཐུད་ནས་དེ་ཨ་ནི་ང་ཚོ་མང་གཙོ་དང་བགྲོ་གླེང་བྱས་བྱས་འདུག་ཅིག་བཟོས། ད་ལྟའི་ཆ་ལ་ཡིན་པ་ན་ཚང་མ་གཞོན་སྐྱེས་རོ་རེད། ཨ་ནི་དམིགས་བསལ་གྱི་སློབ་སྦྱོང་རང་བྱེད་བསྡད་མཁན་འབུམ་རམས་པ་དང་དེ་འདྲ་བྱེད་མཁན་རི་སར་ཆི་བྱེད་བསྡད་མཁན། དེ་ནས་སྒང་ལ་ང་ཚོ་དྲ་ཐོག་ནས་ང་ཚོ་བགྲོ་གླེང་བྱེད་ཀྱི་ཡོད། དམངས་གཙོའི་སྒང་ལ་རེད་བ། གཏམ་བཤད་གནང་མཁན་བསམ་བློ་མ་འདྲ་མ་འདྲ་གང་ཐུབ་ཐུབ་ཅིག་ད་ང་ཚོ་ད་ལྟ་ཅིག་སྤྱི་འཐུས་ཚང་མ་རོ་ཅིག་ང་ཚོ་ལ་མགྲོན་ཤོག་ཕུལ་ཡོད་ན་ཕུལ་ཡོད་བསམ་གྱི་འདུག་ཨ་ནི་སྲིད་སྐྱོང་ཟུར་པ་རེད། བཀའ་བློན་དེ་འདྲ་ད་ལྟ་ཅིག་མི་མཁས་དབང་དེ་འདྲ་ཡོད་རེད་བ། ཨ་ནི་མི་དཀྱུས་མ་རེད། ཆ་ཚང་ལ་དེ་འདྲ་ཅིག་སྡིངས་ཆ་ཅིག་བསྐྲུན་པའི་ཐོག་ནས་ཕྱོགས་ཚང་མ་ནས་བསམ་བློ་སྤུངས་ཡག་གི་བསམ་བློ་ང་ཚོ་བསམ་བློ་དམིགས་ཡུལ་དེ་འདྲ་རུ་སྒྲིག་བསྡད་ཡོད། ཨ་ནི་མང་གཙོ་ནང་བགྲོ་གླེང་བྱུང་བ་ཡིན་པ་ན་རང་བཞིན་གྱི་མི་མང་དེ་བསམ་བློ་དང་འོ་འགྲོ་སྟངས་དེ་འདྲ་དེ་འདྲ་རེད་ཤག་ཧ་གོ་འོ་བསམ་ཚུལ་དེ་འདྲ་དེ་འདྲ་དང་འོ་དེ་ཡིན་ན་དེ་ཡག་འདུག་ལབ་དེ་འདྲ་ཞིག་འགྲོ་སྟངས་ཡང་ང་ཚོ་དེ་བྱེད་ཀྱི་ཡོད། གཉིས་པ་དེ་གོ་རྟོགས་སྤེལ་ཡ་ཆེད་དུ་རི་མོ་བྲིས་ནས་ང་ཚོ་ཀར་ཊུན་དེ་འདྲ་བྲིས་བྱས་བོད་དེ་འདྲ་མང་གཙོ་འགྲེལ་བཤད་རྒྱག་ཡ་དང་ཨ་ནི་ང་ཚོ་སྙན་ཐོ་དེ་འདྲ་བཏོན་ཡ། ཉེ་ཆར་ང་ཚོ་ད་ལྟ་བོད་མི་བསམ་ཚུལ་བསྡུ་ལེན་གྱི་Tibetan Public Opinion Poll ནས་དེ་འདྲ་ཞིག་བསྡུས་ཀྱི་ད་ལྟ་ཉེ་ཆར་ང་ད་རོ་རང་བཏོན་ཚར་སོང་ཞེས་ཨིན་ཇི་བོད་གཉིས་ཀ་ནང་ལ་ད་དེ་འདྲ་དེ་འདྲ་བྱས་བྱས་སྦྱང་བཤད་བྱས་ད་དེ་འདྲ་གི་ང་ཚོ་ལས་ཀ་བྱས་བསྡད་ཡོད། ཡིན་ན་ཡང་དེ་ལས་སླ་པོ་ད་ཁྱོན་ནས་མི་འདུག་ཡིན་ནའི་ང་ཚོ་ད་གང་ཐུབ་ཐུབ་བྱས་ང་ཚོ་བྱས་བསྡད་ཡོད་ལ། ལགས་སོ། ད་འདི་ལབ་དུས་ཙམ་པ་ཁྱེད་རང་གི་ཕྱག་ལས་དེ་ཐད་ཀར་དམངས་གཙོ་དང་འབྲེལ་བ་འདུག་ཨ། འདི་ལབ་དུས་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་ད་ག་ལབ་དགོས་རེད། ཚད་དེ་མ་ཟེར་ན་ག་འདྲ་འདྲ་བོ་ཅིག་ལ་འདུག་ད་དེ་ང་རང་ཚོ་ལ་དམངས་གཙོ་འདི་བཙན་བྱོལ་ནང་ལོགས་ལ་སླེབས་བྱས་ད་སྐུ་མདུན་གྱི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གིས་འདུག་བྱས་བྱས་གཡས་སྐྱོར་གཡོན་སྐྱོར་བྱས་བྱས་ད་མ་གསོལ་རས་བསྩལ་བ་རེད་ལབ་ན་དམིགས་བསལ་ཐག་གཅོད་ཆེན་པོ་དེ་གནང་ཡ་དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གིས་ཐག་གཅོད་གནང་བྱས་གནང་རྒྱུ་ཞིག་རེད་བསམ་གྱི་འདུག་ར། དེ་བྱས་ད་ལྟ་ང་ཚོ་སྤུ་གུ་ཆུང་ཆུང་ནང་བཞིན་ཡར་འགྲོ་བསྡད་དུས་ཚོད་དེ་རེད། འདི་བྱེད་དུས་ཙམ་པ་ལ་ད་ལྟ་དམངས་གཙོ་གི་གོམས་གཤིས་མེད་པའི་ཐོག་ནས་མཚམས་མཚམས་ཅིག་ཐག་གཅོད་འགྲོ་དང་གནད་དོན་འདི་འདྲ་ག་བགྲོ་གླེང་བྱེད་སྐབས་ལ་མ་བདེ་བའི་ཞེ་པོ་འདི་འདྲ་ཡོང་སྲིད་པ་ཅིག་ག་ཅི་ན་ང་ཚོ་སྔོན་མ་བག་ཆགས་བསྡད་ཞིག་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ད་ད་ལྟ་ང་ཚོ་དམངས་གཙོ་ཚད་དང་ལྡན་པ་རེད་པས་ལབ་ན་འདི་ཚང་མས་མཁྱེན་གྱི་ཡོད་རེད། ཚད་དང་ལྡན་པ་ཅིག་ད་ལྟ་ཡོད་རེད་བསམ་གྱི་མི་འདུག་ཡིན་པས་ནི་ང་ཚོ་བཙན་བྱོལ་བ་ཞིག་ཡིན་པའི་ངོ་བོ་ཞིག་ཐོག་ནས་དམངས་གཙོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་དང་མི་རབས་རྒན་པ་སྐུ་ལས་བསྐྱོན་བྱས་ད་ལྟ་དམངས་གཙོ་རག་རྒྱུ་ནང་ལོགས་ནས་ཡར་རྒྱས་ཀྱི་ཚད་དེ་དཔེ་ཡག་པོ་ཞིག་རེད་བསམ་གྱི་འདུག་དེ་ནི་ད་དུང་ང་ཚོ་ད་ཡར་རྒྱས་བཏང་ས་མེད། ང་ཚོ་དཔེ་འགྲིག་སྡོད་ས་མེད་ཡོད་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཡིན་གཅིག་མིན་གཅིག་ཅིག་དུས་ལ་དུས་དང་དགོས་མཁོ་ལ་དཔག་པའི་འགྱུར་བ་བཏང་དགོས་ཡ་དང་དམངས་གཙོའི་ཁོ་རང་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཅིག་དམངས་གཙོའི་གི་པི་རིན་སི་པལ་ཟེར་གི་དང་ཌི་མོ་ཀེ་རེ་ཊིག་པི་རིན་སི་པལ་དེ་ཚོ་དང་མཐུན་པའི་ཐོག་ནས་ལས་ཀ་བྱེད་ཡ་རོགས་རེད། དུས་དང་དགོས་པའི་དབང་གིས་ཡང་ང་ཚོ་འགྱུར་བ་བཏང་དགོས་དེ་འདྲའི་ལེགས་བཅོས་བྱེད་དགོས་དེ་འདྲ་ཡིན་ན་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ཡ། ད་འདི་ལབ་དུས་ཙམ་པ་ཡ་གལ་སྲིད་ཁྱེད་རང་ལ་ཡ་དབང་ཆ་ཅིག་ཡོད་ན་རེད་བ། དབང་ཆ་ཡོད་ན་ཁྱེད་རང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་སྒྲོམ་གཞི་དེ་ག་རེ་ཐོག་ལ་ཡིན་པ་ཡིན་ན་ཁྱེད་རང་གཅིག་འགྱུར་བ་བཏང་ཡ་ཡོད་ན་ག་འདྲ་བཏང་ས་རེད། ག་རེ་བཏང་ས་རེད། ད་ལྟའི་ཆ་ལ་ཡིན་ན། བོད་མི་ང་ཚོ་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ང་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ ད་ད་ལྟ་ང་ཚོ་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ག་རེ་བྱས་ན་བོད་པའི་དམངས་གཙོ་འདི་པར་ལི་མེན་ཊི་སུ་པི་རི་མ་སི་ཐོག་ནས་གྲོས་ཚོགས་དབུས་སུ་བཞག་པའི་ཐོག་ནས་དམངས་གཙོ་ཅིག་རེད་བསམ་གྱི་འདུག་ད་འདི་བགྲོ་གླེང་ཡོང་ཆོག་གི་རེད། འདི་ཡིན་དུས་ཚང་མ་ལ་འདི་ནང་ལོགས་ན་གཅིག་དེ་གྲོས་ཚོགས་ཀྱི་སྒྲོམ་གཞི་ནང་ལོགས་ལ་ག་རེ་བྱས་ན་ང་ཚོ་མི་འབོར་མང་པོ་ཅིག་ད་ལྟ་སྤྱི་འཐུས་45ཡོད་རེད། ཨ་ནི་སྤྱི་འཐུས་45ནང་ལོགས་ནས་40ཆ་ཚང་ཅིག་རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཡོང་གི་རེད། ད་འབྲུག་འདི་མིང་ཙམ་ལ་འབྲུག་ནས་ཡོང་གི་ཡོད་མེད་ད་ལྟ་ཡོད་ཀྱི་རེད་བསམ་གྱི་མི་འདུག་འདི་ནས་ལྔ་འདི་ཨ་ནི་ལྷོ་བྱང་ཨ་མེ་རི་ཀ་དང་ཡུ་རོབ། ཨ་ཧྥི་རི་ཀ། ཨ་ནི་ཨོ་སི་ཊྲེ་ལི་ཡ་ཨེ་ཤི་ཡ་ནས་ནི་འདུག་ལྔ་ཅིག་སླེབས་ཀྱི་ཡོད་རེད་བ། བརྒྱ་ཆ་ཐོག་ནས་བཀོད་པ་ཡིན་པ་ཡིན་ན། བཙན་བྱོལ་གྱི་མི་འབོར་འདི་བརྒྱ་ཆ་ད་50་50་ཙམ་ཆགས་ཀྱི་ཡོད་རེད། མ་འོངས་པ་ལ་འདི་ཕྱི་རྒྱལ་ལ་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ཕེབས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་འགྲོ་ཡ་མི་འདུག་ཉུང་འགྲོ་ཡ་གི་འདི་ཡོད་མ་རེད། འདི་ཡིན་དུས་ཚང་མ་ལ་བརྒྱ་ཆ་50གི་མི་11མ་གཏོགས་བསྐོ་ཡ་གི་ཐོབ་ཐང་དེ་ཡོད་མ་རེད། བརྒྱ་ཆ་50གི་89སྤྱི་འཐུས་ཡར་བསྐོས་གནང་དགོས་རེད། འོས་ཤོག་བླུག་ཡ་དང་དེ་འདྲའི་ཐོག་ནས། འདི་ཚང་མ་ལ་ད་འདི་ཆབ་སྲིད་ཀྱི་ཐོབ་ཐང་ཅིག་ཐོག་ནས་སྐད་ཆ་བཤད་པ་ཡིན་པ་ན་དྲང་པོ་ཞུས་ན་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ལ་སྤྱི་འཐུས་ཡི་ས་མིག་ཡར་སྤར་དགོས་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ངས་དུས་ཚོད་ལ་འདི་རེད། ཡིན་འདི་སྤར་ཡ་འདི་ཆབ་སྲིད་ཀྱི་ཐོབ་ཐང་ཙམ་མ་རེད། འདི་ག་དུས་ནས་ང་རང་འགྲེལ་བཤད་རྒྱག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་ཕ་གི་ནང་ལ་ཡོད་རྒྱུ་གི་ཆོས་དང་རིག་གཞུང་མི་འབོར་མང་པོ་ཅིག་ཕར་འགྲོ་ཙམ་པ་ལ་སྤུ་གུ་མང་པོ་ཅིག་ཕར་ལ་མི་རབས་གསར་པ་ཅིག་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་ཁོ་རང་ཚོ་གི་ཡང་བདེ་སྡུག་མང་པོ་ཅིག་ཡོང་བ་རེད། ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཡང་འབྲེལ་བ་མང་པོ་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་ཐོག་ནས་འབྲེལ་བ་མང་པོ་ཅིག་ཡོད་རེད། དེ་ག་ཡིན་དུས་ཙམ་པ་ལ་ཕ་གི་ནས་ཡང་སྤྱི་འཐུས་མང་པོ་ཅིག་ཡོང་ཐུབ་པ་ཡིན་པ་ན་ཡག་པོ་ཡོད་བསམ་གྱི་འདུག་ད་དེ་གི་ཡང་ཕ་གིའི་སྤྱི་འཐུས་ཚོ་ས་མིག་སྤར་དགོས་ལ་ཙམ་པ་འདི་ནས་ཡང་སྤྱི་འཐུས་ཚོ་འཇོན་གྱི་མི་འདུག་ལབ་དགོས་པ་མ་རེད། ད་ཡང་དེ་ཅིག་ཞུས་ན་བསམ་སོང་། དེ་ནས་དམིགས་བསལ་གྱི་ད་ལྟ་གྲོས་ཚོགས་ཁོ་རང་ནང་ལོགས་ནས་དུས་རྒྱུན་ནས་ཕྱག་ལས་གནང་བསྡད་མཁན་དེ་སི་ཊེན་ཌིང་ཀོ་མི་ཊི་ལབ་ནས་སྤྱི་འཐུས་རྒྱུན་ལས་ལབ་སྤྱི་འཐུས་11ཡོད་རེད། འདི་ནང་ལོགས་ཆ་བཞག་པ་ཡིན་པ་ན་ཕྱི་གི་ནང་ནས་རི་པི་རི་ཛེན་ཊེ་ཤན་ཛི་རོ་རེད། བརྒྱ་ཆ་1ཡོད་མ་རེད། མི་དགོས་ཡ་ཡོད་མ་རེད། ཁོ་ཚོ་འདི་ནང་ནས་ཕྱི་རྒྱལ་གྱི་སྤྱི་འཐུས་གཅིག་གྲོས་ཚོགས་ཀྱི་ཚོགས་གཙོ་རུ་བསྐོས་པ་ཆ་བཞག་ན་ནི་བསྡད་ས་ཁོ་རང་ཡོད་མ་རེད། བྱས་ཙང་དེ་ཚོ་ཡང་འགྱུར་བ་ངེས་ཅན་གྱི་འགྱུར་བ་གཏང་དགོས་ཡ་འདི་ནི་གཏང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། དེ་ཅིག་ཞེ་པོ་གནོད་ཡ་འདི་ནི་གང་ཡང་ཡོད་མ་རེད། ཨ་ནི་འདི་ནས་གཅིག་དེ་འོས་ཤོག་གི་ཐོབ་ཐང་འདྲ་མཉམ་སྤྲད་པ་དཔེ་གལ་ཆེན་པོ་མཐོང་འདུག་ངས་ཡོད་རེད་བ། དེ་དཔེ་ཨིམ་པོ་སི་བལ་འདི་འདྲ་གང་ཡང་མ་རེད། བྱུང་མ་ཐུབ་ཡ་འདི་འདྲ། དེ་འོས་ཤོག་གི་ཐོབ་ཐང་སྤྲད་ཡ་དེ་དཔེར་ན་ཀུན་བཟང་ཁྱེད་རང་འདྲ་ཆ་བཞག་ན་འོས་ཤོག་ཁྱེད་རང་ཆོལ་ཁ་ནང་ལ་10བླུག་དགོས་རེད་བ། ཨ་ནི་ཁྱེད་རང་གི་གྲོགས་པོ་གཅིག་ཨོ་སི་ཀྲོ་ལི་ཡ་ཡིན་ན་འོས་ཤོག་གཅིག་མ་གཏོགས་ཡོད་མ་རེད། ཁ་ཅིག་སྤྱི་འཐུས་སྐོར་གཅིག་མ་གཏོགས་མེད་པ། ཨ་ནི་ཡུ་རོབ་དང་ལྷོ་བྱང་ཨ་མེ་རི་ཀ་དེ་གཉིས་ལ་འོས་ཤོག་གཉིས་མ་གཏོགས་ཡོད་མ་རེད། དེ་བརྒྱ་ཆ་སྐོར་དང་བརྒྱ་ཆ་100དེ་འདྲ་མ་རེད། བརྒྱ་ཆ་1000་དེ་འདྲའི་ཁྱད་པར་འདུག་བ། དེ་གི་འོས་ཤོག་ཐོབ་ཐང་འདྲ་མཉམ་བཟོས་ན་དེ་བཟོས་ཐུབ་ཡ་ཡོད། དེ་ད་ལྟ་གི་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་ཆོས་བརྒྱུད་ཀྱི་ཐོག་ནས་སྤྱི་འཐུས་སླེབས་ཡ་གི་རང་འཇགས་བཞག་པ་ཡིན་པ་ནས་ཁྱེད་རང་ཡང་ཆོས་བརྒྱུད་ཡོད་རེད་བ། ང་ཡིན་ན་དགེ་ལུགས་རེད། ང་ཡི་འོས་ཤོག་ཆོས་བརྒྱུད་ནང་ལ་དེ་ཚོ་བླུག་གི་ཡོད་རྒྱུ་དེ་ཚོ་བཟོས། ཕྱི་རྒྱལ་དེ་ཚོ་ཡིན་པ་ནས་ཚུར་མི་ཡག་པོ་དེ་འདྲ་མཐོང་གི་ཡོད་ན་ཚུར་དེ་རྒྱ་གར་ནང་ཕར་བླུག་གི་ཡོད་རྒྱུ། ང་ཚོ་ཡིན་ན་མི་ཡག་པོ་དེ་འདྲ་ཕར་ཕྱི་རྒྱལ་ཐོག་ནས་ཕྱི་རྒྱལ་གྱི་སྤྱི་འཐུས་ནང་ལ་ཕར་བླུག་གི་ཡོད་རྒྱུ་ཚང་མ་འོས་ཤོག་12ན་ཚང་མ་12་12་12་བཟོས། 10ཡོད་ན་ཚང་མ་10་10་10བཟོས་ཐུབ་ཡ་འདུག་དེ་ཞིག་ང་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། དེ་འདྲ་རེད་ཞིག་ད་ལྟ་དེ་འདྲ་རེད་ཞིག་ད་ཁྱེད་རང་ལ་གལ་སྲིད་དབང་ཆ་དེ་ཡོད་པ་ཡིན་པ་ན་ཨ་ནི་འདི་ཅིག་འགྱུར་བ་བཏང་ས་རེད་ཟེར་བ། རེད་ཡང་དེ་འདྲ་རེད་ཞིག་ཨོ་ཁེ། ད་དེ་ནས་ད་ལྟ་འདི་རེད་ཤག་ག་རེ། ཁྱེད་རང་གིས་ད་ལྟ་བར་དུ་ཅིག་ཕ་མ་མཉམ་དུ་རེད་བ། ཐག་ཉེ་ཤོས་འབྲེལ་བ་ག་དུས་བྱུང་སོང་། ཨ་ནི་ཕ་མ་མ་ཐུག་ནས་རྒྱུན་རིང་ལོས་ཕྱིན་སོང་། ད་ནང་མི་དང་དེ་ཚོ་མ་ཐུག་ནས་ལོ་20ལྷག་ཙམ་འགྲོ། ལོ་20ལྷག་ཙམ་འགྲོ་འདུག་ཨ་ནི་ཉེ་བའི་ལོ་ཤས་ནང་ལོགས་ལ་ནང་མི་ལ་འབྲེལ་བ་བྱས་ཏེ་རྦད་ཉུང་བཏང་། ཁ་ཅིག་ནི་ད་ང་རང་ད་དེ་ཆབ་སྲིད་དེ་ད་སོ་སོ་ད་ལྟ་ཁྲིམས་སྒང་ལ་སློབ་སྦྱོང་བྱེད་ཡིན་དུས་ཙམ་པ་ལ་ཨ་ནི་ང་རང་གི་སློབ་སྦྱོང་སྦྱང་རྒྱུ་དེ་ག་ཚོད་ཐུབ་ཐུབ་ཕན་ཐོགས་ན་བསམ་གྱི་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ལ་རང་བཞིན་གྱི་གསར་འགྱུར་དང་དེ་ཚོ་ནང་ཡོང་དུས་ཙམ་པ་ལ་ང་ནང་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ཨ་ནི་ནང་མི་ལ་འབྲེལ་བ་མ་བྱེད་དུས་ཙམ་པ་ལ། ད་མཚམས་མཚམས་ངོ་ཚ་བོ་གི་གནས་སྟངས་དེ་འདྲ་བྱུང་གི་འདུག་དྲང་པོ་བྱས་ན་ང་ད་མཚམས་མཚམས་ང་རང་ནང་མི་སྤུན་ཀྱག་ཆུང་བ་དེ་ཚོ་མིང་དེ་ཚོ་བརྗེད་འགྲོ། དངོས་གནས་ལན་དང་དངོས་གནས་བྱས་ན་སོ་སོའི་སྤུན་ཀྱག་ཆུང་བ་རང་ངོ་ད་འབྲེལ་བ་མ་བཞག་མ་བཞག་མ་བཞག་བྱས་རེད་བ། ནང་མི་སྤུན་ཀྱག་ཆུང་བ་དེ་འདྲའི་མིང་བརྗེད་འདུག་ནང་གི་གནས་སྟངས་ག་རེ་ག་རེ་འགྲོ་གི་མེད་ད་ངས་ཧ་ཡང་གོ། ཨ་ནི་སེམས་པ་སྐྱོ་ཤོས་འགྲོ་དེ་ག་རེ་འདུག་ལབ་ན། ང་མཐོ་སློབ་མ་ཐོན་སྔོན་ལ་ངའི་ཨ་མ་གིས་བོད་ལ་ཅིག་ཡོང་ཡ་གི་བསམ་བློ་འདྲ་ཅིག་སྙིང་རྗེ་ཀུན་སློང་འདྲ་ཅིག་ཡོད་རེད། ང་དེ་འགྲོ་ཡ་ཐབས་ཤེས་ཐེངས་མ་གཉིས་བྱས་ཏེ་བྱུང་མ་སོང་། ཨ་ནི་དེ་ནས་བློ་ཕམ་ཤོས་རུ་དེ་སོ་སོ་ནང་མི་སྤུན་མཆེད་ལོ་རྒན་པ་ཚང་མ་འདས་གྲོངས་ཕྱིན་འདུག་ད་ཨ་ནི་ང་ཨ་ཞང་ཡག་པོ་ཞེ་པོ་ཅིག་ཡོད། དེ་ང་མཐོ་སློབ་ལོ་གསུམ་པ་སྐབས་དུས་ཙམ་པ་ལ་ང་དྲན་པ་གསོས་ཕལ་ཆེར་ཀོ་ལེཇ་གི་བར་གསེང་དུས་ཚོད་འདྲ་ཅིག་རེད། ཏག་ཏག་ཝི་ཅེཊ་ནང་སྐད་འཕྲིན་ནང་ལོགས་ལ་མེ་སེ་ཇི་སླེབས་ཤག་ངའི་ཨ་ཞང་ཨ་མ་ལགས་ཀྱི་ཇོ་ལགས་རྒན་ཤོས་དེ་ཨ་ཞང་དེ་སྐུ་ཞབས་འབྱོར་དཔེ་ཡག་པོ་ཞིག་དེ་གྲོངས་ཤག་ལབ་རེད་བ། ང་དེ་དུས་སོང་བར་སེང་བྱེད་ས་ཡི་ང་ཚོ་དེ་ཅིག་ཡོད་རེད། དེ་ས་ཆར་ཞེ་པོ་ཅིག་ངུས་ཡོང་དུས་དེ་ཀོ་ལེཇ་འགྲོ་དེ། དེ་ནས་ད་ངེད་ཀྱི་སློབ་གྲྭ་དུས་ཚོད་ནས་ད་ངའི་པཱ་ལགས་ཀྱི་ཨ་ཕ་ཨ་མ་ཡོད་ར། ངའི་ཨ་ཕ་མཆོག་གི་སྤོ་ལགས་རྨོ་ལགས་གཉིས་ཀ་གྲོངས་ཚར་རེད། ད་དེ་ནས་ང་ཨ་མ་གི་ཨ་མ་ངའི་ཨ་མ་མཆོག་གི་རྨོ་ལགས་ཡོད་ར། དེ་ང་དཔེ་སེམས་ཐག་དཔེ་ཉེ་བོ་ཡིན། ཆུང་ཆུང་གི་དུས་འཚར་ལོངས་མང་ཆེ་རྨོ་ལགས་མཉམ་དུ་ཅིག་མང་པོ་བྱུང་ཡོད་ཙམ་པ་ལ་ང་ད་ང་རང་རེ་བ་ནང་ལོགས་ལ་མི་ཚེ་ནང་ལོགས་ལ་ཅིག་ངའི་ཨ་མ་ང་ཚོ་ད་ལྟ་ད་ལོ་50་ནང་ལོགས་རེད། ཐུག་པའི་བསམ་པའི་ག་དུས་ནས་རེ་བ་འདྲ་ཅིག་ཡོང་གི་རེད་བསམ་བསྡད་ཀྱི་ཡོད། ཨ་ནི་ངའི་ཨ་ཡེ་དེ་ད་ལྟ་དེ་རྨོ་ལགས་ད་ག་དུས་ནས་ང་ད་གང་མགྱོགས་ཀྱི་ཐུག་ན་བསམ་པའི་བསམ་བློ་འདྲ་ཞིག་ཡོང་བསྡད་ཡོད་ཡ། ཐེངས་མ་གཉིས་བོད་ལ་འགྲོ་ཡ་ཐབས་ཤེས་འདྲ་ཞུས། ཨ་ནི་དེ་བྱུང་མ་སོང་། ང་ད་ལྟ་ང་ཕྱི་ཟླ་ང་ཚོ་ད་ལྟ་དེ་ཕྱི་ཟླ་7་པའི་ནང་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཚོགས་རེད་བ། IWYF། མ་འོངས་སྔོན་གྱི་བདུན་ཕྲག་གཉིས་གསུམ་སྔོན་དུ་ཅིག་ཡིན། དེ་ང་ཨ་མ་ལ་འབྲེལ་བ་བྱས་ཏེ་ཟླ་བ་11་རྗེས་ལ་གཞི་ནས་འབྲེལ་བ་བྱས་ཡོད། ཨ་ནི་སྐད་འཕྲིན་ནང་འབྲེལ་བ་བྱས་དུས་ཙམ་པ་ལ། ཨ་ནི་ངའི་རྨོ་ལགས་གྲོངས་ནས་ཞག་བཞི་དགུ་ཕྱིན་ཚར་ཤག་ཨ་ནི་ང་རང་ཡང་དེ་ཞིག་སེམས་པ་རུ་སྐྱོ་སོང་། ད་ལྟ་ཁ་ཆེ་ན་ན་བོད་ལ་འགྲོ་ཡ་གི་རྒྱུ་མཚན་གཅིག་དེ་ངའི་རྨོ་ལགས་མཇལ་དེ་ག་དུས་ཡིན་ན་ང་བསམ་བསྡད་ཀྱི་ཡོད། ཨ་ནི་དེ་བྱུང་མ་སོང་། ཡིན་ནའི་ད་བསམ་བློ་རེ་ཞིག་རྗེས་ལ་འཁོར་འཁོར་ཡིན་དུས་ཙམ་པ་ལ་ད་སོ་སོའི་ལས་དབང་འདྲ་ཞིག་ཡིན་གྱི་རེད། ཨ་ནི་ད་སྐྱེ་བ་དེ་ལ་མེད་ནས་ཚེ་ཕྱི་མ་རུ་ཕལ་ཆེར་ཐུག་ཡ་གི་རེ་བ་ཡོད་ཀྱི་རེད་བསམ་པའི་བསམ་བློ་སོ་སོ་སེམས་གསོ་རུ་དེ་འདྲ་འདྲ་ཞིག་བྱས་ཡིན་པ། དེ་འདྲས་བྱས་བྱས་གཞན་པ་དང་ང་འབྲེལ་བ་ཤུགས་ཆེན་པོ་ཡོང་གི་མི་འདུག་ཨ་ནི་བཙན་བྱོལ་བའི་མི་ཚེ་ནང་ཁག་ཤོས་པོ་དེ་འདྲ་ཞིག་སྙིང་རྗེ་ད་ནང་མི་མཉམ་དུ་བསྡད་ཡ་མ་རེད་ཡ་ཆོས་ར། ད་ཕལ་ཆེར་དེ་མི་མང་པོ་ང་ཚོ་རྒན་པ་རྒན་པ་མང་པོ་གིས་དེ་འགྱོད་པ་སྐྱེས་བྱས་མི་ཚེ་ནང་ལོགས་ལ་སྙིང་རྗེ་བཙན་བྱོལ་ནང་ལོགས་ལ་ཁྱེད་རང་དངུལ་འབུམ་དང་འབུམ་ས་ཡ་དང་ས་ཡ་བསགས་ཡོད་པ་ཡིན་ནའི་ཕ་མ་ལ་ཞབས་ཕྱི་ཞུ་མ་ཐུབ་ཡ་གི་ད་ཅིག་འགྱོད་པ་འགྲོ་རེད། ཕ་མ་མཉམ་དུ་དུས་ཚོད་བཏང་མ་ཐུབ་འགྱོད་པ་རེད། དེ་འདྲ་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་ང་ཚོ་ཡིན་ནའི་སྙིང་རྗེ་སྤུན་ཀྱག་ཆུང་བ་ཚོ་ཆང་ས་རྒྱག་དུས་ཙམ་ཆང་ས་ད་གལ་ཆེན་པོ་ཞེ་པོ་ཅིག་ར་དུས་ཚོད་འགྲོ་ཡ་བྱུང་གི་མི་འདུག་རྨོ་ལགས་ཀྱིས་ད་ལྟ་ལོ་མཆོད་འདི་ཚོ་ཡིན་ནའི་ད་ཅིག་འགྲོ་ཡ་བྱུང་གི་ཡོད་མ་རེད། བོད་དུ་ཡིན་ན་དགོན་པ་དེ་འདྲ་གསར་པ་བཞེངས་དུས་ཙམ་པ་ལ་ཅིག་སོ་སོ་ཕྲུ་གུ་དེ་ཚོ་ཨ་མ་ཚོ་མར་ཡོང་ན་བསམ་པའི་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ཅིག་རེད་བསམ་གི་འདུག་ད་ཡིན་ནའི་ག་དུས་ཡིན་ན་བསམ་གི་ག་རེ་བྱས་ནས་ཐབས་ཤེས་ནི་བྱེད་ཀྱི་ཡོད། ད་དེ་སོ་སོའི་ལག་པ་ལ་སོ་སོའི་བ་ལ་དེ་ཐག་གཅོད་དེ་འདྲ་བྱས་ཡོང་ཐུབ་ཡ་གི་དེ་བྱེད་ཐུབ་ཀྱི་མེད་ན་དེར་སེམས་ཁྲལ་བྱས་ནས་ཆོ་མི་འདུག་བསམ་ཡ་ཅིག་ཡོད་ར། ད་དེ་འདྲ་བྱས་ནས་སོ་སོ་ལ་སེམས་གསོ་རེ་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་དེ་དྲི་བ་དེ་འདི་རེད་ཤག་ཁྱེད་རང་ལ་ཡང་ནང་ལབ་དུས་ག་རེ་གོ་གི་ཡོད་ན་ག་རེ་ཚོར་གི་ཡོད་ན། ནང་ཟེར་དེ། ནང་ཟེར་དེ་སྔོན་མ་གི་ནང་གི་དོན་དག་འགྲོ་དེ་ག་དུས་ན་སོ་སོ་ཤ་ཁྲག་ལས་འབྲེལ་བ་ཡོད་རྒྱུ་གི་ནང་དེ་ག་དུས་ན་དེ་ཅིག་ཚོར་གི་ཡོད། ཨ་ནི་འདི་བཙན་བྱོལ་ནང་སླེབས་ནས་འགྱུར་བ་ཤུགས་ཆེན་པོ་དཔེ་འགྲོ་ས། འདི་ནང་ཚེ་འདི་ནི་ད་འདི་ནང་འདི་ཐུག་ཡ་དཔེ་ཁག་པོ་བྱུང་ས་རེད་བསམ་ས། ད་ག་ཅི་ན་གནས་སྟངས་འོ་དུ་ཆགས་བསྡད་ཡོད་ར། ད་དེང་སང་ང་ནང་འདི་ག་སུ་གོ་ལ་སླེབས་ན། ཨོ་གྲོགས་པོ་གྲོགས་མོ་ཚོ་མཉམ་དུ་རེད་ཅིག་སོ་སོ་མི་གསར་པ་ངོ་ཤེས་མཁན་ནི་འདི་ད་ཅིག་བཙན་བྱོལ་ནང་སླེབས་ར་ང་འོ་འདི་ཚོར་ཤུགས་དཔེ་ཤུགས་ཆེན་པོ་འཛམ་གླིང་འདི་སོ་སོ་ནང་འགྲོ་ངོས་འཛིན་བྱེད་ཀྱི་བསམ་བློ་འགྲོ་དུས་དཔེ་ཤུགས་ཆེན་པོ་སླེབས། ད་ལུང་པ་མེད་ཅིག་སོ་སོ་ད་ནང་མེད་ཅིག་སུའུ་ཅུ་སྐྱོ་ཏོག་བྱས་པ་ལས་ད་བསམ་བློ་རྒྱ་ཆེ་བཏང་ཅིག་ད་ས་ཆ་ག་བ་ལ་སླེབས་ནས་འདི་ནང་ཡིན་བསམ་ཡ་ཅིག་འདི་ང་བསམ་བློ་འགྲོ་ཅིག་དེང་སང་འདི་བཏང་ཅིག་འགྲོ་གི། ལགས་ལགས། ད་འདི་ནས་མཐའ་མ་དེ་ལ་ཡ་འདི་རེད་ཤག་ག་རེ། ད་ཅིག་བོད་ནས་ས་མ་འབྲོག་གི་བུ་ཅིག་རྒྱ་གར་ལ་སླེབས། ཨ་ནི་སློབ་གྲྭ་ཕྱིན། ད་ད་ག་ནང་བཞིན་མཐོ་སློབ་ཕྱིན། ད་ད་ལྟ་སྤྱི་ཚོགས་ནང་ལ་མར་ཐོན་ཞབས་ཕྱི་ཞུས། དེ་ག་བྱེད་དགོས་རེད། ད་འདི་ལབ་དུས་ཁྱེད་རང་གིས་ཡང་ཅིག་ང་ཚོའི་བརྙན་ཐུང་འདི་ལྟ་མཁན་དེ་ག་ལ་ཡ་བརྡ་ལན་དང་མ་སོང་ན་ཁྱེད་དམིགས་བསལ་དེ་འདྲ་ཡོད་ན། ད་གཙོ་ཆེ་ཤོས་དེ་གཞན་པ་མང་པོ་གིས་ཞུ་ཡ་མེད། ང་རའི་མི་ཚེ་དེ་འདྲ་འགྲོ་དང་འགྲོ་བཞིན་པ་ཡིན་ར། ཚང་མ་སོ་སོ་ག་བ་ལ་ཡིན་པས་ནས་འཆམ་པོ་བྱེད་ར། མི་སུ་མཉམ་ཐུག་གི་ཡོད་ན་དེ་དེ་ཡག་ཤོས་རེད་ཤག་ཨ་ནི་རོགས་པ་རུ་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་གཅིག་གཅིག་ལ་ཕར་ཚུར་ཡང་གནོད་ཅིག་མ་སྐྱེལ་བ་བྱས། ཨ་ནི་ད་ང་ད་ལྟ་བོད་མི་ཚང་མ་ལ་རེ་བ་འགྲོ་དེ། ང་ཚོ་ཚང་མ་ཁ་ཚབ་བྱེད་བྱས་ཅིག་ལྷག་ཡོད་རེད་བསམ་གི་འདུག་ར། ཁྱེད་རང་ག་འདྲ་ཞིག་འཚར་ལོངས་བྱུང་ཡོད་ན་ཁྱེད་རང་ད་ལྟ་ག་པར་སླེབས་ཡོད་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་གྲིབ་བསིལ་འོག་ལ་འཚར་ལོངས་བྱུང་བའི་བོད་པ་རྐྱང་རྐྱང་རེད་བསམ་གི་འདུག་ཁྱེད་རང་ག་འདྲ་མོ་ག་འདྲ་བྱས་ན་ཁྱེད་རང་ཐད་ཀར་འཚར་ལོངས་བྱུང་མེད་པ་ཡིན་ནའི་ཁྱེད་རང་སྤོ་ལགས་རྨོ་ལགས་ཨ་མ་ལགས་དང་པཱ་ལགས་དེ་འདྲ་བྱས་ནས་བྱུང་ཡོད་རེད། འདི་བྱེད་དུས་ཙམ་པ་ལ། ང་རང་ག་དུས་སེམས་ཤུགས་ཆག་པ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ཞལ་རས་སྒོམ་གི་ཡོད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཅིག་ མཛད་འཕྲིན་བསྐྱངས་སྟངས་དེ་ཚོ་བསམ་བློ་ཅིག་འཁོར་ས་ན་རེད། ད་ང་ཚོའི་དཀའ་ངལ་འདི་ད་དཀའ་ངལ་ཁོ་རང་མ་རེད་ཤག་དཔེ་དགུང་ལོ་16་དགུང་ལོ་16་བྱེད་རྒྱུ་ཅིག་གིས་དཔེ་ད་ད་ལྟ་བར་དུ་ང་ཚོ་དཔེ་གཡས་སྐྱོར་གཡོན་སྐྱོར་བྱས་བྱས་དཔེ་ཁོ་རང་སྤུ་གུ་ནང་བཞིན་གསོ་བྱས་ང་ཚོ་འདི་ཡོང་དུས་ཙམ་པ་ལ། ཕྱོགས་གཅིག་ནས་ང་ཚོའི་གི་སྐུ་མདུན་གྱི་གྲིབ་བསིལ་འོག་ལ་ཅིག་འཚར་ལོངས་བྱུང་དུས་ཙམ་པ་ལ་སྐུ་མདུན་གྱི་བཀའ་སློབ་དེ་ཚོ་བཅང་ཡ་དེ་མ་བྱས་ཅིག་དེ་དགའ་ཕྱོགས་ལོག་ཕྱོགས་བྱེད་བསྡད་པ་ཡིན་ན་ལས་རྒྱུ་འབྲས་ལ་འགྲོ་གི་རེད་བསམ་གྱི་མི་འདུག་རེད་བ། གཉིས་ནས་སོ་སོའི་མི་གཅིག་ཡིན་པའི་ཆ་ནས་བཟང་སྤྱོད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ནའི་དྲིན་ལན་ལོག་འཇལ་མ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་བཀའ་སློབ་དེ་ཚོ་སྙིང་ལ་བཅངས་བྱས་ཨ་ནི་ཅིག་སྐུ་མདུན་གྱི་དགོངས་པ་དེ་ཚོ་གང་ཐུབ་ཐུབ་ཀྱི་བསམ་བློ་བཏང་། དམིགས་བསལ་གྱི་ཡིན་གཅིག་མིན་ཆབ་སྲིད་ལས་ཀ་དེ་འདྲ་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། སོ་སོས་གང་ཐུབ་ཐུབ་ཅིག་བྱེད་གནང་དང་ར། ཁྱེད་རང་དྲན་པ་གསོ་གི་ཡོད་པ་ཡིན་ན་ང་ཚོ་འདི་སྔོན་ལ་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་སྦྱོང་བརྡར་ཅིག་རྡ་རམ་ས་ལ་ཕྱིན་དུས་ཙམ་པ་ལ་ང་དྲན་པ་གསོ་གི་འདུག་པཱ་ལགས་ཅིག་འདུག་པཱ་ལགས་དེ་ཕལ་ཆེར་པཱ་ལགས་མཚན་ལ་པདྨ་དབང་རྒྱལ་ཡིན་ན་ཕལ་ཆེར་དེ་འདྲ་ཡིན་པ་ཅིག་ཁོང་རང་ལོ་70་ནང་ལོགས་ལ་སླེབས་ཤག 70 75་ཙམ་ཕལ་ཆེར་ཡིན་གྱི་རེད། ཁོ་རང་གིས་གསུངས་སོང་། ང་ཚོ་ད་ཁྱེད་རང་དང་བླངས་ཞུ་གཏུག་རུ་ཁག་ནང་སླེབས་པ་རྒྱུ་མཚན་ག་རེ་རེད་དྲིས་པའི་སྐབས་ལ། ངའི་མི་ཚེ་འདི་འདུག་ཞིག་ཡིན་ད་ང་ལོ་70་ནང་ལ་ཡིན་ད་ངའི་མི་ཚེ་ལྷག་མ་འདི་ལྷག་ཡོད་པ་ཡིན་པ་ནས་ང་རང་ག་ཚོད་ལྷག་པ་ཡིན་ན་ང་དེ་བོད་སྤྱི་པའི་དོན་དག་ཞབས་ཕྱི་ཞུ་སྙིང་བྲོ་གི་འདུག་ལབ་དེ་བཀའ་སློབ་གནང་ས་ང་དཔེ་སེམས་ནང་ལ་ཟུག་པོ་དཔེ་བྱུང་སོང་། དེ་ཙམ་ང་ཚོ་གཞོན་གཞོན་དེ་ཚོ་ཡིན་པ་ནས་ཡིན་དང་ཡིན་རེད་བ། ཨ་ནི་གཅིག་གིས་གཅིག་ལ་སྦྱང་བཤད་བྱེད། ཨ་ནི་གཅིག་བོད་ཀྱི་ལོ་རྒྱུས་དེ་ཚོ་ཡིན་པ་ནས་སྐུ་མཁྱེན་གཅིག་ལྟ་རོགས་བྱེད་ཞུ་ཡ་ཡིན་རེད་བ། དང་པོ་ཉིད་ལ་གཅིག་བོད་ཀྱི་ལོ་རྒྱུས་དང་དཔེ་གཉའ་ཁྲི་བཙན་པོ་དང་དེ་ཚོ་ནས་མིན་པ་ཡིན་པས་ནས་ཆོས་དང་རིག་གཞུང་དཔེ་ལྟ་བ་དང་ལྟ་གྲུབ་དང་དེ་ཚོ་གང་ལ་ཞིག་གྲུབ་མཐའ་དེ་ཚོ་གང་ཤེས་ཀྱི་མེད་པ་ཡིན། ཨ་ལས་དང་པོ་ནང་ནས་འགོ་བཙུགས་དར་བ་སོ་སོས་པཱ་ལགས་མ་ག་ནས་རེད་ཤག་པཱ་ལགས་མ་གི་ཕ་ཡུལ་འདི་ག་ནས་རེད་ཤག་ས་ཆ་ག་བ་ན་འདུག་འདི་གི་གནས་སྟངས་ལོ་རྒྱུས་འདི་ག་འདྲ་རེད་ཤག་ཨ་ནི་རྒྱ་ཆེ་ས་ནས་རྒྱུ་ཅིག་ཨ་ནི་བོད་སྤྱི་པའི་དོན་དག་ལ་ཨ་ནི་དམིགས་བསལ་གྱི་ནང་ཆོས་དང་དེ་ཚོ་དོ་སྣང་བྱེད་ཐུབ་ན་ཡག་པོ་བསམ་འདུག་ང་ཁ་སང་སྔོན་མ་དེ་ཧུན་སུར་རྒྱུད་སྨད་གྲྭ་ཚང་དང་ད་ལྟ་དེ་བོད་ཀྱི་དཔེ་མཛོད་ཁང་དེ་ཚོ་ནང་ནང་ཆོས་དང་སྐད་ཡིག་སྦྱང་ཡ་བྱུང་ས་དཔེ་མི་སྲིད་ཀྱི་ཀྱང་དེ་སྦྱང་གནང་དར་བ་ཨ་ནི་སོ་སོ་ཙམ་མ་ཡིན་པ་ཨ་ནི་འདི་གི་མི་ཚེ་ནང་དཔེ་ཕན་ཐོགས་ཡ་གི་ཅིག་ངེས་པར་དུ་ཏོག་ཙམ་རྙེད་སོང་ན་ཨ་ནི་རང་བཞིན་གྱི་དེ་ཆོས་དང་རིག་གཞུང་ལ་དེ་འོ་གལ་ཆེན་པོ་རྒྱུ་མཚན་ག་རེ་ཡིན་པ་ཧ་གོ་འགྲོ། དེ་གི་ཨ་ནི་མི་ཚང་མ་ལོ། སྐུ་མདུན་གྱིས་ཅིག་བཀའ་དགོངས་གཞིར་བཟུང་ཅིག་ཕྱག་ལས་གནང་ཐུབ་ཡ་དང་། སོ་སོའི་འཇོན་ཚོད་བར་ཚོད་ཀྱི་ཕྱག་ལས་ག་རེ་གནང་ཐུབ་ཀྱི་ཡོད་ན་གནང་རོགས་བྱེད་ཞེས་དེ་ཅིག་འབོད་སྐུལ་ཞུ་དགོས་བསམས། ལགས་སོ་ཐུགས་རྗེ་གནང་། ཨ་ནི་འདུག་ང་ཚོ་དྲི་བ་དྲིས་ལན་འདི་ཚར་སོང་། ད་ནང་བཞིན་ལྷ་རོང་ལགས་ལ་ཡ་འདུག་ང་ཚོ་དུས་ཚོད་བཏོན་བྱས་པས་ད་བཀའ་མོལ་ཞིབ་ཚགས་པོ་བྱས་བྱས་གནང་ཡ་གོ་སྐབས་རག་དུས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ལྟ་ཁྱེད་རང་གིས་འདི་དོ་མང་གཙོ་དང་གྲོས་གླེང་འདི་ལ་ཡ་ཡུ་ཊུབ་རེད་ད་ནང་བཞིན་ཨིན་སི་ཊ་གྷ་རམ་འདི་འདྲ་ཅིག་ཡོད་པ་ཡིན་པས་ན་ཡང་ཁ་བྱང་ཅིག་འདི་བྱས་བཞག་ན། ཨ་ལས། དེ་ང་ཚོ་མང་གཙོ་དང་བགྲོ་གླེང་དེ་ད་ལྟ་Democracy and Debate ལབ་དེ་ང་ཚོ་ཨིན་སི་ཊ་གྷ་རམ་དེ་ཚོ་ནང་ལོགས་ལ་བརྙན་ཐུང་ཆུང་ཆུང་ཞིག་བཟོས་བྱས་གོ་རྟོགས་སྤེལ་དེ་བྱེད་ཀྱི་མི་མང་པོ་ཞིག་ལ་དོ་སྣང་བྱེད་ཀྱི་འདུག་ར། དེ་ནས་ང་ཚོ་དྲ་རྒྱ་དེ་www.democracyanddebate.org དེ་ནང་ལོགས་ལ་འདུག་ཞིག་གནང་ན་འགྲིག་གི་རེད། དེ་སོང་ཙང་དེ་ཚོ་ཡང་དམངས་གཙོ་དང་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་གནང་ན་ཁ་ཅིག་དེ་དམངས་གཙོ་ལ་ད་དེ་ཚོ་དམངས་གཙོ་ཙམ་མ་རེད། དེ་མཐའ་མ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཕྱི་ལོ་མ་བྱུང་གི་ལོ་127་གྱི་མ་དེ་དེ་བྱེད་རྒྱུའི་ད་ལྟ་གཞུང་ཅིག་ང་རང་ཚོ་གཞུང་འདི་འདི་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་དེ་ཚོ་སྒང་ལ་དོ་སྣང་གནང་རོགས་གནང་། མ་གནང་གནང་ན་རེད། འདི་ང་ཚོ་འདི་དཔེ་གལ་ཆེན་པོ་མ་བརྩི་རང་བརྩི་རེད་བསམ་གི་འདུག་འོ་དེ་འདྲའི་སྒང་དོ་སྣང་གནང་རོགས་གནང་ཞེས་འདི་ཞིག་ཞུ་དགོས་དྲན་སོང་། ཨ་ནི་སྐུ་མཁྱེན་ད་ལྟ་འདི་མཉམ་འདི་ཞིག་ཞུ་དགོས་བསམ་སོང་། ང་ཡི་གི་དཔེར་ན་ང་རང་ལོ་ཆ་བཞག་ན་དེབ་ལས་ཀ་བྱེད་པའི་སྐབས་ལ་ཉི་མ་ལྔ་དང་50་ནང་ལོགས་ལ་ཡོད་རེད། ད་ལྟ་ཆ་བཞག་ན་བོད་དོན་དང་བླངས་ཞུ་གཏུག་རུ་ཁག་དེ་འདྲའི་ནང་ལོགས་ལ་ཡོད་རེད། ཉི་མ་ལྔ་དང་50་ང་ལས་ཀ་བྱེད་པའི་སྐབས་ལ་འདི་སྔོན་བཀའ་ཤག་གི་དེ་སོང་ཙང་ནམ་སང་མི་གཅིག་གིས་ལྔ་དང་50་ལས་ཀ་བྱེད་པའི་སྐབས་ལ་ང་ཚོ་ལས་ཀ་ལས་འགུལ་ཁ་ཤས་ཤིག་སྤེལ་བ་རེད། ཀུན་བཟང་ཁྱེད་རང་དྲན་པ་གསོ་བའི་ནང་དེ་བྱེད་པའི་སྐབས་ལ་ཡང་ཁོ་བཀའ་ཤག་དེ་གི་སྲིད་སྐྱོང་དེ་གི་དེ་གཅིག་རེད། ཨབ་ཕྲུག་རེད་དེ་ལབ་ཡ་དེ་འདྲ་ཡོད་ར། ཡང་ང་ཚོ་སྤུ་གུ་གཞོན་སྐྱེས་དེ་ཚོ་གི་ལས་ཀ་བྱས་དཔེ་ཁག་པོ་བཟོ་ཡ་དེ་འདྲ་བྱུང་སོང་། ད་དང་བླངས་བོད་དོན་ཞུ་གཏུག་རུ་ཁག་ལས་ཀ་བྱེད་སྐབས་ལ་ཡང་ཁོ་བཀའ་ཤག་དེ་གི་ཆེད་དུ་ལས་ཀ་བྱེད་དགོས་རེད། དེ་ཁ་སྲིད་སྐྱོང་དེ་གི་བྱེད་ཀྱི་འདུག་བསམ་པ་དེ་འདྲའི་གི་ཕྱོགས་གཅིག་ནས་མ་འོངས་པའི་སོན་རྩ་རེད་ལབ། ལས་ཀ་བྱེད་དགོས་རེད་ལབ། ལས་ཀ་བྱེད་ག་འགྲོ་བསམ་པ་ལ་དེ་འདྲའི་གི་ཅིག་མི་ལ་ཅིག་ལེ་བལ་བྱེད་དེ་འདྲ་རེད། དེ་འདྲའི་གི་སྤྱིར་བཏང་ང་རང་སྒེར་འགྲོ་ཆ་བཞག་ན་དེ་འདྲའི་གི་ཐོག་ནས་ཡང་སེམས་ཤུགས་ཆག་དགོས་ནི་རྩ་བ་ཉིད་ནས་མེད་དེ། ཡིན་ནའི་སྤུ་གུ་གཞོན་སྐྱེས་དེ་འདྲའི་ལས་ཀ་བྱེད་ཡོང་དུས་ཙམ་ལ་ཅིག་ལས་ཀ་བྱེད་མ་བཅུག་ཡ་འགྲོ་དང་དེ་འདྲའི་གི་ཅིག་མི་ལ་ལེ་བལ་བྱེད་དང་། ཨ་ནི་གཅིག་གཅིག་གི་ཡིན་གཅིག་མིན་གཅིག་དེ་ཆོལ་ཁ་དང་གཅིག་སྲིད་སྐྱོང་གི་འོས་བསྡུ་དང་དེ་འདྲས་ཀྱི་མིག་ཤེལ་གོན་བྱས་དེ་བཟོ་དགོས་མ་རེད་བསམ་གྱི་འདུག་དེ་བཟོས་ན་ཡག་པོ་ཡང་གང་མཐོང་གི་མི་འདུག་དེ་སོང་ཙང་དེ་འདྲས་ཀྱི་ཡང་བསམ་བློ་དེ་འདྲས་ཡོད་མཁན་དེ་འདྲས་ཡིན་ན་རྩ་བ་ཉིད་ནས་མ་གནང་རོགས་བྱེད། དེ་འདྲས་ཡོད་མཁན་རྐང་བཙུགས་མཁན་བྱེད་མཁན་དེ་འདྲས་ཡོད་ན་གཞོན་སྐྱེས་ཚོ་ཡང་དེ་འདྲས་ཐོག་ནས་སེམས་ཤུགས་ཆག་དགོས་ནི་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ལུང་པ་ཤོར་བྱས་ནང་མི་མང་པོ་ཅིག་བཞག་བྱས་དེ་ལས་རེད་ད། དེ་ཡང་དགག་པ་ཆུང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 ་རྒྱག་བྱས་དེ་བར་སེམས་ཤུགས་ཆག་དགོས་ཡ་དེ་འདྲས་ད་རྩ་བ་ཉིད་ནས་བྱེད་དགོས་རེད་ངས་སེམས་ཁུར་མི་འདུག་ཨ་ནི་ད་བརྒྱུད་ལམ་འདི་ནི་ ཞུ་ཡ་གཙོ་བོ་འདྲ་ཅིག་དེ་ང་ཚོ་གཞོན་སྐྱེས་ཚོ་ལ་ཅིག་ཞུ་ན་དྲན་སོང་ར། ཨ་ནི་མི་མང་རྣམ་པ་ཚོ་ལ་ཞུ་ཡ་ཅིག་དེ་ཨ་ནི་ང་ཚོ་ས་གནས་ས་ཐོག་ལ་ཡོད་རྒྱུ་གི་ད་ལྟ་སློབ་ཕྲུག་གཞོན་སྐྱེས་ཀྱི་འགོ་ཁྲིད་རྒྱུ་གི་ཚོགས་པ་ཚོ་ར་དཔེ་གལ་ཆེན་པོ་མཐོང་འདུག་ངས། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་ཡིན་ནའི་རེད། ཤེས་ཡོན་གྱི་ཐོག་ནས་ཡིན་དང་ཡིན་འགྲོ། ཨ་ནི་ཅིག་གི་ད་ཕྲུ་གུ་མཐོ་སློབ་སླེབས་པའི་དུས་ཚོད་ལ་སློབ་ཕྲུག་ཚོགས་པ་དེ་ཚོ་གིས་སློབ་ཕྲུག་ཕེབས་སྐྱེལ་ཞུ་གི་ཡོད་ན་འདྲ། སློབ་ཕྲུག་གསར་པ་སླེབས་མཁན་ཚོ་རོགས་པ་བྱེད་ཀྱི་ཡོད་ན་འདྲ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་མའི་སོར་དང་ཅན་དི་གར་དང་ཨ་ནི་འདི་ཚོ་གཡས་གཡོན་དུ་ཆ་བཞག་ན་ཡང་བོད་པ་མང་པོ་སྨན་ཁང་ལ་སླེབས་ཀྱི་འདུག་བ། དེ་བྱེད་ཙམ་པ་ལ། ད་ང་རང་སྔོན་མ་ད་ལྟ་གཞན་ཕན་ཐེབས་རྩ་ལབ་ནས་མའི་སོར་བོད་ཀྱི་ཟློས་གར་ནང་དེར་སྔོན་མ་འགན་འཛིན་བྱས་བྱས་ལས་ཀ་བྱེད་དུས་ཙམ་པ་ལ་དགེ་འདུན་པ་མང་པོ་ཞེ་པོ་ཅིག་སེ་ར་དང་དེ་འདྲ་ནས་ཡོང་། ཨ་ནི་སྨན་ཁང་ནང་ལོགས་ལ་སྐད་སྒྱུར་བྱས་དེ་འདྲའི་གོ་སྐབས་ལས་ཀ་བྱས་ཀྱི་དེ་འདྲའི་གོ་སྐབས་བྱུང་བ་རེད། དེ་འདྲའི་སྐབས་ལ་སློབ་ཕྲུག་ཚོགས་པ་དེ་ཚོ་ཡོད་མེད་ཨ་ནི་ནམ་རྒྱུན་ནས་ཅིག་རོགས་པ་བྱས་ཏེ་དཔེ་ཕན་ཐོགས་བྱུང་གི་རེད། དེ་གཞི་བཟུང་གིས་ཨ་ནི་དམིགས་བསལ་གྱི་བོད་མི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་དེ་ཚོ་སྐོར་སྐྱོད་དེ་འདྲ་ཡོང་བའི་སྐབས་ལ་སློབ་ཕྲུག་ཚོགས་པ་དེ་ཚོ་གིས་ཕྱག་ལས་གནང་གི་ཡོད་རེད། དེ་བྱེད་དུས་ཨ་ནི་ལྷག་པར་དུ་བོད་དོན་ཞུ་གཏུག་ཡིན་ནའི་འདྲ། ཨ་ནི་ཁོ་མཐོ་སློབ་ལ་འགྲོ་བཞིན་པའི་སྐབས་ལ་ལུང་པ་མང་པོ་གི་མངའ་སྡེ་མང་པོ་གི་སློབ་ཕྲུག་མང་པོ་ཅིག་ཕ་གིའི་ཤེས་ཡོན་གྱི་ལྟེ་གནས་ཁང་དུ་ཡོད་དུས་ཙམ་པ་ལ་མ་འོངས་པ་གི་འདི་རྒྱལ་ཁབ་དེ་ཚོའི་གི་འགོ་ཁྲིད་དེ་ཚོ་ཨ་ནི་ཁོང་ཚོ་གཞོན་སྐྱེས་དུ་ཆགས་བསྡད་ཡོད་ར། འདི་ཡིན་དུས་ཙམ་པ་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞི་དེ་ཚོ་སྒང་ལ་ངོ་སྤྲོད་ཞུ་ཡ་ཡིན་ནའི་རེད། བོད་སྒང་ལ་ངོ་སྤྲོད་ཞུ་ཡ་ཡིན་ནའི་རེད། ད་འདི་དེ་ཚོ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་འདི་བྱེད་དུས་ཙམ་པ་ཁོང་ཚོ་ལ་མི་ཆ་ཡག་པོ་རེད། གཞོན་སྐྱེས་ཚོ་ཡིན་པ་ནས། དེ་ཡིན་དུས་ཙམ་པ་ལ་ད་མེད་པ་དེ་ཁོང་ཚོ་ག་རེ་ལབ་ན་ཁོང་ཚོ་སློབ་སྦྱོང་འགྲོ་དུས་སློབ་སྦྱོང་བྱེད་དུས་ཙམ་པ་ལ་ཡི་གེ་སྦྱང་དུས་ཙམ་པ་ལ་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་ཁོང་ཚོ་ལ་རོགས་པ་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། ཨ་ནི་གཅིག་ཕྱི་རྒྱལ་ཁག་དང་ལྷག་པར་དུ་ཡང་ཚོགས་པ་སྒྲིག་འཛུགས་ཁ་ཤས་ལ་ཡང་ལས་གཞི་ཐོག་ནས་ཡང་ཅིག་དཔལ་འབྱོར་ཡོད་པ་ཡིན་ན་ལས་གཞི་ཡང་ཐོག་མཉམ་རུབ་དེ་ནས་གནང་འདོད་ཡིན་དེ་འདྲ་ཡོད་པ་ཡིན་ན་ཨ་ནི་གཅིག་གི་ས་གནས་ཐོག་ལ་ཅིག་SFT་ཐོག་ནས་སློབ་ཕྲུག་ཚོགས་པ་དེ་འདྲ་ཡོད་རེད། གཞོན་ནུའི་སློབ་ཕྲུག་ཚོགས་པ་དེ་འདྲ་ཡོད། གཞོན་ནུ་གི་ཐོག་ནས་ཡང་TYC་དེ་འདྲ་RTYC་ས་གནས་དེ་ཡོད་རེད། ཨ་ནི་ལྷག་པར་དུ་སློབ་ཕྲུག་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། སྦེང་ལོར། ཨ་ནི་ཅེན་ནའི། མའི་སོར། མེང་ལོར། ཅན་དི་གར། ལྡི་ལི། ཨ་ནི་GTSU་ལབ་འདི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་ཆ་ཚང་ལ་ཅིག་ལ་ཨ་ནི་མི་མང་གིས་དོ་སྣང་བྱས་དང་ཨ་ནི་ཅིག་འབྲེལ་བ་བཟོས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་འདི་ཅིག་རེ་སྐུལ་ཞིག་ཞུས་ན་དྲན་སོང་། དེ་ནས་གཞོན་སྐྱེས་ཚོ་ལ་ད་ང་རའི་དྲན་པ་གསོས་ལ་སྔོན་མ་རྒྱལ་བ་རིན་པོ་ཆེ་གི་དེ་ད་ལྟ་ལྡི་ལི་གི་ད་ལྟ་Youth Hostel་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཞིག་གནང་ཡོད་རེད། དེ་བརྙན་ཐུང་མཇལ་ཡོད་རེད་བ། འདི་དེ་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཁྱེད་རང་ཚོ་ལོ་40་50་མར་ཕེབས་པའི་སྐབས་ལ་ཁྱེད་རང་ཚོ་གི་མི་ཚེ་སྟོད་དེ་ད་རྒྱ་གར་ལུང་པ་འདུག་ཅིག་ཕྱི་ལུང་པ་འདུག་ཅིག་བྱུང་རེད། ཡིན་པས་ནི་མི་ཚེ་སྨད་དེ་ཁྱེད་རང་ཚོ་ཡིན་གཅིག་བོད་ལ་དེ་འདྲ་ཅིག་ཏན་ཏན་འགྲོ་ཡ་གོ་སྐབས་བྱུང་གི་རེད། བྱས་ཙང་ཁྱེད་རང་ཚོ་སྐད་དང་ཡི་གེ་དེ་ཚོ་རིག་གཞུང་དེ་ཚོ་བདག་པོ་ཡག་པོ་རྒྱག་ཤོག་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་ཕེབས་ཤག་ར། དེའི་བཀའ་སློབ་དེ་དཔེ་ད་ལུང་བསྟན་འདྲ་ཞིག་རེད་བསམ་གྱི་འདུག་ད་ང་རས་ག་དུས་ཡིན་པ་ནས་དེ་རེ་བ་བྱེད་ས་འདྲ་ཞིག་རེད་བསམ་གྱི་འདུག་ར། དེ་བྱེད་དུས་ང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ནས་ང་ཚོ་ད་མི་ཐོག་རྒན་པ་རྩ་ནས་སྦྱང་ཡ་མང་པོ་ཡོད་རེད། དྲང་པོ་ཞུ་ཨ་ནི་མི་ཐོག་རྒན་པ་རྩ་ནས་སྦྱང་མ་དགོས་ཡ་མང་པོ་ཡོད་བསམ་གྱི་འདུག་ར། ལོ་རྒྱུས་ཐོག་ནས་མི་ཐོག་རྒན་པ་གི་ཞབས་འདྲེན་ཞུ་རྒྱུ་མང་པོ་ཡོད་རེད། བྱས་རྗེས་མང་པོ་ཡོད་རེད། དེ་ཨ་ནི་ཅིག་འདས་པའི་གནས་ཚུལ་མང་པོ་ཅིག་ན་ཚ་རྙིང་པ་དེ་འདྲ་ཅིག་ང་ཚོ་མ་འོངས་པའི་བོད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ཡིན་ནའི་རེད། འཐབ་རྩོད་ཡིན་ནའི་རེད། དེ་ཚོ་ནང་ལོགས་ལ་གནོད་ཡ་ཅིག་ཡིན་པ་ཡིན་ན་ན་ཚ་རྙིང་པ་དེ་ཚོ་ང་ཚོ་འཁྱེར་དགོས་ཡ་ཆགས་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་ང་རང་ད་ལྟ་གཞོན་སྐྱེས་ཚོ་གིས་ཅིག་རྣམ་དཔྱོད་ལྡན་པའི་ཐོག་ནས་མ་འོངས་པ་ལ་ཕན་ཡ་དང་ཨ་ནི་འདས་པའི་གནས་ཚུལ་ག་རེ་བྱུང་ན་ལེགས་ཆ་ལེན་དགོས་ཡ་དེ་ཚོ་ལེན། ཨ་ནི་སྤང་དགོས་ཡ་དེ་ཚོ་སྤང་བྱས་ཨ་ནི་ང་ཚོ་མདུན་སྐྱོད་བྱེད་ཐུབ་པ་ཡིན་པ་ན་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚོར་དེ་དཔེ་ནུས་པ་ཆེན་པོ་མཐོང་གི་འདུག་དེ་སོང་ཙང་ཡང་ད་ད་ལྟ་རང་དབང་ལུང་པ་ནང་ཡོང་རྒྱུ་རེད། ང་ཚོ་སྔོན་མ་གི་སྤྱི་ཚོགས་ནང་བཞིན་འདྲ་གི་མ་རེད། བྱས་ཙང་ཅིག་སོ་སོ་གི་བསམ་བློ་གི་ཐོག་ནས་ནི་ག་རེ་ཡོད་པ་ཡིན་ནའི་དང་པོ་ཉིད་ལ་གནས་ཚུལ་མང་པོ་ཞིག་མགོ་ཚོས་ཡ་བྱས། དེ་གནས་ཚུལ་ག་རེ་ཤེས་པ་དེ་སོ་སོ་གང་ཤེས་པ་དེ་ཅིག་རང་དབང་ལྡན་པའི་ཐོག་ནས་ཅིག་སུ་གཅིག་གིས་དེ་བ་ལ་འཇིགས་སྣང་སྐུལ་མཁན་དེ་འདྲ་ཡོད་མ་རེད། བྱས་ཙང་རང་དབང་ལུང་པ་དེ་དེ་ཡོད་རེད། ཨ་ནི་སྤྱི་ཚོགས་ད་སྔོན་མ་དང་འདྲ་གི་མ་རེད། དེ་སོང་ཙང་བསམ་བློ་ག་འདྲ་ཞིག་ཡོད་པ་ཡིན་པ་ནས་ཅིག་གི་ཁ་ཞེ་གཉིས་མེད་ཐོག་ནས་ཅིག་བཤད་ཐུབ་པ་དང་བགྲོ་གླེང་བྱེད་ཕོད་པ་དེ་འདྲ་བྱེད་ཐུབ་ན་ཨ་ནི་ངས་ཏན་ཏན་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ང་རང་གི་ཅིག་གི་བསམ་བློ་ནང་ཡོད་ནས་ད་རྗེས་མ་ལོ་50་60་ཟེར་ན་ད་སོ་སོ་ཆུང་ཆུང་སྐབས་ལ་སྔོན་མ་བོད་ལ་འཚར་ལོངས་བྱུང་རྒྱུ་ད་སྤང་ལྗང་པའི་རྩྭ་ཐང་ཆེན་པོ་དེ་ཚོ་ཆུང་ཆུང་གི་འཚོ་བ་སྐྱེལ་ཡ་དེ་ཚོ་རྗེས་མ་ད་མི་ཚེ་མར་འོག་ཏུ་སླེབས་སོང་ན་ཅིག་ག་དུས་ནས་བོད་ལ་འགྲོ་ཡ་རག་ན་འགྲོ་བསམ་པའི་བསམ་བློ་ག་དུས་ནས་འཁྱེར་བསྡད་ཡོད། དེ་འདྲའི་རོ་ཅིག་ཨ་ནི་རྒྱ་གར་ལ་ད་ལྟ་མང་པོ་ཅིག་བོད་མཐོང་མྱོང་མེད་མཁན་མང་པོ་ཞིག་རེད། དེ་ཚང་མ་དེ་འདྲ་ཅིག་འགྲུབ་པའི་གི་སྨོན་ལམ་རེ་ག་དུས་ནས་རྒྱག་བསྡད་ཀྱི་ཡོད། དེ་ཞིག་ཞུས་ན་དྲན་སོང་། དེ་ནས་ད་མཐའ་མ་དེ་ལ། ཨ་ནི་མི་མང་ཚོ་ལ་ཅིག་ང་རང་སྒེར་གྱི་རེ་བ་ཅིག་ཞུ་འདོད་བྱུང་སོང་ར། ད་འདས་པའི་ལོ་ཤས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་འདི་བོད་པ་ཚང་མ་གི་རེད། བོད་ཆོལ་ཁ་གསུམ་ཚང་མ་གི་སྐྱ་སེར་ཕོ་མོ་དབྱེ་བ་མེད་པ། བོད་མིའི་སྒྲིག་འཛུགས་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་ནང་བཞིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱེད་ཙམ་པ་ལ་ཨ་ནི་ད་འདས་པའི་ལོ་ཤས་ཅིག་ནང་ལོགས་ལ་ང་རང་ཉམས་མྱོང་འདྲ་ག་རེ་ཚོར་སོང་ལབ་ན། ང་ཚོ་གི་ཅིག་སོ་སོའི་འོས་བསྡུ་དང་དེ་འདྲའི་སྐབས་ལ་ཨ་ནི་ཅིག་སོ་སོ་གི་ཁམས་དང་མོས་པ་ལ་དཔག་པའི་མི་དགའ་ཕྱོགས་བྱེད་ས་ཡོད་རེད། ཡིན་པས་ནི་འོས་འདེམས་བྱས་པའི་ཉིན་མོ་ནས་བྱས་ནི་འགོ་ཁྲིད་འདི་སྲིད་སྐྱོང་ཡིན་ན་འདྲ། བཀའ་ཤག་ཡིན་ན་འདྲ། སྤྱི་འཐུས་ཡིན་ན་འདྲ། འདི་སྤྱི་པའི་འགོ་ཁྲིད་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་བྱེད་དུས། འོས་བསྡུ་ཚར་བའི་ཉིན་མོ་ནས་ཅིག་ག་དུས་ཡིན་པ་ནས་མི་སུ་འདྲ་ཅིག་འཁེལ་བ་ཡིན་པ་ནས་ང་ཚོ་ཚང་མས་བརྩི་འཇོག་བྱས་དང་། ཅིག་ང་རང་སོ་སོའི་མི་ལ་སོ་སོས་མ་བརྩི་བ་ཡིན་པ་ནས་གཞན་པ་བརྩི་མཁན་ཅིག་བྱུང་གི་མ་རེད། དེ་སོང་ཙང་དང་པོ་ཉིད་ལ་སོ་སོའི་མི་ལ་སོ་སོས་གདེང་འཇོག་བྱེད་ཡ་རེད། ཨ་ནི་ཅིག་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་སུ་ཕེབས་ཀྱི་ཡིན་པ་ཡིན་ནས་ས་གནས་ས་གནས་ས་ཐོག་ལ་བེད་ཅིག་སོ་སོའི་གི་སྔོན་མ་འོས་ཤོག་འདི་དགའ་མོས་ལ་མ་ལྟ་བའི་ཐོག་ནས་ཚང་མ་མཉམ་དུ་ཡོང་ཡ། ཚང་མས་ཀྱི་སྣེ་ལེན་ཞུ་ཡ། ཚང་མ་འཛོམས་ཀྱི་བཀའ་མོལ་ཞུ་ཡ། བགྲོ་གླེང་བྱས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་ཨ་ནི་དེའི་གི་གལ་སྲིད་ད་ཅིག་སྤྱི་པའི་མི་དེ་ཚོས་ད་འདི་ང་ཚོའི་མི་རེད། འདི་ཁོང་ཚོའི་མི་རེད་དོན་དུ་བྱས་ན། བོད་སྤྱི་པ་ལ་ད་ཕན་ཡ་ག་རེ་ཡོད་མ་རེད། མི་སྒེར་འདི་ལ་ཕན་ཡ་ཡོད་མ་རེད་བསམ་གྱི་འདུག་ཨ་ནི་ཕན་ཐོགས་ཡ་དེ་ནི་ཁོང་ཚོ་རྒྱ་ནག་ལ་ཕན་ཐོགས་འགྲོ་གི་རེད། དེ་སོང་ཙང་དེ་འདྲས་ཀྱི་ཅིག་དེ་འདྲ་མ་གནང་རོགས་གནང་ཞུ་ཤེས། ཨ་ནི་མཚམས་མཚམས་ཅིག་གི་འཁྲུངས་སྐར་རོ་དང་ཅིག་གི་འཛོམས་འཛོམས་ཐག་ཐག་རོ་ཡིན་པ་ཡིན་ན་ཅིག་མཚམས་མཚམས་ཕྱི་རྒྱལ་དུ་ཡིན་པ་ན་ཨ་ནི་ཅིག་ཆོལ་ཁ་གཅིག་གཉིས་མཉམ་དུ་འཛོམས། ཆོལ་ཁ་གཅིག་ཡང་གཞན་པ་མཉམ་དུ་འཛོམས་བྱས་ནས་མཉམ་དུ་འཛོམས་ཡ་མེད་དེ་འདྲས་བྱེད་དོ། ཨ་ནི་དེ་འདྲས་བྱེད་དགོས་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་བསམ་གི། དེ་སོང་དེ་འདྲས་ཅིག་མཉམ་དུ་ཡ་ཅིག་ཞུ་ན་བསམ་སོང་། ཨ་ནི་སྲིད་སྐྱོང་དང་དེ་འདྲས་སུ་འཁེལ་བ་ཡིན་པ་ནས་ཅིག་ང་ཚོའི་ཅིག་བཀའ་བློན་འགྲོ་དུས་སུ་འཁེལ་བ་ཡིན་པ་སྐྱོན་རྐྱང་རྐྱང་རུ་བསྐྲུན་བསྡད་ན་ནི་སངས་རྒྱས་ཞིག་ང་ཚོའི་དེ་ལས་ཀྱི་སྣེ་མོ་བ་བྱེད་ཀྱི་ཡོད་མ་རེད། ག་དུས་ཡིན་པ་ནས་སྐྱོན་དེ་འདྲས་ཡོང་གི་རེད་བསམ་གི་འདུག་ར། དེ་སོང་ཙང་ང་ཚོ་ད་ད་ལྟ་བར་དུ་དེ་སྔོན་མ་ད་སྲིད་སྐྱོང་དེ་ཚོ་ཕྱག་ལས་ཡག་ཐག་ཆོད་གནང་ཡོད། ད་ལྟ་ཡག་ཐག་ཆོད་གནང་བསྡད་ཡོད་རེད། སོ་སོ་མཚམས་མཚམས་བསམ་བློ་མ་མཐུན་པ་འདི་འདྲ་ཡོང་སྲིད་པ་ཅིག་རེད། ཡིན་པ་ཡིན་པས་ནས་ཅིག་སྤྱི་པའི་མི་ཅིག་ཆགས་པའི་ཉིན་མོ་ནས་བྱས་ཨ་ནི་བོད་པའི་གི་འགོ་ཁྲིད་ཅིག་ཆགས་པ་སོང་ཙང་ཡིན་གཅིག་མིན་གཅིག་ང་ཚོ་ཚང་མས་གི་དེ་ལ་སོ་སོ་གི་སོ་སོའི་མི་ལ་སོ་སོ་གི་གདེང་འཇོག་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་འདུག་དེ་འདྲས་ཅིག་བསམ་བློ་རྒྱ་ཆེན་པོ་བཏང་ནས་མང་གཙོའི་ལམ་ལུགས་ནང་ལ་མཉམ་ཞུགས་དེ་འདྲས་ཞིག་གནང་ཐུབ་ན་ཡག་པོ་ཡོད་རེད་ཞེས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ང་ད་ལྟ་མཐའ་མ་ཅིག་འདི་ཞུ་བསམ་སོང་། ད་ལྟ་དེ་ངས་ད་ལྟ་ཀུན་བཟང་བསྟན་འཛིན་ཁོ་རང་གི་ད་ལྟ་བོད་མིའི་གཏམ་རྒྱུད་ཀྱི་ལེ་ཚན་དེ་ང་ནམ་རྒྱུན་དཔེ་གལ་ཆེན་པོ་བརྩི་མཁན་ཅིག་ཡིན། ནམ་རྒྱུན་ཡིན་ན་ང་ཚོ་ལུང་པ་གཅིག་གི་མི་སེར་གྱི་མི་གི་དཔལ་ཡོན་ལབ་ན་འགྲིག་སི་ཝི་ལའི་ཟེ་ཤན་དང་རྒྱལ་རབས་དེ་ཚོ་ཚང་མ་ལ་རྒྱལ་པོ་དང་ང་རང་ཚོ་ཆ་བཞག་ན་བླ་མ་དང་མི་ནི་གཅིག་མི་ཁ་ཤས་ཁ་ཤས་ཀྱི་རྣམ་ཐར་དང་དེ་འདྲས་མ་གཏོགས་མི་རྒྱལ་ཁབ་ཅིག་གི་ལོ་རྒྱུས་ལབ་དུས་ཚང་མ་ལ་མི་ཚང་མ་གི་ལོ་རྒྱུས་འདི་ཚུད་དགོས་ཡ་རེད་ཤག་ར། དེ་སོང་ཙང་ཨ་ནི་ངའི་བོད་མིའི་གཏམ་རྒྱུད་ཀྱི་ལེ་ཚན་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་མི་རེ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 ་བ། དེ་བྱེད་ཙམ་པ་ལ་ཨ་ནི་མི་ཚང་མ་ལ་སྒྲུང་ཡོད་རེད། དེ་ན་ལེན་མཁན་ཡོད་རེད། མ་ལེན་མཁན་ཡོད་རེད། གང་ལྟར་སོ་སོ་གི་མི་ཚེ་ནང་ལོགས་ལ་སོ་སོ་གི་སྒྲུང་ཅིག་སོ་སོ་རང་གིས་སོ་སོ་བྲིས་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མི་ཚང་མ་གི་མི་ཚེ་ནང་ལོགས་ལ་རྐྱེན་དང་བར་ཆད་དང་འགྲོ་སྟངས་འགྲོ་ལུགས་ཚང་མ་ལོགས་ཀ་ལོགས་ཀ་ཡོད་དུས་ཚང་མ་ལ་ཨ་ནི་གཅིག་གིས་གཅིག་ལ་ཨིན་ཇི་སྐད་གཏོང་ཚང་མ་ལ་ཇཇ་མ་བྱས་དེ་དཔེ་གལ་ཆེན་པོ་སོང་། མི་གཞན་པ་གཅིག་གི་མི་ཚེ་ནང་གཞན་པ་གཅིག་གི་མི་ཚེ་ནང་ག་རེ་འགྲོ་ཁྱེད་རང་ཧ་གོ་གི་མ་རེད། དེ་སོང་ཙང་དེའི་ཕྱིར་རེད། ཨ་ནི་མི་ཚང་མ་གི་མི་ཚེ་ནང་སྒྲུང་ལོགས་ཀ་ལོགས་ཀ་ཚང་མ་ལ་སྒྲུང་དེ་ཚོ་ལ་བརྩི་འཇོག་བྱེད་ཡ་དང་ཉན་དེ་ང་དཔེ་མི་སྲིད་གལ་ཆེན་པོ་འདུག་གང་ལྟར་བོད་མི་རིགས་ཀྱི་སྒྲུང་འདི་བོད་མི་གཅིག་གཅིག་གི་སྒྲུང་དེ་མཉམ་དུ་བསྡུས་ཅིག་ཨ་ནི་བོད་མི་རིགས་ཀྱི་སྒྲུང་ཅིག་ཆགས་ཡོད་སོང་། དེ་སོང་ཙང་ཨ་ནི་བོད་མིའི་གཏམ་རྒྱུད་ཀྱི་ལེ་ཚན་དེ་ཁྱེད་རང་སྔོན་མ་ནས་འགོ་བཙུགས་བསྡད་ཡོད་རེད། ད་ལྟ་བར་ལས་ཀ་བྱེད་མཁན་ཚང་མ་ལ་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་རྣམ་པ་ཚོ་ཡིན་པ་ནས་དེ་གཟིགས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་།